ཚོགས་གཙོ་སྐལ་རྡོར་ལགས་གཙོ་བྱས་ཨ་ནི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། དེ་རིང་ང་སྐད་ཆ་ཞུ་ཡ་དེ། སོག་ཡིག་ནང་ཡོད་པ་ང་ཚོའི་ད་ལོ་རྒྱུས་ཀྱི་ཡིག་ཚགས་ཁ་ཤས་དེ་ལ་ངོ་སྤྲོད་བྱེད་དགོས་བསམ་བྱུང་། ད་ལྟ་བྱེད་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། ཨ་ནི་སྤྱིར་བཏང་ང་ཚོ་ད་དེང་སང་གི་ད་སྤྱིར་བཏང་གི་དེང་སང་གི་དེང་རབས་ཀྱི་ཞིབ་འཇུག་ལ་དེ་ཨ་ནི་ཡིན་གཅིག་ལོ་རྒྱུས་ཀྱི་ཡིག་ཚགས་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད་ར། གཉིས་པ་དེ་ལོ་རྒྱུས་ཡིག་ཚགས་དེ་ཡང་ཡིག་ཚགས་རིགས་གཅིག་མ་ཡིན་པ་ཡིག་ཚགས་དང་འདྲ་མི་འདྲ་མང་པོ་བསྡུར་ནས་ཕན་ཚུན་ཞིབ་འཇུག་བྱས་ཏེ་ཡང་ལོ་རྒྱུས་དེ་ཁ་གསལ་བོ་དང་། ལོ་རྒྱུས་ཀྱི་སྐད་ཆ་བཤད་སྟངས་དེ་ཡང་དེ་ཕྱོགས་ཚང་མ་མཐོང་ཡ་དང་དེ་ཚོ་ལ་གལ་ཆེན་པོ་བརྩི་གི་ཡོད་ར། རེད། དེ་ཡིན་ནའི་ང་ཚོ་ད་བོད་པ་གི་དེང་སང་གི་དམིགས་བསལ་གྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་ཚོ་ད་ཡིན་ན་ང་ཚོ་མང་ཆེ་བ་ཞིག་གི་ད་བོད་པ་གི་ཡིག་ཚགས་དེ་ད་གང་ལ་གང་འཚམ་ཡག་པོ་ཞིག་མང་ཆེ་ཡག་པོ་ཞིག་ལྟ་ཐུབ་ཀྱི་ཡོད་རེད། ཨ་ནི་དེ་སྒང་ལ་ད་རྒྱ་མི་གི་ཡིག་ཚགས་རོ་ད་གང་གང་འཚམ་ཅིག་ཧ་གོ་ཡོད་རེད། ད་རྒྱ་ཡིག་དང་ཨ་ནི་བོད་ཡིག་ག་རེ་སྒང་ནས་ཡིན་ན་ད་ང་ཚོ་ཡིག་ཆ་ལ་རག་ཐུབ་པ་དང་ཡིག་ཆ་སྔོག་ཐུབ་པ་དེ་ཚོ་ཡིན་ན་མང་ཆེ་ལྟ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་དེང་སང་གི་བོད་ཀྱི་དེང་རབས་ཀྱི་བོད་ཀྱི་ཞིབ་འཇུག་གི་ནང་ལ་སྟོང་ཆ་ཆེ་ཤོས་གཅིག་དེ་ཨ་ནི་སོག་པོ་གི་སོག་ཡིག་ནང་ཡོད་པ་གི་སོག་པོ་གི་ཡིག་ཚགས་དང་གཅིག་བྱས། ཨ་ནི་མན་ཇུའི་ནང་བྲིས་བཞག་རྒྱུ་གི་མན་ཇུ་གི་ཡིག་ཚགས་དང་གཉིས་བྱས། ཨ་ནི་དེ་ཚོ་ཏག་ཏག་ཞིག་ང་ཚོས་ཞིབ་འཇུག་བྱེད་སྟངས་ལྟ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོའི་བོད་རིགས་གཅིག་པོ་ཙམ་མ་རེད། ད་ཕྱི་རྒྱལ་གྱི་བོད་རིག་པའི་སྒང་ཞིབ་འཇུག་བྱེད་མཁན་དང་ཁོ་ཚོ་ཡིན་ན་ཡང་དེའི་སྒང་ཆེད་ལས་ཞིབ་འཇུག་བྱས་ནས་ཆེད་ལས་ཡིག་ཚགས་དེ་ཚོ་ཡི་གེ་དེ་ཚོ་སྔོག་ཐུབ་མཁན་དེ་དཔེ་གྲངས་ཀ་ཉུང་ཉུང་ཆགས་བསྡད་ཡོད་ར། ཡིན་ན་ཡང་དམིགས་བསལ་གྱི་ད་བོད་ཀྱི་ལོ་རྒྱུས་སྒང་ནས་ད་དགའ་ལྡན་ཕོ་བྲང་དང་དེ་དང་འབྲེལ་བའི་ལོ་རྒྱུས་སྒང་ནས་བལྟས་ན་ཨ་ནི་སོག་པོའི་ཡི་གེ་ཡིག་ཚགས་དང་ཨ་ནི་མན་ཇུ་གི་ཡིག་ཚགས་དེ་ཧ་ལས་པ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ག་རེ་བྱས་ལབ་ན། ང་ཚོའི་སྤྱིར་བཏང་གི་བོད་ཀྱི་ཡིག་ཚགས་དང་རྒྱ་ཡིག་དང་དེའི་ནང་མེད་ཡ་གི་གནས་ཚུལ་གསར་བ་མང་པོ་ཞིག་སོག་ཡིག་དང་ཨ་ནི་མན་ཇུ་དང་དེའི་ནང་ནས་ཐོན་ཡོང་གི་འདུག་གཅིག་རེད། གཉིས་པ་དེ་ཨ་ནི་ང་ཚོའི་བོད་ཀྱི་ཡིག་ཚགས་མང་པོ་ཞིག་དེ་ཨ་ནི་བླ་མ་དང་གཅིག་གི་ཡང་ན་གཞུང་འབྲེལ་དང་བོད་ཀྱི་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡིན་ཙང་ཨ་ནི་ཁོ་རང་གཞུང་འབྲེལ་གྱི་ལྟ་བ་དང་དེ་འདྲ་ཆགས་འགྲོ་གི་རེད། རྒྱ་ནག་གི་ཡིག་ཚགས་མང་པོ་ཞིག་ནི་རྒྱ་ཡིག་ནང་ཡོད་ཡིག་ཚགས་མང་པོ་ཞིག་ནི་སྐབས་དེ་མན་ཇུའི་གི་དབང་ཤུགས་ཡིན་ཙང་མན་ཇུའི་གི་གཞུང་འབྲེལ་དང་གཞུང་གི་ལྟ་བ་ལངས་ཕྱོགས་ཆགས་འགྲོ་གི་ར། དེ་ཡིན་ཙང་ཡང་སྐབས་ཐོག་དེ་ལ་ཡི་སོག་པོའི་ཡིག་ཚགས་ནང་ཡོད་ཡི་གེ་ད་ལོ་རྒྱུས་ཡིག་ཆ་མང་པོ་ཞིག་སྐབས་ད་ག་རང་ག་ཅིག་མི་སྒེར་བ་དང་ད་གཞུང་དང་ཁ་གཏད་འབྲེལ་བ་མེད་ཡ་གི་མི་སྒེར་བ་གི་དེ་འདྲ་གི་ཡིག་ཚགས་མང་པོ་ཞིག་ཡོད་ཙང་དེ་སྒང་ནས་ཡང་ང་ཚོ་ལོ་རྒྱུས་གི་དེ་གཞུང་འབྲེལ་གི་ལྟ་སྟངས་མ་ཡིན་པའི་མི་སྒེར་བ་གི་ལྟ་སྟངས་ད་ཕྱོགས་གསར་བ་ཞིག་ཁ་ཕྱོགས་གསར་བ་འདྲ་བོ་ཞིག་མཐོང་འགྲོ་གི་འདུག་དེ་ཡིན་ཙང་ནི་དེ་ཏན་ཏན་ཧ་ལས་པ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་ཙང་ཡིན་ན་ཡང་ད་ང་རང་གི་ཤེས་ཚོད་ཡིན་ན་དེང་སང་ཡིན་ན་ད་ང་བོད་ཕྱི་ལོགས་དང་ནང་ལོགས་ག་བ་ཡིན་ན་ཆེད་དུ་སོག་པོའི་ཡི་གེ་ལ་སྦྱང་མན་ཇུའི་ཡི་གེ་ལ་སྦྱང་གྱི་ཡིག་ཚགས་དེ་ལ་གང་ཞིབ་འཇུག་བྱེད་དགོས་ན་ཧ་ལམ་མེད་སོང་འགྲོ། ད་ང་རང་གི་ད་ང་ད་ཞེ་དྲག་མཐོང་མྱོང་མེད། དེ་ཡིན་ཙང་ཡང་ང་རང་གི་ཡིན་ན་དེ་ཞེ་པོ་གལ་ཆེན་པོ་མཐོང་གི་ཡོད། སོ་སོ་ཡིན་ན་ད་སོག་པོའི་ཡི་གེ་དེ་ཚོ་ལ་ཨ་ནི་ལོ་ཁ་ཤས་ལ་གང་ལ་གང་འཚམ་སྦྱངས་བྱས་ཨ་ནི་ད་སོག་པོའི་ཡི་གེ་དེ་ཚོའི་སྒང་ནས་ཡང་བོད་ཀྱི་ལོ་རྒྱུས་དེ་ཚོ་ལ་ཨ་ནི་རྒྱུས་ཆ་གསར་བ་དེ་འདྲ་བཙལ་ལ་ཨ་ནི་ཐབས་ཤེས་གཏང་གི་ཡོད། དེ་ཧ་ལས་པ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་ཨོ་དེ་ཡིན་ཙང་དེ་རིང་དམིགས་བསལ་གྱི་ད་སྤྱིར་བཏང་གི་སོག་པོའི་ཡི་གེ་ཡིག་ཚགས་དང་འབྲེལ་བ་གི་ལོ་རྒྱུས་ཀྱི་རྒྱུ་ཆ་ཧ་ལས་པ་མང་པོ་རེད། དམིགས་བསལ་གྱི་དེང་སང་ན་མང་པོ་རེད། ཡིན་ན་ཡང་ད་དེ་རིང་ངོ་སྤྲོད་བྱེད་ཡ་དེ་སོག་པོའི་ཡི་གེ་ནང་ལོགས་ཀྱི་དམིགས་བསལ་གྱི་ང་ཚོ་བོད་ཀྱི་ད་དུས་རབས་18པ་གི་སྟོད་ཀྱི་ད་ཆབ་སྲིད་མི་སྣ་གལ་ཆེ་ཤོས་ལྷ་བཟང་ཁང་དང་འབྲེལ་བ་ཡོད་གི་སོག་པོའི་ཡིག་ཚགས་གལ་ཆེན་པོ་ཁ་ཤས་ངོ་སྤྲོད་བྱེད་ཡ་ཡིན། ད་ལྷ་བཟང་ཁང་ལབ་ན་ང་ཚོ་མི་མང་ཆེ་གི་ད་ལྷ་བཟང་ཁང་ན་སྤྱིར་བཏང་གི་ཆ་ནས་ཚང་མ་ཧ་གོ་ཡོད། ལྷ་བཟང་ཁང་ལ་དེ་སོག་པོ་ཁོ་ཤོད་གི་ནི་ད་ཁོ་ཤོད་གི་ཀུ་ཤུ་རི་ཁང་གི་རྒྱུད་པ་ཡིན་ཡ་དང་ཨ་ནི་ཁོ་ལྷ་ས་ལ་བསྡད་ཀྱི་ཨ་ནི་རྗེས་མ་སྡེ་སྲིད་སངས་རྒྱས་རྒྱ་མཚོ་གྲོངས་ཡོད་པ་དང་ཨ་ནི་ཁོ་རང་གི་ལོ་ཁ་ཤས་ཕལ་ཆེར་ད་ལོ་12མ་ཟིན་ཙམ་ཟིག་ག་ཨ་ནི་དགའ་ལྡན་ཕོ་བྲང་གི་དབང་ཆ་ཟིན་གྱི་བསྡད་ཡོད། ད་དེ་འདྲ་རགས་རིམ་ཟིག་མང་ཆེ་ཧ་གོ་ཡོད་རེད། ད་བོད་ཡིག་ནང་ཡོད་པ་གི་རྒྱུ་ཆ་ཚང་མ་དེ་འདྲ་དེ་འདྲ་སུ་འགྲོ་རེད། རྒྱ་ཡིག་གི་གཞུང་འབྲེལ་གྱི་ཡིག་ཆ་ད་ནི་མང་ཆེ་དེ་འདྲ་སུ་འགྲོ་རེད། ཡིན་ནའང་ད་ལྷ་བཟང་གི་ཁོ་རང་གི་སྒེར་གྱི་མི་ཚེའི་བརྒྱུད་རིམ་དང་ཨ་ནི་སྒེར་གྱི་སློབ་སྦྱོང་། སྒེར་གྱི་ཆབ་སྲིད་ལྟ་བ་གི་ལངས་ཕྱོགས་དེ་འདྲ་དཔེ་གསལ་བོ་ཞིག་ཕྱིར་ཕྱིར་མཐོང་གི་མི་འདུག་མ་མཐོང་ཙང་ཨ་ནི་ང་ཚོས་བོད་ཡིག་གི་ཡིག་ཚགས་རེད། ད་ཐེངས་ཕྱི་རྒྱལ་ཁག་གི་སྐྱེས་ཡོད་ཀྱི་ཡིག་ཚགས་མང་པོ་ཞིག་ལྟ་ཡ་ན། ལྷ་བཟང་ཁང་དེ་མི་ག་འདྲ་ཞིག་ཡིན་མིན། ཁོ་བསམ་བློ་དང་གཤིས་ཀ་ག་འདྲ་ཞིག་ཡིན་མིན་དེ་སྐོར་འདྲ་མི་འདྲ་བསམ་ཚུལ་འདྲ་མི་འདྲ་བྲིས་འདུག་ག་ནས་ཡིག་ཚགས་བརྟན་པོ་ཞིག་ཡིག་ཚགས་ཡག་པོ་ཞིག་མེད་ཅེས་ཨ་ནི། མེད་ཙང་ཨ་ནི་སོ་སོ་མི་ཚང་མ་གི་ཨ་ནི་ད་གནས་ཚུལ་ཡིག་ཚགས་བརྒྱུད་ནས་ཡིག་ཚགས་ཁ་ཤས་ཡོད་པ་དེ་ལ་དཔེ་བཞག་ན་ཨ་ནི་སོ་སོ་ཚོད་དཔག་སུ་འགྲོ་བ་ཅིག་ཅིག་བྲིས་ན་ཨ་ནི་དེ་ལ་མཚམས་མཚམས་འདྲ་མི་འདྲ་ཡོང་གི་འདུག་དེ་ཡིན་ཙང་ཨ་ནི་དེ་འདྲ་གི་ནས་ལྟ་ན་ཨ་ནི་དེ་སོག་པོའི་ཡིག་ཚགས་ད་ངོ་སྤྲོད་བྱེད་ཡག་གི་ཡིག་ཚགས་དེ་ཁ་ཤས་ལ་ལྟ་ཡ་ན་ཡང་ལྷ་བཟང་ཁང་ཁོ་རང་གི་མི་སྣ་གི་ཁོ་གཤིས་ཀ་དང་ཀུན་སྤྱོད་དེ་གསལ་བ་ཞིག་མཐོང་ཡོང་གི་འདུག་འོ་དེ་མཐོང་ན་ཨ་ནི་དེ་དང་འབྲེལ་གི་ནི་སྐབས་དེའི་སྐབས་ཀྱི་ཨ་ནི་བོད་པ་གི་ཆབ་སྲིད་ཀྱི་འཐབ་རྩོད་རེད། ལྷ་བཟང་ཁང་དང་སྡེ་སྲིད་བར་གྱི་ཆབ་སྲིད་ཀྱི་འཐབ་རྩོད་རེད། ཨ་ནི་སོག་པོ་ཁོ་ཤོད་སོག་པོ་མི་རིགས་དང་ཨ་ནི་དེ་སྐབས་ཀྱི་དགའ་ལྡན་ཕོ་བྲང་དེའི་བར་གྱི་དབང་ཤུགས་ཀྱི་འབྲེལ་བ་རེད། ཨ་ནི་སྐབས་ཐོག་དེ་ལ་ཨ་ནི་བོད་དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་དང་ཨ་ནི་མན་ཇུ་དང་བར་གྱི་འབྲེལ་བ་རེད། དགའ་ལྡན་ཕོ་བྲང་དང་ཁལ་ཁ་སོག་པོ་མི་རིགས་བར་གྱི་འབྲེལ་བ་རེད། ཨ་ནི་དགའ་ལྡན་ཕོ་བྲང་དང་ཇུན་གར་མི་རིགས་བར་གྱི་འབྲེལ་བ་རེད། དེ་ཚོ་མང་པོ་ཞིག་ཕྱོགས་ཤིག་ལ་ཏན་ཏན་དེ་ཡང་བསམ་བློ་གསར་བ་དང་ཡང་ཁ་ཕྱོགས་གསར་བ་ཞིག་མཐོང་བ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་ད་ལྟ་དེ་སོག་པོའི་ཡིག་ཆ་དང་པོ་དེ་དེ་ཡིན། སོག་པོའི་ཡིག་ཆ་དང་པོ་དེ་1941ལོ་ད་ལྟ་སོག་པོ་གི་ད་ལྟ་དེང་སང་ཡིན་ན་ད་རྒྱ་ནག་གི་སྐད་དེ་ད་ལ་ཡིན་ན་ད་ནང་སོག་ལབ་གི་ད་ང་ཚོ་ད་ལྷོ་ཕྱོགས་ཀྱི་སོག་པོ་ལབ་ན་ནང་སོག་ལབ་ན་ནང་སོག་གི་སྒེར་གྱི་པར་སྐྲུན་ཁང་ཞིག་ནས་ད་པར་སྐྲུན་བྱེད་ཡག་གི་སོག་པོའི་ཡིག་ཆ་ཁ་མ་ཚང་རྒྱུ་ཡིག་ཆ་ཞིག་འདུག་ཡིག་ཆ་དེ་ལ་ཤོག་གུ་སྣ་རིང་མ་སྣ་རིང་མ་འདི་ས་ཕལ་ཆེར་19ལྷག་ཙམ་འདུག་དེ་སོག་པོའི་ཡིག་ཆ་གི་སྣ་རིང་མ་དེ་ཁ་བྱང་ལ་ད་ལྟ་དགའ་ལྡན་ཁང་གི་ལོ་རྒྱུས་དེ་འདྲ་བྲིས་འདུག་དགའ་ལྡན་ཁང་ལབ་ན་ཕལ་ཆེར་མང་ཆེ་ཧ་གོ་ཡོད་རེད། ཇུན་གར་གི་ད་ཇུན་གར་རྒྱལ་ཁབ་དེ་ཇུན་གར་ཁ་ན་ཏ་ལབ་གོ་ད་ཇུན་གར་རྒྱལ་ཁབ་སྟོབས་ཆེན་པོ་32དང་ཇུན་གར་མི་རིགས་ཀྱི་སྣེ་ཁྲིད་མཁན་ད་མན་ཇུ་ལ་ཁ་གཏད་གཅོག་མཁན་ཡོད་ན་མེད་ན་དཔོན་པོ་དེ་ར་བོད་ནང་བསྡད་ཀྱི་བོད་ནང་བླ་མ་གི་ངོས་འཛིན་གྱིས་བོད་ནང་དཔེ་ཆ་མང་པོ་དེ་ལོ་མང་པོ་བསྡད་ཨ་ནི་ཕ་ར་ཇུན་གར་ལ་འགྲོ་མཁན་ཇུན་གར་གི་དཔོན་པོ་ཆགས་དེ་ར། ཁོ་རང་གི་ལོ་རྒྱུས་དཔེ་ཆ་གི་དེ་ཁ་བྱང་ལ་ཨ་ནི་ཇུན་གར་དགའ་ལྡན་ཁང་གི་ལོ་རྒྱུས་བསྡུས་མ་ལབ་འདི་དེ་འདྲ་བྲིས་འདུག་ཡིན་ན་ཡང་དེའི་ནང་ལོགས་ཨ་ནི་ལྷ་བཟང་ཁང་དང་སྡེ་སྲིད་དང་དགའ་ལྡན་ཕོ་བྲང་དང་འབྲེལ་བའི་ལོ་རྒྱུས་མང་པོ་ཞིག་འདུག་འདི་ཡིག་ཆ་དེ་ཧ་ལས་ཡིག་ཆ་དེ་གལ་ཆེན་པོ་ཞིག་རེད། ཡིག་ཆ་དེའི་ནང་ལོགས་ང་ཚོའི་སྔོན་ན་གནས་ཚུལ་མཐོང་མེད་ཡ་དང་ང་ཚོ་ནས་གནས་ཚུལ་ཧ་མ་གོ་མང་པོ་ཞིག་འདུག་ཡིག་ཆ་དེ་ག་རེ་བྱས་ནས་གལ་ཆེན་པོ་འདུག་ལབ་ན་ཡིག་ཆ་དེ་1941ལོ་པར་ཡིན་ཙང་སྐབས་ཐོག་དེ་ལ་རྒྱ་ནག་གི་ད་གཞུང་དེ་དམར་ཤོག་གཞུང་དེ་ཚུགས་ཐུབ་ཙམ་ཡིན་ཙང་སྐབས་ཐོག་དེ་ལ་ཡང་རྒྱ་ནག་གི་དེང་སང་ནང་བཞིན་ཆབ་སྲིད་ཀྱི་ལངས་ཕྱོགས་འདི་རེད། ཨ་ནི་དེང་སང་ནང་བཞིན་དེང་སང་རྒྱ་ནག་ནང་ཁུལ་གྱི་པར་རྒྱག་ན་ཨ་ནི་ཡིན་གཅིག་མིན་གཅིག་ལོ་རྒྱུས་དང་འབྲེལ་བ་གི་རྒྱ་ནག་ཁོ་རང་ཚོ་ཁེ་ཕན་ཡོད་པ་དང་ཡོད་པ་མ་གཏོགས་ཁེ་ཕན་མེད་ཡ་དེ་པར་རྒྱག་ཆོག་གི་མེད་ལ་དེ་ཚོ་ལམ་ཀ་དེ་སྐབས་ཐོག་དེ་ཏག་ཏག་གསལ་བོ་ཞིག་ཆགས་མི་འདུག་མི་འདུག་མ་འོ་ཡིན་ཙང་ཨ་ནི་སྐབས་ཐོག་དེ་ཡིག་ཆ་ཨ་མ་དེ་པར་རྒྱག་ཐུབ་འདུག་ཡིག་ཆ་ཨ་མ་དེ་པར་རྒྱབ་ཀྱི་མཐའ་མ་དེ་ཡིག་ཆ་ཨ་མ་དེ་ཨ་ནི་འཇར་མ་ནི་ཡ་ཡོད་ཀྱི་ཧེ་སག་ལ་ཅིག་གི་མཁས་པ་སྐད་གྲགས་ཆེན་པོ་ཞིག་རེད། དམིགས་བསལ་གྱི་ཁོ་རང་སོག་པོ་གི་ལོ་རྒྱུས་དེ་སྒང་མཁས་པ་རེད། ཁོ་རང་སྒང་ལ་ཡིག་ཆ་ཨ་མ་དེ་ངོ་བཤུས་ཤིག་རག་འདུག་རག་བྱས་ཨ་ནི་རྗེས་མ་ཁོ་ཕྱི་ལོགས་ལ་སླེབས་བྱས་ཨ་ནི་ཁོ་རང་གི་ཡིག་ཆ་ཨ་མ་དེ་པར་བརྒྱབ་འདུག་དེ་ཡིན་ཙང་དེའི་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་ལྷ་བཟང་ཁང་དང་འབྲེལ་བ་གི་ལོ་རྒྱུས་མང་པོ་ཞིག་འདུག་ཨ་ནི་ཡང་དམིགས་བསལ་དུ་ཡང་མ་འདྲ་ཞིག་གི་འདུག་ལ། ཨ་ནི་སྐབས་ཐོག་དེའི་ནང་ལོགས་ཀྱི་གནས་ཚུལ་མང་པོ་ཞིག་དེ་ང་ཚོའི་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་དབལ་ཤུལ་ངག་དབང་བརྩོན་འགྲུས་ཀྱི་ཨ་ནི་རྣམ་ཐར་དེ་སྲས་ངག་དབང་བཀྲ་ཤིས་ཀྱིས་བརྩམས་ཡ་དེ་རྣམ་ཐར་བཙན་པོ་མ་ལ། དེའི་ནང་གི་གནས་ཚུལ་མང་པོ་ཞིག་ཨ་ནི་ཕན་ཚུན་ད་ཧ་ལམ་མ་སོང་ན་གཅིག་གཅིག་ཐོ་ཐུག་གི་ཡོད་སུ་འགྲོ་དེ་འདྲ་གནས་ཚུལ་མང་པོ་ཞིག་འདུག་དེ་ཡིན་ཙང་ཨ་ནི་ཡིག་ཆ་དེའི་སྒང་ནས་དཔེར་ན་ལྷ་བཟང་ཁང་ཡིན་ན། ཡིག་ཆ་དེ་འདྲ་བོ་ནང་ནས་ལྷ་བཟང་ཁང་དང་པོ་ཨ་ནི་1700ད་ག་རང་ལ་ཨ་ནི་ལྷ་ས་ལ་སྐད་མ་བཏང་གོང་ན་ཨ་ནི་ལྷ་བཟང་ཁང་མཚོ་སྔོན་ལ་བསྡད་ཀྱི་ཡོད་པ་དང་། མཚོ་སྔོན་ལ་བསྡད་ཀྱི་ཡོད་པ་མ་ཟད་མཚོ་སྔོན་ཕྱོགས་དེ་ལ་དམིགས་བསལ་གྱི་དགའ་ལྡན་ཕོ་བྲང་གི་དབང་ཤུགས་དང་དགའ་ལྡན་ཕོ་བྲང་གི་ཁེ་ཕན་འདི་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ལྷ་བཟང་ཁང་གི་ལས་ཀ་མང་པོ་བྱས་ཡོད། དེ་མ་ཟད་ལྷ་བཟང་ཁང་གི་མཚོ་སྔོན་དུ་བ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་མིང་ཐོག་ནས་ཨ་ནི་ལྷ་ཁང་དང་དེ་འདྲ་མང་པོ་བཞེངས་ཡོད། ད་གནས་ཚུལ་དེ་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་འོ་དེ་གནས་ཚུལ་དེ་གསར་བ་འདྲ་ཅིག་རེད། ཨ་ནི་དེ་མ་ཟད་ཨ་ནི་ཐོག་དང་པོ་ཨ་ནི་ལྷ་བཟང་ཁང་དང་སྡེ་སྲིད་སངས་རྒྱས་རྒྱ་མཚོའི་བར་གྱི་འབྲེལ་བ་ཧ་ལས་འབྲེལ་བ་ཡག་པོ་ཡོད། འབྲེལ་བ་མཐུན་པོ་ཡོད། འོ་དེ་འདྲ་མི་ཚེ་ཆེས་མང་པོ་ཐོན་ཡོང་གི་འདུག་དེ་ཡིན་ཙང་མཚམས་མཚམས་མ་ལྷ་བཟང་ཁང་དང་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་བར་གྱི་འབྲེལ་བ་ཡག་པོ་ཡོད་ཙང་ཨ་ནི་སྡེ་སྲིད་ཀྱི་དམིགས་བསལ་ཞིག་བྱས་ཨ་ནི་ལྷ་བཟང་ཁང་ལ་ཨ་ནི་སོག་པོ་གི་དེ་འདྲ་ཚོ་ཁག་མང་པོ་ཅིག་ལྷ་བཟང་ཁང་ཁོ་རང་ལ་ཁོ་རང་གི་ད་ འབངས་མི་སེར་འདྲ་བོ་བྱས་ནས་ཕར་སྤྲད་ཡོད་པ་དང་དེ་འདྲ་གནས་ཚུལ་གསར་པ་མང་པོ་ཞིག་ཐོན་ཡོང་གི་འདུག་དེ་གལ་ཆེན་པོ་ཞིག་རེད། ག་རེ་བྱས་ལབ་ན་ཨ་ནི་ང་ཚོའི་ཕྱི་རྒྱལ་གྱི་ཡིག་ཚང་མང་པོ་ཞིག་གི་སྒང་ལ་ཨ་ནི་ག་རེ་ལབ་དགོས་རེད་ལབ་ན། ལྷ་བཟང་ཁང་ལ་དེ་དང་པོ་ནས་རྦད་དེ་འདོད་རྔམ་ཆེན་པོ་ཨ་ནི་ཆབ་སྲིད་དང་དེ་འདྲ་གཡོ་སྒྱུ་ཆེན་པོ་ཅན། ཨ་ནི་རྦད་དེ་དབང་ཆ་ཟིན་ཡ་ལ་ཧ་ལས་པ་ད་རྦད་དེ་ཁོ་རེ་རྔམ་བསྡད་རྒྱུ་དེ་འདྲ་ཞིག་ཡིན། དེ་འདྲ་ཡིན་ཙང་ལྷ་བཟང་ཁང་ལ་ལྷ་ས་སླེབས་པ་དང་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་གཉིས་ཀ་ཨ་ནི་འཁྲུག་པ་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་རྦད་དེ་དབང་ཆ་རང་གི་ཆེད་དུ་འཁྲུག་པ་རྒྱབ་རེད་དེ་འདྲ་ཞིག་བྱེད་ཀྱི་ཡོད་ར། དེ་ཡིན་ཙང་དེ་གནས་ཚུལ་དེ་ཏག་ཏག་ཁུངས་མེད་ཡ་དང་ཡང་དེ་གནས་ཚུལ་གསར་བ་དེ་ཆགས་འགྲོ་གི་འདུག་དེ་ཡིན་ཙང་དཔེར་ན་ང་ཚོས་བོད་ད་ཕྱི་ལོགས་ཀྱི་བོད་ཡིག་སྒང་ད་རྩོམ་འབྲི་མཁན་འདྲ་སྐད་ཆ་བཤད་ཡིན་ན་ཡང་དཔེ་བཞག་ན། ཞལ་དཀར་པ་གི་སྲིད་དོན་རྒྱལ་རབས་འདྲ་ཅིག་ཡིན་ན་ཡང་ཞལ་དཀར་པ་གི་སྲིད་དོན་རྒྱལ་རབས་ཁོ་རང་གི་ནང་ལ་ཡིན་ན། ལྷ་བཟང་ཁང་གི་སྐོར་བཤད་དུས་ལྷ་བཟང་ཁང་དེ་དང་པོ་ནས་གཡོ་སྒྱུ་ཆེ་ཡ་ཨ་ནི། ཅིག་ཆབ་སྲིད་དང་དེ་ཚོའི་སྐོར་ཧ་ལས་པ་གཡོ་སྒྱུ་ཆེན་པོ་ཅན་ཨ་ནི་དབང་ཆ་དེ་ཚོ་ལ་ཞིག་འདོད་རྔམ་ཆེན་པོ་ཡོད་རྒྱུ་དེ་འདྲ་ཞིག་བྲིས་འདུག་དེ་ཡིན་ཙང་ཨ་ནི་ཡིག་ཆ་ཕྱོགས་བོད་ཡིག་དང་ཨ་ནི་དེ་ཚོའི་ཕྱོགས་ཚང་མ་གི་ཡིག་ཆ་ལྟར་དང་ད་ལྟ་སོག་པོའི་ཡི་གེ་ན་ཡོད་གི་ཡིག་ཆ་དེ་ཡང་ཁོ་གནས་ཚུལ་གསར་པ་མ་འདྲ་ཞིག་ཆགས་འགྲོ་གི་འདུག་ཆགས་པ་ཡིན་པས་མ་ཟད་ཨ་ནི་སོག་པོ་གི་སྐབས་ཐོག་དེ་ལ་1697ལོ་ཨ་ནི་སོག་པོ་གི་མཚོ་སྔོན་ཕྱོགས་ལ་ཡི་བོད་ཁམས་མང་ཆེ་བ་ཟེར། ཨ་ནི་ཁང་ཤིས་ཀྱིས་སྐད་བཏང་ཡོད་རེད། སྐབས་ཐོག་ལ་ཁང་ཤིས་དེ་དེང་སང་ང་ཚོའི་ནིང་ཤ་ད་དེང་སང་གི་དེ་ཁ་ཆེ་རང་སྐྱོང་ཁུལ་ནིང་ཤ་ལ་སླེབས་ཀྱི་ཨ་ནི་ནིང་ཤ་ལ་མཚོ་སྔོན་གི་སོག་པོའི་དཔོན་རིགས་མང་པོ་ཞིག་སྐད་བཏང་དུས་ཨ་ནི་དེའི་སྐབས་ཐོག་དེ་ལ་ཨ་ནི་ལྷ་བཟང་ཁང་ཕ་གིར་ཐུག་གི་འགྲོ་མེད་ཡ་དང་མ་ཟད་ལྷ་བཟང་ཁང་གི་དཔོན་རིགས་གཞན་པ་དེ་ཚོ་ལ་ང་ཚོ་ཐུག་གི་འགྲོ་ན་འགྲིག་གི་མ་རེད། གལ་སྲིད་ཐུག་གི་འགྲོ་དགོས་ཡིན་ན་ཡང་དང་པོ་ང་ཚོ་ཡིན་གཅིག་དགའ་ལྡན་ཕོ་བྲང་ལ་སྐད་ཆ་དྲིས་བྱས་ནས་ཁོ་ཚོས་ཆོག་མཆན་སྤྲད་ཡ་ན་གཞི་ནས་ཐུག་གི་འགྲོ་དགོས་ལ། དེ་ཚོ་སྐད་ཆ་ཚང་མ་གསལ་བོ་ཆགས་ཡོང་གི་འདུག་འོ་ད་ཡང་དེ་ལོ་རྒྱུས་ནས་ཀྱི་ང་ཚོ་ཁ་གསབ་དང་བསམ་བློ་བཏང་སྟངས་གསར་བ་འདྲ་བོ་ཞིག་འོ་དེ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ཡིག་ཆ་གཉིས་པ་དེ། ཡིག་ཆ་གཉིས་པ་དེ་ད་ལྟ་སོག་པོ་སྤྱིར་བཏང་གི་ད་རྒྱ་ནག་གཞུང་གི་བཤད་སྟངས་བྱས་ན་ནང་སོག་མི་རིགས་དཔེ་སྐྲུན་ཁང་གི་ཨ་ནི་པར་རྒྱག་དེ། སོག་པོའི་ཡི་གེ་དེ་དཔེ་ཆ་དེ་པོ་ཏི་22ཡོད་པ་གི་དེ་འདྲ་ཞིག་རེད་དེ། དེང་སང་གི་ཡིག་ཆ་དེ་ཆ་ཚང་ག་འདྲ་བྱས་ནས་པར་བཞག་ན་སོག་པོ་དང་དམིགས་བསལ་གྱི་ད་ལྟ་སོག་པོའི་ལྷོ་ཕྱོགས་ཀྱི་སོག་པོ། སོག་པོ་ཆ་བར་མི་རིགས་ཀྱི་ཐུ་མེད་མི་རིགས་ཀྱི་ཁ་ཁ་མི་རིགས་དང་དེ་དཔོན་པོ་ཚོ་དང་ཨ་ནི་དགའ་ལྡན་ཕོ་བྲང་གི་ཨ་ནི་དེ་སྐབས་ཐོག་གི་དཔོན་པོ་དེ་ཚོས་གཅིག་གཅིག་ལ་ཕན་ཚུན་ཡི་གེ་བཏང་བ་དང་གཅིག་གཅིག་ལ་འབྲེལ་བ་བྱས་པ་དང་དེ་ཚོ་ཕྱོགས་ཤིག་ག་ཕྱོགས་བསྡུས་བྱས་ནས་ཡི་གེ་དེ་འདྲ་པར་བཞག་རྒྱུ་རེད་འདུག་དེ་ཡིན་ཙང་ཡིག་ཆ་ཨ་མ་དེ་པར་ལོག་བརྒྱབ་ནས་ཡིག་ཆ་ནང་བལྟ་ཡག་རྒྱུ་དེ་འདྲ་ཅིག་རེད་བྱས། དེའི་ནང་ནས་དེ་ཡིག་ཆ་དཔེ་ཆ་22ནང་ནས་ང་ཚོ་དགའ་ལྡན་ལྷ་བཟང་ཁང་དང་འབྲེལ་བ་ཡོད་པ་དེ་དཔེ་ཆ་པོ་ཏི་14དང་15འདྲ་བོ་རེད་འདུག་འོ་དེ་དེའི་ནང་ཞིག་ལྟ་ཡིན་ན་ཡང་ག་འདྲ་ཞིག་མཐོང་གི་འདུག་ལབ་ན། གནས་ཚུལ་གསར་བ་མ་འདྲ་ཞིག་ག་འདྲ་མཐོང་ལབ་ན་ཨ་ནི་ལྷ་བཟང་ཁང་དེ་ཨ་ནི་དང་པོ་ལྷ་ས་ལ་སླེབས་ཀྱི། ལྷ་ས་ལ་སླེབས་ཀྱི་ཨ་ནི་1703ལོ། 1903ལོ་ལྷ་བཟང་ཁང་དེ་ཨ་ནི་སྡེ་སྲིད་དང་ཚངས་དབྱངས་རྒྱ་མཚོ། འཇམ་དབྱངས་སྐུ་ཕྲེང་དྲུག་པ་ཁོ་གཉིས་ཀྱི་མཉམ་འབྲེལ་གྱི་སྐད་ཀྱི་ཨ་ནི་གཞུང་འབྲེལ་སྒང་ནས། ད་ཨ་ནི་ཁོ་ཤོད་དུ་ཁན་རྒྱལ་པོ་གི་མཚན་གནས་ཡར་གནང་ཚར་བའི་རྗེས་སུ་ཨ་ནི་དམིགས་བསལ་གྱི་ཁོ་ཚོའི་བར་ཆབ་སྲིད་དང་དབང་ཆ་འཐབ་རྩོད་ཀྱི་རྙོག་དྲ་བྱུང་རྗེས་དེ་1703གྱི་རྗེས་ནས་བྱུང་རྗེས་ཨ་ནི་བྱུང་ཚར་བའི་རྗེས་སུ་ཨ་ནི་ལྷ་བཟང་ཁང་གི་ཧོབ་དེ་ཁོ་རང་གི་སྐབས་ཐོག་དེ་ལ་ལྷ་ས་ལ་ཡོད་པ་གི་དམག་མི་དང་དེ་འདྲ་བཏང་རྗེས་ཨ་ནི་སྡེ་སྲིད་ཀྱི་ནང་ལོགས་ཀྱི་འཁོར་གཡོག་སྡེ་སྲིད་དང་འབྲེལ་བ་ཡོད་གི་ནང་གི་འཁོར་གཡོག་གི་ད་ནང་གི་དྲུང་ཡིག་དང་དེ་འདྲ་མང་པོ་ཞིག་བསད་བཞག་ཅིང་། བསད་ཚར་བའི་རྗེས་སུ་ཨ་ནི་ལམ་སང་ཁོ་ཚོ་ཨ་ནི་ད་ལྟ་ནག་ཆུ་དང་འདམ་གཞུང་ཕར་ཕྱོགས་ལ་བྲོས་ནས་འགྲོ་ཤག་རེད། ལབ་དེ་འདྲ་གནས་ཚུལ་ཞིག་བྱུང་གི་འདུག་དེ་ལ་ཡིན་པའི་རྒྱུ་མཚན་དེ་སྐབས་ཐོག་དེ་ལ་ལྷ་ས་རང་ལ་སླེབས་ཡོད་གི་ད་ལྟ་ཆ་བ་གི་མི་རིགས་ཡིན་པ་གི་ཆ་བ་གི་དཔོན་པོ་ཁ་ཤས་ལྷ་ས་རང་ལ་སྐབས་ཐོག་དེ་ལ་སླེབས་ཡོད། ཁོ་ཚོ་ལྷ་ས་ལ་མཆོད་འབུལ་བྱ་བ་དང་། པཎ་ཆེན་རིན་པོ་ཆེ་གི་མཇལ་ཁ་ཞུ་བ་དེ་འདྲ་སླེབས་བསྡད་པའི་སྐབས་ཐོག་དེ་ལ་ཁོ་ཚོའི་གནས་ཚུལ་དེ་མཐོང་རྗེས་ཨ་ནི་ཁོ་ཚོ་མར་ཕྱིན་རྗེས་ཨ་ནི་ཕ་གི་ལ་ཨ་ནི་ལོ་རྒྱུས་དེ་འདྲ་བཤད་གི་ཡོད། དེ་འདྲ་གི་གནས་ཚུལ་མང་པོ་མཐོང་གི་ཡོད། དེ་ཡིན་ན་ཡང་བོད་པ་གི་ཡིག་ཚགས་དང་ཨ་ནི་ད་ལྟ་རྒྱ་ནག་གི་ད་ལྟ་མན་ཇུའི་གཞུང་འབྲེལ་གི་ཡིག་ཚགས་དང་དཔེར་ན་ཡིག་ཆ་ཆེ་ཤོས་ཆིན་ཧྲི་ལུའུ་ཁོ་ཚོའི་ནང་ལ་ཐོན་གི་མེད་ཡ་གི་གནས་ཚུལ་གསར་བ་འདྲ་བོ་ཞིག་ཕལ་ཆེར་ཆགས་བསྡད་ཤག་ད་ཅི་རེད་ཤག་ཨ་ནི་ད་ལྟ་ཡིག་ཚགས་འདི་ནང་ཡང་གནས་ཚུལ་གསར་བ་མ་འདྲ་ཞིག་ག་རེ་འདུག་ལབ་ན། སྐབས་ཐོག་དེ་ལ་ང་ཚོའི་སྤྱི་བཏང་གི་ཆ་ནས་བཤད་ན་1903ལོ་དེ་བ་གི་ ལྷ་བཟང་ཁང་གི་འདུལ་བ་ལ་འགྲེལ་བ་བྱེད་སྟངས། ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཁོ་ཚོ་ལ་འགྲེལ་བ་བྱེད་སྟངས་དེ། ནམ་རྒྱུན་ཡིན་ན་ང་ཚོས་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ལྷ་བཟང་ཁང་གཉིས་ཀྱི་སྐབས་ཐོག་གི་རྙོག་དྲ་དེ་བཤད་ན། ལམ་སང་ང་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ལྷ་བཟང་ཁང་གཉིས་ཀ་དང་པོ་ནས་འཆམ་པོ་མེད་པ་དང་། ཨ་ནི་སྐབས་ཐོག་དེ་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཁ་གཏད་ལྷ་བཟང་ཁང་ན་དུག་དྲངས་ཀྱིས་ད་བསད་པ་ཐབས་ཤེས་བཏང་ནས་ཨ་ནི་བསད་མ་ཐུབ་ཀྱིས་ཨ་ནི་ཁོ་མཚོ་སྔོན་ལ་རྗེས་མ་ཁོ་གཉིས་ཀྱི་བར་ད་སྐད་ཆ་འདྲ་བཤད་ཀྱིས་མཚོ་སྔོན་ན་བཏང་། ཨ་ནི་མཚོ་སྔོན་ན་མ་འགྲོ་ཀྱིས་ཨ་ནི་ནག་ཆུ་ནས་དམག་ཁྲིད་ནས་ཚུར་ལྷ་ས་སླེབས་ཀྱིས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས་ཤག་ལ་སྐད་ཆ་དེ་སྟབས་བདེ་མོ་འདྲ་བཤད་ཀྱི་ཡོད་ར། ཡིན་ནའང་ད་ལྟ་ཡིག་ཆ་དེ་གསར་བ་དེ་ལྟ་ཡིན་ན། དོན་དག་དེ་མ་བྱུང་གོང་གི་སྔོན་ན་1704ལོ་ཨ་ནི་ལྷ་བཟང་ཁང་གི་དང་པོ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལྐོག་ནས་དམག་བཏང་གིས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁ་གཏད་འཇུ་བ་གི་ཐབས་ཤེས་བཏང་ཡོད་པ་དང་། ཨ་ནི་ད་ལྟ་འཇུ་བ་གི་ཐབས་ཤེས་བཏང་དགོས་ཀྱི་གནས་ཚུལ་དེ་ཨ་ནི་འཇམ་དབྱངས་བཞད་པ་བར་ཞི་ངག་དབང་བརྩོན་འགྲུས་ཀྱིས་ཧ་གོ་གིས་ཨ་ནི་དེ་མ་འཇུས་ལབ་ནས་དེ་ད་པར་བྱེད་ཀྱི་ཡོད་པ་དེ་འདྲ་ཅིག་བྱུང་གི་འདུག་དེ་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་གི་བར་ཞི་ངག་དབང་བརྩོན་འགྲུས་ཀྱི་ཁོ་རང་ད་རང་རྣམ་ནང་རུ་དེ་འདྲ་སླེབས་ཀྱི་འདུག་ཡིན་ནའང་ད་ལྟ་སོག་པོ་གི་ཡིག་ཆ་དེ་ནང་ལྟ་ན། ཡིག་ཆ་དེ་ནང་ལ་ལྟ་ན། སྐབས་ཐོག་དེ་ལ་མཚོ་སྔོན་གྱི་སོག་པོ་གི་དཔོན་རིགས་མང་པོ་ཞིག་ལྷ་ས་ལ་སླེབས་ཀྱིས། ཁོ་ཚོ་གི་ཡིན་གཅིག་མིན་གཅིག་ལྷ་བཟང་ཁང་ལ་དེ་འདྲ་འཇུས་ན་ཉན་གི་མ་རེད། ག་རེ་ལབ་ན་ང་ཚོ་སོག་པོ་དང་དམིགས་བསལ་གྱི་ང་ཚོ་ཁོ་ཤོད་དུ་སོག་པོ་དེ་ཚོ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་ནས་བར་དུ་དགའ་ལྡན་ཕོ་བྲང་གི་ལྷ་སྡེ་ལ་ཡར་ང་ཚོ་ད་མི་ཚང་དང་ང་ཚོ་རྒྱུད་པ་ཚང་མ་རྒྱལ་དབང་སྐུ་ཕྲེང་ལྔ་པ་ལ་ད་ཡར་ཕུལ་བཞག་ཡོད་རེད། དེ་ཡིན་ཙང་ང་ཚོས་ནང་ཁུལ་འདི་འདྲ་བྱས་ན་ཨ་ནི་བླ་མ་གི་བཀའ་དང་འགལ་འགྲོ་གི་རེད། འགྲིག་གི་མ་རེད་ལབ་ན་ཨ་ནི་སོག་པོ་གི་དཔོན་པོ་མང་པོ་གིས་ཨ་ནི་ལྷ་བཟང་ཁང་ལ་ཨ་ནི་ད་རེ་བ་ལབ་ན་ཨ་ནི་དེ་འདྲ་སྐད་ཆ་བཤད་ཀྱི་འཇུ་མ་བཅུག་ལ་འཇུ་བཅུག་གི་མེད། དེ་འདྲ་གནས་ཚུལ་མང་པོ་ཞིག་སླེབས་ཀྱི་འདུག་འོ་དེ་དང་དེ་འདྲ་བོ་གནས་ཚུལ་མང་པོ་ཞིག་འདུག་ད་ནི་ད་ཡིག་ཆ་གསུམ་པ་དེ་ད་ང་ཚོའི་སོག་པོའི་ཡིག་ཆ་གསུམ་པ་དེ་ག་རེ་ལབ་ན། སོག་པོའི་ཡིག་ཆ་གསུམ་པ་དེ་ཡང་དམིགས་བསལ་ཞིག་རེད་ཟེར། སོག་པོའི་ད་ལྟ་ཡིག་ཆ་གསུམ་པ་དེ་མན་ཇུ་གི་དབང་ཤུགས་དེ་དམིགས་བསལ་གྱི་སོག་པོ་དང་ད་ནུབ་ཕྱོགས་ལ་དེ་ཚོ་རྒྱ་སྐྱེད་ཡ་ཆེད་དུ་ཁང་ཤིས་ཀྱི་སྐབས་སུ་ཨ་ནི་དེང་སང་ང་ཚོ་ཟི་ལིང་ལ་ཨ་ནི་མན་ཇུ་གི་སྐུ་ཚབ་ཅིག་བཙུགས་ཡོད་རེད། སྐུ་ཚབ་དེ་ཙི་ག་གི་ནང་གི་སྐུ་ཚབ་དེའི་ནང་གི་སྐུ་ཚབ་མི་སྣ་གཙོ་བོ་ཞིག་ཨ་ནི་སོག་པོ་མི་རིགས་སོག་པོ་ཡིན་པ། ཨ་ནི་ནང་པ་གི་བླ་མ་ཡིན་པ། ཨ་ནི་ཁོ་རང་གི་བླ་མ་གི་མིང་ལ་ཕྱག་ན་རྡོ་རྗེ་ལ་བླ་མ་ཞིག་འདུག་ཁོ་རང་དེ་ལ་བཙུགས་འདུག་སྐབས་ཐོག་དེ་ལ་ཁོ་རང་དང་འབྲེལ་བ་ཡོད་པ་གི་ཡིག་ཚགས་མང་པོ་ཞེ་པོ་ཞིག་འདུག་དམིགས་བསལ་གི་ཁོ་རང་སྒེར་གྱི་ཡིན་ན་སྐབས་ཐོག་ལ་ལྷ་ས་ལ་གནས་ཚུལ་ག་རེ་བྱུང་གི་ཡོད་པ། ཨ་ནི་དགའ་ལྡན་ཕོ་བྲང་དང་དེ་སོག་རིགས་ཁག་རེད། ད་མིན་ན་སོག་པོ་ཡིན་ན་མཚོ་སྔོན་གི་སོག་པོ་ཡིན་ན། ཡང་མིན་ན་ཇུན་གར་གྱི་སོག་པོ་ཡིན་ན་སོག་པོ་མི་རིགས་ཁག་གི་བར་ད་དབང་ཆའི་འཐབ་རྩོད་ག་རེ་འགྲོ་གི་ཡོད་པ་སྐབས་ཐོག་དེ་ལ་ཁོ་ཕལ་ཆེར་ཧ་ལམ་མ་སོང་ན་ཉི་མ་རེ་རེ་ཁོ་རང་གི་ཡིག་ཆ་འདྲ་བོ་དེ་འདྲ་བྲི་གི་འདུག་ཁོ་རང་གི་ཟིན་བྲིས་དང་ད་ཡིག་ཚགས་དེ་འདྲ་ཉར་གི་འདུག་དེའི་ཡིག་ཚགས་མང་པོ་ཞིག་ཨ་ནི་ཡིག་ཚགས་སྤྱིར་བཏང་གི་ཡིག་ཚགས་མང་པོ་ཕོན་ཆེན་པོ་ཞེ་པོ་ཞིག་བརླག་ཡིན་ས་རེད། དེའི་བར་དུ་བརླག་ཡིན་ས་རེད། ཡིན་ན་ཡིག་ཚགས་མང་པོ་ཞིག་ཨ་ནི་ཁལ་ཁ་མི་རིགས་དང་དེ་འདྲ་གི་སྒེར་གྱི་དེ་འདྲ་ཉར་གྱི། ཨ་ནི་དེང་སང་ན་ཕྱི་ལོགས་ཀྱི་ཕྱི་སོག་གི་སོག་པོ་གི་དེང་སང་རྒྱལ་རོང་གི་དཔེ་མཛོད་ཁང་གི་ནང་ལོགས་ནས་ཨ་ནི་ཁོ་ཚོའི་ཡིག་ཆ་ཚང་མ་ཕྱོགས་བསྡུས་ཀྱིས། ཨ་ནི་ཕྱག་ན་རྡོ་རྗེ་གི་ཁོ་རང་གི་ད་འབྲེལ་བ་གི་ཡིག་ཆ་ཚང་མ་ཕྱོགས་བསྡུས་ཀྱིས་ཨ་ནི་ཡིག་ཆ་མང་ཆེ་དེ་ཡིག་ཆ་ཨ་མ་སོག་ཡིག་རང་གང་ཡོད་རྒྱུ་ཡིག་ཆ་མང་པོ་ཞིག་པར་བརྒྱབ་འདུག་ད་དེ་ཡང་གནད་འགག་ཞེ་པོ་ཞིག་ཕལ་ཆེར་ཆགས་ཀྱི་ཡོད་ས་རེད། ག་རེ་བྱས་ལབ་ན་སྐབས་ཐོག་དེ་ལ་ཁོ་རང་གི་ཕྱག་ན་རྡོ་རྗེ་ཁོ་རང་གི་ད་གནས་ཚུལ་ཡག་ག་སྡུག་ག་དང་ད་ཏན་ཏན་ཁོ་ད་རྒྱ་ནག་སྐབས་དེ་མན་ཇུ་གཞུང་གི་སྐུ་ཚབ་ཡིན་ཙང་མན་ཇུ་གཞུང་ལ་ཆབ་སྲིད་གང་ནས་འབྲེལ་བ་ཡོད་རེད། ཡིན་ན་ཡང་ཁོ་རང་གི་ད་ལྟ་ཡིག་ཆ་ཕྱོགས་བསྡུས་བྱས་ཡོད་ནང་ལ་ཕྱོགས་གཉིས་ཀ་གི་ཡིག་ཆ་ཡག་ག་སྡུག་ག་ཆ་ཚང་མང་པོ་ཞིག་བསྒྲིགས་འདུག་དེ་མ་ཟད་ཨ་ནི་ཁོ་རང་གི་ཡིག་ཚགས་དེ་ནང་ནས་ག་རེ་མཐོང་གི་འདུག་ལབ་ན་ཁོ་རང་གཅིག་པོ་མ་ཡིན་པ་ཡང་སྐབས་ཐོག་དེ་ལ་སོག་པོའི་ས་གནས་ཀྱི་དཔོན་པོ་དང་ཨ་ནི་ས་གནས་ཀྱི་འགྲིམ་འགྲུལ་གྱི་མི་དེ་འདྲ་སྒེར་གྱི་ཡང་ཁོ་ཚོ་དྲན་ཐོ་དང་ཟིན་བྲིས་དེ་འདྲ་བཏབ་བཞག་རྒྱུ་ཁོ་ཚོ་ཚང་མ་མཉམ་དུ་ཐོན་ཡོང་གི་འདུག་དེ་ཡིན་ཙང་དེའི་ནང་ལ་ལྟ་ན་ཡང་ག་འདྲ་ཞིག་མཐོང་གི་འདུག་ལབ་ན་ནམ་རྒྱུན་ང་ཚོས་དེ་འདྲ་བྱས་ཡོད་རེད། ནམ་རྒྱུན་ང་ཚོས་ད་དཔེ་ཞིག་བཞག་ན་ཡོངས་གྲགས་ཀྱི་ལོ་རྒྱུས་ནང་ལྟ་ཡིན་ན་ག་རེ་ལབ་ན་ཨ་ནི་1704ལོ་ཨ་ནི་ལྷ་བཟང་ཁང་དང་ལྷ་བཟང་ཁང་གི་དམག་དཔོན་འདི་ཚོ་དང་། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ཁོ་ཚོ་དུག་སྤྲད་རེད་ཟེར། དུག་སྤྲད་ཀྱིས་ཨ་ནི་ཁོ་ཚོ་ཚང་མ་རྦད་དེ་ཤི་བོ་ན་ཨ་ནི་ད་རྦད་དེ་ག་རེ་ཐབས་ཤེས་བཏང་ན་ཨ་ནི་ལག་ཁེལ་མེད་དུས་ཨ་ནི་འཇམ་དབྱངས་བཞད་པ་བར་ཞི་ངག་དབང་བརྩོན་འགྲུས་དེ་སྐད་བཏང་གིས་འཇམ་དབྱངས་བཞད་པ་བར་ཞི་ངག་དབང་བརྩོན་འགྲུས་ཀྱིས་ཨ་ནི་རྟ་མགྲིན་དང་ ཨ་ནི་ཆུང་དྲགས་ཀྱི་རྗེས་གནང་དེ་འདྲ་གནང་། རྗེས་གནང་དེ་འདྲ་གི་སྤྲད་བྱས་ཨ་ནི་ཁོ་ཚོ་དུག་ཚང་མ་སྐྲག་ཤ་རེད། དེ་འདྲ་ལབ་སྲོལ་བྱུང་བ། ད་འཇམ་དབྱངས་བཞད་པ་ཨོ་རྒྱན་ངག་དབང་གི་རྣམ་ཐར་བཙན་པོ་མའི་ནང་དཔེ་གསལ་བོ་སླེབས་ཀྱི་ཡོད་རེད། དེ་མ་ཟད་ཨ་ནི་ཀུན་མཁྱེན་འཇིགས་མེད་དབང་པོ་གིས་ཨ་ནི་བརྩམས་པའི་འཇམ་དབྱངས་བཞད་པའི་རྣམ་ཐར་ནང་ཡང་གསལ་བོ་སླེབས་ཀྱི་འདུག་ཡང་ད་ལྟ་དེ་སོག་པོའི་ཕྱག་ན་རྡོ་རྗེ་གི་ཡི་གེ་དེ་ཚོ་ནང་ལྟ་ཡིན་ན་ཡང་ཁོ་ཚོ་ག་རེ་ལབ་ཀྱི་འདུག་དུག་དེ་འདྲ་ཞིག་སྤྲད་རེད་ལབ་ནས་ལབ་སྲོལ་ཞིག་ཡོད་རེད་ཟེར། ད་ཁོ་ཚོ་དུག་དངོས་གནས་སྤྲད་ཡ་ཡིན་པས་དངོས་གནས་སྤྲད་ཡ་མིན་པ་ཏག་ཏག་ཁ་གསལ་བོ་བཤད་གི་མི་འདུག་ད་གི་སོག་པོ་ཁོ་རང་ཚོ་ནི་དུག་སྤྲད་ཡ་གི་ལབ་སྲོལ་ཞིག་ཡོད་རེད། ཡིན་ན་ཡང་དུག་སྤྲད་པ་ཡིན་ན་མིན་ན་གང་ལྟར་མིན་ལྟར་ཨ་ནི་ལྷ་བཟང་ཁང་དང་ལྷ་བཟང་ཁང་ཁོ་རང་གི་འོག་གི་ད་ཇེ་སང་། ཇེ་སང་ལབ་ན་ང་ཚོ་དམག་དཔོན་ཚོ་འགྲོ་ར། དམག་དཔོན་ཁ་ཤས་ན་རེད་ཟེར། དམག་དཔོན་ཁ་ཤས་ན་ཡིན་ཙང་ཨ་ནི་སྐབས་ཐོག་དེ་ལ་ཨ་ནི་འཇམ་དབྱངས་བཞད་པ་གི་ཨ་ནི་ཁོ་རང་གི་སློབ་མ་དེ་ཚོའི་ནང་ཨ་ནི་སྨན་པ་ཞིག་ཡོད་རེད་ཟེར། སྨན་པ། དེའི་ན་ཚ་ད་ནི་སྨན་པ་ཞིག་ཡོད་རེད། སྨན་པ་དེ་གི་སྨན་སྤྲད་བྱས། སྨན་པ་དེ་གི་སྨན་བཅོས་བྱས་བྱས་ཨ་ནི་ལྷ་བཟང་ཁང་དང་ལྷ་བཟང་ཁང་གི་དཔོན་པོ་ཚང་མ་སྐྲག་སོང་ལབ་ན། ཨ་ནི་ལྷ་བཟང་ཁང་ཁོ་རང་གི་སྐབས་ཐོག་དེ་ལ་ལྷ་ས་ལ་ཡོང་བ་གི་མཚོ་སྔོན་གི་དཔོན་པོ་དེ་འདྲ་ལ་ཨ་ནི་སྐད་ཆ་བཤད་རྒྱུ་དེ་ཚང་མ་ཏག་ཏག་མཉམ་དུ་མཉམ་འབྲེལ་བྱས་ནས་དེ་སྐད་ཆ་བཤད་ལོ་དེ་འདི་གཅིག་འདུག་འོ་དེ་ཡང་མ་འདྲ་འགྲོ་ཞིག་དེ་ཡང་གི་ང་ཚོའི་ནམ་རྒྱུན་ཡིག་ཚགས་ནང་ཐོན་གི་མེད་ཡ་དང་། ཡིག་ཚགས་ནང་ཤོང་གི་མེད་དེ་འདྲ་གནས་ཚུལ་ཞིག་ར། དེ་གཅིག་བྱས། ཡང་གཞན་པ་ཞིག་ག་འདྲ་མཐོང་གི་འདུག་ལབ་ན། ང་ཚོ་བོད་ཀྱི་ཡིག་ཚགས་ཀྱི་ནང་ལོགས་ནས་དཔེར་ན་ད་ལྷ་བཟང་ཁང་དང་འབྲེལ་བ་ཡོད་གི་ལྷ་ལུང་རྗེ་དྲུང་བཞད་པའི་རྡོ་རྗེ་གིས་བརྩམས་པའི་ཆོས་མཆོག་འདུལ་བ་རྩལ་གྱི་རྣམ་ཐར། ཆོས་མཆོག་འདུལ་བ་རྩལ་གྱི་རྣམ་ཐར་དེ་ནང་དེ་འདྲ་གསུང་གི་འདུག་ལྷ་ལུང་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་1702་གསུམ་དུ་བ་ལ་ཧ་ལས་དེ་གཟུགས་པོ་དེ་ད་ག་རེ་ལབ་དགོས། གཟུགས་པོ་དེ་སྐུ་ཤ་ཆེན་པོ་ཅིག་ཨ་ནི་གཟུགས་པོ་འཕྲོད་བསྟེན་དང་ལྟ་བུའི་སྒོ་ནས་ཞེ་པོ་ཞེ་པོ་མེད་ཡ་ཅིག་ད་ལྟ་ཁོ་རང་གི་རྣམ་ཐར་གཅིག་གི་ནང་དེ་འདྲ་ལབ་གི་འདུག་ཨ་ནི་ཚོགས་འདུ་དེ་འདྲ་ཚོགས་པའི་སྐབས་སུ་ཨ་ནི་ཧོབ་སྟེ་ཡར་རྐུབ་བཀྱག་སྒང་ནས་ཁོ་རང་གཅིག་པོ་ཡར་ལངས་ཐུབ་ཀྱི་མི་འདུག་ལབ་གི་འདུག་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་གཟུགས་པོ་འཕྲོད་བསྟེན་ཞེ་དྲག་མེད་ཡ། ཨ་ནི་རྐུབ་བཀྱག་སྒང་ནས་ཡར་ལངས་ཐུབ་ཀྱི་མེད་དེ་འདྲ་ཞིག་སྐད་ཆ་དེ་བྱུང་གི་འདུག་ཡིན་ད་ཡང་ད་ལ་ཕྱག་ན་རྡོ་རྗེ་གི་ཡིག་ཚགས་ནང་ཉར་རྒྱུ་གི་དེའི་ནང་གི་ལྷ་ས་ལ་སླེབས་རྒྱུ་གི་སྒེར་གི་སོག་པོའི་དཔོན་ཁག་ཁ་ཤས་གི་ཡིག་ཚགས་ནང་ལྟ་ཡིན་ན་ག་འདྲ་བཤད་གི་འདུག་ལབ་ན། སྡེ་སྲིད་ལྷ་བཟང་ཁང་དེ་དམིགས་བསལ་གི་གཟུགས་པོ་དཔེ་བདེ་བོ་ཡོད་རྒྱུ། བདེ་བོ་ཡོད་པ་མ་ཟད་ལུས་རྩལ་དང་ཚོ་ལ་ཧ་ལས་ཡ་མཁས་པོ་ཡོད་རྒྱུ། འོ་ནི་དེ་ཡོད་རྒྱུ་མཚན་དེ་ཁོ་ཚོས་1703་དུ་བ་ཨ་ནི་ལྷ་བཟང་ཁང་གིས་ཁོ་རང་གི་འཁོར་ཁ་ཤས་བློན་པོ་ཁ་ཤས་ཀྱིས་ཨ་ནི་མཚོ་སྔོན་ནས་སླེབས་པ་གི་ཨ་ནི་སོག་པོ་གི་དཔོན་ཁག་ཁ་ཤས་ཁོ་ཚོ་ཨ་ནི་ལྷ་ས་གི་སྐྱིད་ཆུ་དང་དེའི་འགྲམ་ལ་སོང་ནས་ཨ་ནི་རྟ་རྒྱུག་ག་རྩེད་འགྲན་དང་ཆུ་ནང་རྐྱལ་བ་དང་ད་དེ་འདྲ་རྩེད་འགྲན་མང་པོ་ཞིག་འདུག་ཨ་ནི་ཁོ་ཚོ་ནང་གི་སུ་གཅིག་གི་ཨ་ནི་ལྷ་བཟང་ཁང་ནི་ལག་ཁེལ་མེད་པ་དང་ལྷ་བཟང་ཁང་ཧ་ལས་པ་གཟུགས་པོ་ཡག་པོ་ཡིན་རྒྱུ་དེ་འདྲ་དེ་ནས་བྱུང་གི་འདུག་བྱུང་ཡོད་དུས་ཡང་འདི་ཚོ་ཡང་དེ་ང་ཚོའི་ལོ་རྒྱུས་ཀྱི་རྒྱུ་ཆ་དང་ལོ་རྒྱུས་ཀྱི་ཅིག་ལྟ་བ་དང་ལྟ་ཕྱོགས་འགྲོ་གསར་བ་ཞིག་ཆགས་འགྲོ་གི་འདུག་འོ་དེ་གཅིག་བྱས། ཨ་ནི་དེ་ནས་གལ་ཆེ་ཤོས་དེ་ད་ལྟ་ཕྱག་ན་རྡོ་རྗེ་ཁོ་རང་གི་ཡིག་ཚགས་ནང་ག་རེ་བྱས་ནས་གལ་ཆེ་ཤོས་ཀྱི་ག་རེ་འདུག་ལབ་ན། ཁོ་རང་ཡིག་ཚགས་ནང་ཡང་ནས་ཡང་དུ་ཨ་ནི་ལྷ་བཟང་ཁང་དེ་རྦད་དེ་སྡེ་སྲིད་ལ་དགའ་བོ་ཡོད་རེད། ལྷ་བཟང་ཁང་སྡེ་སྲིད་ལ་དགའ་བོ་ཡོད་མ་ཟད་ལྷ་བཟང་ཁང་རྦད་དེ་དགའ་ལྡན་ཕོ་བྲང་རང་གི་ཕྱོགས་གཅིག་བསྡད་གི་རེད། དེ་ཡིན་ཙང་ལྷ་བཟང་ཁང་གི་ག་དུས་ཡིན་ན་མཚོ་སྔོན་ན་ཡོད་པ་གི་སོག་པོའི་དཔོན་ཁག་དེ་ཚོ་དང་ཨ་ནི་མན་ཇུ་གཞུང་བར་གི་མཐུན་སྒྲིལ་ཡར་རྒྱས་བཏང་ལ་ག་དུས་ན་ལྷ་བཟང་ཁང་གི་འགོག་རྐྱེན་བཟོ་གི་རེད། ལྷ་བཟང་ཁང་གི་དེ་ལ་གཏོར་བཤིག་བཏང་གི་ཡོད་ལབ་ན་ཡང་སེ་ཡང་སེ་བྱུང་ཡོང་གི་འདུག་འོ་དེ་ཡང་གནད་འགག་ཞིག་རེད་ཤག་དེ་ཡིན་དུས་དང་པོ་དེ་ལྷ་བཟང་ཁང་དེ་1703་ལོ་ཁོ་རང་ད་གཞུང་འབྲེལ་སྒང་ནས་རྒྱལ་པོ་མ་ཆགས་པ་དེ་སོག་པོའི་རྒྱལ་པོ་མ་ཆགས་གོང་ལ་ཨ་ནི་ཁོ་རང་དམིགས་བསལ་གྱི་དགའ་ལྡན་ཕོ་བྲང་དང་སྡེ་སྲིད་མཉམ་པོ་འབྲེལ་བ་ཡོད་པ་དང་ཡོད་པ་མ་ཟད་ཨ་ནི་སོག་པོའི་དཔོན་ཁག་དེ་ཚོ་ལ་དམིགས་བསལ་གྱི་དགའ་ལྡན་ཕོ་བྲང་དེའི་ཕྱོགས་ལ་འབྲེལ་བ་བྱེད་དགོས་པ་དང་དེའི་སྒང་ཏན་ཏན་ཤུགས་ཆེན་པོ་རྒྱག་གི་ཡོད་ད་ཅིག་ཧ་གོ་གི་འདུག་གནས་ཚུལ་དེ་གསར་བ་གཅིག་རེད། ཨ་ནི་གནས་ཚུལ་གསར་བ་གཞན་པ་གཅིག་དེ་ག་རེ་ལབ་ན། ད་མ་གཞི་ཡོངས་གྲགས་ཀྱི་ལོ་རྒྱུས་ད་ཉི་ཟིག་གི་ཧ་གོ་རེད། 1700་ཐམ་པ་ལོ་ཨ་ནི་ང་ཚོའི་དར་རྩེ་མདོ་དེ་1700་ཐམ་པ་བར་དུ་དར་རྩེ་མདོ་དེ་གཞུང་འབྲེལ་གྱི་ད་དགའ་ལྡན་ཕོ་བྲང་གི་འཛིན་སྐྱོང་འོག་ཡོད་ར། དགའ་ལྡན་ཕོ་བྲང་གི་འཛིན་སྐྱོང་འོག་ཡོད་པ་གང་ཞིག་ལ་ཨ་ནི་ཕ་གིའི་ས་གནས་ཀྱི་འཛིན་སྐྱོང་བྱེད་མཁན་དེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཀྱིས་ཨ་ནི་དེ་དང་མཉམ་དུ་མཚོ་སྔོན་ཕྱོགས་ནས་སླེབས་པ་གི་སོག་པོ་ཁུ་ཤོ་གི་སྐུ་ཚབ་ཀྱིས་ཁོ་གཉིས་སྐུ་ཚབ་གཉིས་མཉམ་འབྲེལ་སྒང་ནས་ཕ་གི་དར་རྩེ་མདོ་གི་འཛིན་སྐྱོང་བྱེད་ཀྱི་ཡོད། དེ་འདྲ་ཞིག་ད་ལོ་རྒྱུས་ཡོངས་གྲགས་ན་དེ་འདྲ་ཡོད་ར། ད་དེ་གང་ཡིག་ཆ་ཡང་མང་པོ་རེད། དེ་ན་རྒྱ་ནག་གི་ད་ལྟ་ ཆིང་གི་མན་ཇུ་གི་ཡིག་ཆ་ཡང་མང་པོ་རེད། ཡིན་ན་ཡང་སྐབས་ཐོག་དེ་ལ་ཕྱག་ན་རྡོ་རྗེ་གི་ཡིག་ཚང་ནང་ལྟ་ཡིན་ན། 1702 ལོ་ད་1700 ལོ་དར་རྩེ་མདོ་དེ་ད་དམག་འཁྲུག་བརྒྱབ་བྱས་ཨ་ནི་ང་ཚོའི་དགའ་ལྡན་ཕོ་བྲང་གི་འོག་ནས་ཨ་ནི་ཆིང་ད་མན་ཇུའི་འོག་ལ་ཤོར་ཤག་ར། ཤོར་བ་དེ་ཡིན་ན་ཡང་མན་ཇུའི་ཁ་གཏད་སྟངས་འཛིན་མ་བྱས་པ་ཅིག་སྐབས་ཐོག་དེ་ལ་དར་རྩེ་མདོ་ལ་ཡོད་པ་གི་ལྕགས་ལ་རྒྱལ་པོ། ལྕགས་ལ་རྒྱལ་པོ་དེ་ས་གནས་ཀྱི་དཔོན་པོ་རེད། ད་གཙོ་བོ་ས་གནས་ཀྱི་འགན་ཚང་མ་ལྕགས་ལ་རྒྱལ་པོ་ཁོ་རང་ལ་བཞག་ཅིང་། འཛིན་སྐྱོང་དེ་འདྲ་བྱེད་ཀྱི་ཡོད། ང་ཚོའི་ལོ་རྒྱུས་དཔེར་ན་མི་ལོ་ཆོས་འབྱུང་དང་དེ་ཚོ་ཚང་མའི་ནང་གསལ་པོ་མཐོང་གི་ཡོད་རེད། ཡིན་ན་ཡང་སྐབས་ཐོག་དེ་ལ་ག་རེ་ཅིག་གསལ་པོ་ཞིག་ཧ་གོ་ཡོད་མ་རེད་ལབ་ན། 1702 དུ་བ་ལ་ནི་ལྷ་བཟང་ཁང་དེ་ལྷ་ས་ལ་སླེབས། 1700 ལོ་ལྷ་བཟང་ཁང་ལྷ་ས་ལ་སླེབས། ལྷ་བཟང་ལྷ་ས་སླེབས་དགོས་པ་དེ་ཁོ་རང་གི་པཱ་ལགས་བསྟན་འཛིན་ཏཱ་ལའི་ཁང་དེ་ལྷ་ས་ལ་སླེབས་ཀྱི་ཨ་ནི་ལྷ་ས་ལ་ན་གྱི་ལྷ་ས་ནས་1700 ལོ་གྲོངས་ཀྱི་དེ་གྲོངས་དུས་དེ་འདས་མཆོད་དེ་ཅི་ར་ཅིག་ཏུ་ཡིན་ཅིག་ལྷ་བཟང་ཁང་ལྷ་ས་སླེབས། ལྷ་བཟང་ཁང་ལྷ་ས་ལ་སླེབས་ཀྱི་ལྷ་བཟང་ཁང་ལོ་གཅིག་བསྡད་ཀྱི། 1702 ལོ་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཀྱིས་ཨ་ནི་ལྷ་བཟང་ཁང་དེ་ཁམས་ཕྱོགས་ལ་བཏང་འདུག་ཁམས་ཕྱོགས་ཀྱི་དམིགས་བསལ་གྱི་དར་རྩེ་མདོ་གི་ཕྱོགས་དུ་བ་ནས་ཨ་ནི་མན་ཇུ་དང་ལྕགས་ལ་རྒྱལ་པོ་གི་དབང་ཤུགས་དེ་ད་དགའ་ལྡན་ཕོ་བྲང་གི་ཕྱོགས་ལ་ཡར་ར་མི་ཡོང་བ་ཆེད་དུ་དེ་ལ་ཁག་ཐེག་བྱ་བ་ཆེད་དུ་ཨ་ནི་སོག་པོའི་དམག་མི་ཁྲིད་འདུག་དེ་ལ་ཕྱིན་འདུག་ཕྱིན་ཙང་ད་ལྟ་དམིགས་བསལ་གྱི་ཕྱག་ན་རྡོ་རྗེ་གི་ཡིག་ཚང་ནང་ག་རེ་འདུག་ལབ་ན། ཕྱག་ན་རྡོ་རྗེ་ཁོ་ཚོའི་སྒང་ནས་གཞུང་འབྲེལ་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་ཡི་གེ་བཏང་ཅིང་། ཁྱེད་ཚོས་ལྷ་བཟང་ཁང་དམག་མི་ཁྲིད་ཀྱི་ཁམས་ཕྱོགས་ཀྱི་དར་རྩེ་མདོ་ཕྱོགས་དུ་ལ་སླེབས་ཤག་དེ་གི་ཡིན་གཅིག་མིན་གཅིག་དར་རྩེ་མདོ་དུ་བ་ནས་ཨ་ནི་ལྷ་བཟང་ཁང་གི་དམག་མི་གསུམ་གྱིས་བསྡད་ཡིན་ན་ང་ཚོས་ད་ཕྱོགས་གཉིས་ཀྱི་ཕན་ཚུན་ལ་ད་དམག་དང་འཁྲུག་པ་ཤོར་བ་ཉེན་ཁ་འདུག་དེ་ཡིན་ཙང་ཡིན་གཅིག་ལྷ་བཟང་ཁང་ཡར་ལྷ་ས་ལ་སྐད་བཏང་དགོས་ཡོད་ལབ་འདུག་ཡང་སེ་ཡང་སེ་ཡི་གེ་མང་པོ་བྲིས་ཡ་དེ་ཡིག་ཚགས་དེ་ན་སླེབས་ཀྱི་འདུག་ཨོ་དེ་ཡང་ང་ཚོའི་སྤྱིར་བཏང་གི་ཡོངས་གྲགས་ཀྱི་ཡིག་ཚགས་ན་མཐོང་གི་མེད་ཡ་གི་གནས་ཚུལ་གཅིག་རེད་ཤག་ཨོ་དེ་དང་དེ་ལ་སོགས་ཡ་ད་སྤྱིར་བཏང་གི་གནས་ཚུལ་ཆུང་ཆུང་ད་ཧ་ལས་མང་པོ་ཞིག་འདུག་མང་པོ་ཞིག་འདུག་ར། ཨ་ནི་དེ་ད་ལྟ་ང་གོང་དུ་ངོ་སྤྲོད་བྱས་ཀྱི་ཡིག་ཚགས་ཁོ་རང་གསུམ་ཆ་དེ་ཡ་ན་ད་ལྷ་བཟང་ཁང་མི་སྣ་ཁོ་རང་གཅིག་པུའི་སྒང་ནས་བལྟས་པ་ཡིན་ན་ཡང་སྐབས་ཐོག་དེ་གི་འཛིན་སྐྱོང་དང་སྐབས་ཐོག་དེ་གི་སོག་པོ་ཁོ་ཤོད་དང་དགའ་ལྡན་ཕོ་བྲང་བར་གྱི་འབྲེལ་བ་དང་སྐབས་ཐོག་དེ་གི་དགའ་ལྡན་ཕོ་བྲང་ནང་ཁོ་ཚོའི་ཆབ་སྲིད་ཀྱི་དབང་ཆ་དེ་འདྲ་བརྒྱུད་ཀྱི་ཨ་ནི་མཚོ་སྔོན་གྱི་ད་སོག་པོའི་དཔོན་ཁག་རེད། ཨ་ནི་ཁམས་ཕྱོགས་རེད། དེ་བ་ལ་དབང་ཆ་རྒྱུན་འཛིན་བྱ་དུ་སོ་ཡོད་ན་ཏན་ཏན་སོག་པོའི་ཡིག་ཆ་ཡིག་ཚགས་དུ་སོ་ལྟ་ཡོད་ན་ཨ་ནི་ལྟ་བ་དང་ད་ཁ་ཕྱོགས་དང་དེ་འདྲ་ཏན་ཏན་གསལ་བ་ཞིག་མཐོང་ང་གསལ་བ་མཐོང་ང་འདུག་བསམ་བསམ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་སྤྱིར་བཏང་གི་དེ་མ་ཚད་ཡིག་ཚགས་སོག་པོའི་ཡིག་ཚགས་དུ་སོ་ལྟ་ན་ལྷ་བཟང་ཁང་ག་ཅིག་1703 ནས་1704 1705 བར་དུ་ཧ་ལམ་ཟླ་བ་རེ་རེ་རེ་ལྷ་བཟང་ཁང་ས་ཆ་ག་བ་ཡོད་པ་དང་ལྷ་བཟང་ཁང་དང་སུ་ལ་འབྲེལ་བ་བྱས་ཡོད་པ་སུ་ལ་ཡི་གེ་བཏང་ཡོད་པ་སུ་སུ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད་པ་དེ་ཆ་ཚང་རེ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 ་བཞིན་དུ་ང་ཚོས་ལྟ་ཐུབ་ཀྱི་འདུག་དེ་མ་གཏོགས་ང་ཚོས་བོད་ཡིག་གི་ཡིག་ཚགས་དང་རྒྱ་ཡིག་གི་ཡིག་ཚགས་གཅིག་པོ་ཡོད་ན་ལྷ་བཟང་ཁང་གི་ཟླ་བ་ཟླ་བ་ལ་1703 4 5 དེ་ཚོ་ཟླ་བ་ཟླ་བ་ས་ཆ་ག་བ་ག་བ་ཡོད་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཨ་ནི་དེ་འདྲ་ཞིབ་ཚགས་པོ་ཁོ་རེ་མི་འདུག་ཨ། ཡིག་ཆ་མང་ཆེ་ན་མི་འདུག་ཨ། འོ་དེ་གནས་ཚུལ་གཅིག་རེད། གནས་ཚུལ་གཞན་པ་ཡང་གཅིག་དེ་ང་ཚོའི་ཡོངས་གྲགས་ཀྱི་བོད་ཡིག་དང་དབྱིན་ཇིའི་ཡིག་ཚགས་མང་པོ་ཞིག་ན་ལྷ་བཟང་ཁང་དེ་རྦད་དེ་ཁོ་རའི་དབང་ཆ་དང་ཆབ་སྲིད་འཐབ་རྩོད་ཐོག་ལ་ཞེ་པོ་ཅིག་ཡོད་རེད། ཡོད་པ་ཡིན་ཙང་རྦད་དེ་ཁོ་རང་གི་སྤུན་ཀྱག་ཁོ་རང་གི་ད་སྤུན་ཀྱག་རྒན་པ་ཞིག་ཡོད་ར། ཁོ་རང་ལ་ད་བསྟན་འཛིན་ཏཱ་ལའི་ཁ་ན་སྤུ་གུ་གཉིས་ཡོད་ར། སྤུ་གུ་རྒན་པ་དེའི་ནང་བསྟན་འཛིན་དབང་རྒྱལ་གྱིས་ཨ་ནི་སྤུ་གུ་རྒན་པ་དེ་ལྷ་བཟང་ལོ་པར་ལྷ་བཟང་ཁང་ཁོ་རང་ཡིན་ལབ་གོ་ར། དེ་དུས་ཁོ་རང་དབང་ཆ་རྦད་དེ་རྔམ་དྲགས་ཀྱིས་ཁོ་རང་གི་ཅོ་ཅོ་དེ་ཁོ་རང་གི་གཏུག་ལུགས་ཀྱིས་བསད་བཞག་ལབ་གོ་ར། ད་ལྟ་སྤྱིར་བཏང་གི་ཕྱི་རྒྱལ་གྱི་ད་ལྟ་ཐུ་ཆི་ལ་དང་ཁོ་ཚོ་ཁ་ཤས་ཀྱི་སིམ་པ་ཞི་མཁན་པོ་གི་ད་ཆོས་འབྱུང་དཔག་བསམ་ལྗོན་བཟང་ཁོ་ཚོ་ཡིག་ཆ་དེ་ཏག་ཏག་ཀློག་མ་ཤེས་ཀྱི་གོ་བ་ནོར་རྒྱུ་ཐེབས་ཀྱི་དེ་འདྲ་ཞིག་སླེབས་ཀྱི་ཨ་ནི་སྐད་ཆ་བཤད་ཡག་གི་དེ་ད་ལྟ་དེའི་བཤད་སྟངས་འདྲ་བོ་དེ་ནུབ་ཕྱོགས་ཀྱི་མཁས་པ་ཆ་ཚང་ན་ཁྱབ། ཨ་ནི་རྗེས་མ་ང་ཚོ་བོད་པ་གི་མཁས་པ་ཁ་ཤས་ཀྱི་ར་ཏག་ཅིག་ཏག་ཏག་ཧ་མ་གོ་ཀྱི་དེ་འདྲ་བཤད་ཉེན་ཡོད་རེད། ཡང་བཤད་སྟངས་གཞན་པ་ཞིག་ལ་ཨ་ནི་ཤ་ཀ་པ་དང་ཁོ་ཚོ་ཁ་ཤས་ཀྱིས་ཡང་ལྷ་བཟང་ཁང་1700 ལོ་ལྷ་ས་སླེབས་དུས། བསྟན་འཛིན་དབང་རྒྱལ་དེ་སོག་པོ་གི་ས་ལ་སོག་པོ་དཔོན་རིགས་གཞན་པ་ཞིག་ལ་ཁོ་རང་གི་བུ་ཚབ་འདྲ་བོ་ཅིག་སྤྲད་བྱས་ཡོད་རེད། ཨ་ནི་དེ་ཡིན་ཙང་ཨ་ནི་ལྷ་བཟང་ཁང་དཔོན་པོ་ཆགས་ས་རེད་ད་གི་བཤད་སྲོལ་ཅིག་འདུག་ཨ་ནི་དེ་མ་ཡིན་པའི་སྤྱིར་བཏང་གི་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་གི་བར་ཆད་ངག་དབང་བརྩོན་འགྲུས་ཀྱི་རྣམ་ཐར་ཁོ་ཚོ་ཅིག་ལྟ་ཡིན་ན་ཨ་ནི་ལྷ་བཟང་ཁང་ དེ་དེའི་ལྷ་བཟང་ཁང་གི་ཅོ་ཅོ་རྒན་པ་བསྟན་འཛིན་དབང་རྒྱལ་དེ་1700ཐམ་པ་ལ་ཁོ་ན་ཚ་ན་གྱི་གྲོངས་ཤག་ལབ་གི་བཤད་སྟངས་མང་པོ་ཞིག་བྱུང་གི་འདུག་མ་འདྲ་མང་པོ་ཞིག་ཡིན་ནའང་ད་ཡིག་ཚགས་སོག་པོ་ད་ལྟ་ཕྱག་ན་རྡོ་རྗེ་གི་ཡིག་ཚགས་དང་དེ་ཚོ་ཡིག་ཚགས་ཤིག་ལྟ་ཡིན་ན། སྐབས་ཐོག་དེ་ལ་ལྷ་ས་ལ་སླེབས་པ་གི་དཔོན་རིགས་མང་པོ་ཞིག་ལྟ་ཡིན་ན། སྐབས་ཐོག་དེ་ལ་ལྷ་ས་དང་དུ་བ་ལ་ད་མཆོད་འབུལ་བྱེད་པ་ཡིན་ན་རེད། དེ་མ་ཡིན་པའི་བླ་མ་དེ་ཚོ་སྒེར་གྱི་ཐུག་ག་ཡོང་ན་རེད། དེ་མ་ཡིན་པའི་ཡང་དགོན་པ་ཁག་ལ་སློབ་སྦྱོང་བྱེད་མཁན་ཡོང་མཁན་དེ་འདྲ་སོག་པོའི་སྒེར་གྱི་ད་མི་རིགས་ད་སྒེར་གྱི་མི་དེ་འདྲ་མང་པོ་ཞིག་གི་སོ་སོའི་སྐད་ཆ་བཤད་ཡ་དང་དེ་ཚོ་ཨ་ནི་ཡིག་ཚགས་ནང་བཀོད་བཞག་རྒྱུ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ལྷ་བཟང་ཁང་གི་ཅོ་ཅོ་རྒན་པ་དེ་ཨ་ནི་སོག་པོའི་ད་ས་ཆ་གཞན་པ་ལ་ཕྱིན་མེད། ལྷ་ས་རང་ལ་བསྡད་བསྡད་ཡོད། ཨ་ནི་ཁོ་རང་ལྷ་བཟང་ཁང་གི་དུག་ལུག་ནས་གྲོངས་རྒྱུའང་མ་ཡིན་པ། ཨ་ནི་སྤྱིར་བཏང་གི་ཁོ་གཟུགས་པོ་འཕྲོད་བསྟེན་དེ་ཚོ་ཞན་པོ་ཅིག་འཕྲོད་བསྟེན་ཡག་པོ་མེད་ཡ་ཅིག་ལྷ་ས་ལ་བསྡད་བསྡད་ཡོད། ཨ་ནི་ཁོ་གྲོངས་པ་དེ་ད་1700མེད་ཤི་བར་དུ་གྲོངས་ཡོད་མ་རེད། ལྷ་ས་རང་ལ་བསྡད་བསྡད་ཡོད་རེད། ལྷ་ས་རང་ལ་བསྡད་བསྡད་ཡོད་པ་ཡིན་ན་ཡང་ཁོ་གཟུགས་པོ་འཕྲོད་བསྟེན་དང་དེ་ཚོ་ཡག་པོ་མེད་ཙང་། ཨ་ནི་ཁོ་རང་གི་འོག་མ་ད་ལྷ་བཟང་ཁང་དེ་དཔོན་པོ་བཞག་བཞག་རེད་མ་གཏོགས། ཁོ་རང་ལ་ལྷ་ས་ལ་བསྡད་བསྡད་ཡོད་པ་གི་རྒྱུ་མཚན་དང་། དེ་མ་ཟད་ཨ་ནི་ལྷ་ས་ལ་བསྡད་བསྡད་ཡོད་པ་མ་ཟད། ཨ་ནི་སྐབས་ཐོག་དེ་ལ་ཁོ་རང་ལ་ཡང་འབྲེལ་ཡོད་ཀྱི་མཚོ་སྔོན་ཕྱོགས་ཀྱི་དཔོན་པོ་དཔོན་ཁག་དེ་འདྲ་རོགས་པ་དེ་འདྲ་ཨ་ནི་ཡོད་པ། དེ་མ་ཟད་ཁོ་རང་གི་ད་ལྟ་ལྷ་བཟང་ཁང་གི་བཙུན་མོ་ཡིན་ན། ལྷ་བཟང་ཁང་མ་ཟད་ལྷ་བཟང་ཁང་གི་ཅོ་ཅོ་གི་བསྟན་འཛིན་དབང་རྒྱལ་གི་བཙུན་མོ་ཡིན་ན་ཨ་ནི་མཚོ་སྔོན་ཕྱོགས་ནས་ཡར་སླེབས་པ་ཡིན་པ། ད་དེའི་ལོ་རྒྱུས་ཚང་མ་རེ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 ་ཞིབ་ཚགས་པོ་མཐོང་གི་འདུག་ཨོ་དེ་ཚོ་ཡང་ནམ་རྒྱུན་གི་བོད་ཡིག་དང་རྒྱ་ཡིག་གི་ཡིག་ཚགས་དེ་ན་མེད་ཡ་དང་མེད་ཡ་གི་ཡིག་ཚགས་གི་གསར་བ་འདྲ་བོ་རེད་བསམ་གི་འདུག་ཨ་ནི་དེ་ཡིན་ཙང་། ཨོ་དེ་འདྲ་ཡིག་ཚགས་ད་ཡིན་ན་ཡང་རང་བཞིན་གི་སྐབས་ཐོག་དེ་གི་གནས་ཚུལ་ནམ་རྒྱུན་ང་ཚོས་ཧ་མ་གོ་བ་དེ་འདྲ་མང་པོ་ཞིག་ཏན་ཏན་གོ་བ་འདུག་བསམ་ཚུལ་འདྲ་བོ་ཞིག་མཐོང་སོང་། ཨོ་དེ་འདྲ་ཞིག་ཡིན། ད་ལྟ་ང་སྟབས་བདེ་བོ་མ་ཞིག་བཤད་བཤད་ཡིན། གཙོ་བོ་ང་དེ་རིང་དེ་སྐད་ཆ་དེ་བཤད་དགོས་གཙོ་བོ་དེ་ད་ལྟ་ཡིག་ཚགས་དེ་ཚོ་ངོ་སྤྲོད་བྱས། སོག་པོ་གི་ཡིག་ཚགས་དེ་ཚོ་ངོ་སྤྲོད་བྱས་དེ་རེད། དེ་བཤད་དགོས་པ་གཙོ་བོ་དེ་རྒྱུ་མཚན་མ་འོངས་ན་ཏན་ཏན་ང་ཚོ་ད་བོད་རིགས་སྤྱིར་བཏང་གི་དེང་སང་བོད་རིགས་ཀྱི་བོད་ནང་ན་ཅག་ཕྱི་རྒྱལ་ཁག་ཡིན་ན་ཅག་ག་བ་ཡིན་ན། ཨ་ནི་སྤྱིར་བཏང་གི་སྐད་ཡིག་གསར་བ་ཞིག་སྦྱང་དགོས་ན་ད་མཐུན་རྐྱེན་ཧ་ལས་འཛོམས་པོ་རེད་དོ། མཐུན་རྐྱེན་འཛོམས་པོ་ཅིག་ཨ་ནི་སོ་སོ་སློབ་སྦྱོང་དང་ལོ་རྒྱུས་དང་དེ་འདྲ་ཞིག་གི་དོ་སྣང་ཡོད་ན་ཏན་ཏན་ཡང་ཅིག་ཐབས་ཤེས་བཏང་ན་ཐབས་ཤེས་བཏང་ཡོད་རྒྱུ་ཞིག་ག་རེ་བྱས་ན་བྱེད་ཐུབ་རྒྱུ་ཞིག་རེད་བ། དེ་ཡིན་དུས་ཏན་ཏན་ཨ་ནི་རེ་བ་ཡིན་ན་ཡང་ང་ཚོ་བོད་རིགས་ནང་ཡང་སོག་པོའི་ཡི་གེ་དང་ཡང་མན་ཇུའི་ཡི་གེ་དེ་འདྲ་སྦྱངས་བྱས། ཨ་ནི་དེ་འདྲ་ཡིག་ཚགས་སྒང་ནས་ཡང་ང་ཚོའི་ལོ་རྒྱུས་དེ་ལ་ཡང་བསྐྱར་ཞིབ་བྱས་བྱས། ཨ་ནི་ང་ཚོ་ལོ་རྒྱུས་ནང་མེད་ཡ་གི་གནས་ཚུལ་གསར་བ་དེ་ཚོ་ཁ་སྐོང་བྱས་བྱས། ཨ་ནི་གནས་ཚུལ་དེ་ཚོ་ཁ་གསལ་བོ་མེད་ཡ་དེ་ཚོ་གསལ་རུ་འགྲོ་བ་དང་། དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་སྔ་མ་གི་ལོ་རྒྱུས་ལྟ་སྟངས་མང་པོ་ཞིག་ཡང་མིན་ན་ཨ་ནི་ད་ཆིན་ཧྲི་ལུའུ་དང་། ཨ་ནི་ད་སྒེར་གྱི་རྒྱ་ནག་གི་སྐབས་ཐོག་དེ་ལ་ཨ་ནི་ད་བོད་དང་ཀན་སུའུ་དང་མཚོ་སྔོན་དུ་འགྲོ་མཁན་གྱི་ད་མི་སྒེར་བ་ཁ་ཤས་རེད། དཔེར་ན་ལིན་ཧྥང་སོགས་འདྲ་བོ། ད་དེ་ཚོ་ཡིན་ན་ཁོ་ཚོ་གི་ནོ་ཙི་འབྲི་རྒྱུ་དང་། ཨ་ནི་རྒྱ་ནག་གི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ད་ནི་མང་ཆེ་ཆིང་གི་མན་ཇུའི་ལྟེ་བ་བཟུང་ཡོད། མན་ཇུའི་སེན་ཊར་ལྟེ་བ་བཟུང་ཡོད་ལྟ་སྟངས་དེ་ཡིན་ཙང་། དེའི་དེ་ལོ་རྒྱུས་དེ་ཕྱོགས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་དགའ་ལྡན་ཕོ་བྲང་ཕྱོགས་ནས་ལོ་རྒྱུས་འབྲི་རྒྱུ་ཡིན་ན་མང་ཆེ་དགའ་ལྡན་ཕོ་བྲང་ཁོ་རང་ད་དགའ་ལྡན་ཕོ་བྲང་ལྟེ་བ་གཅིག་དགའ་ལྡན་ཕོ་བྲང་ནས་ཕར་སོག་པོ་དང་རྒྱ་ནག་དང་ད་སོག་པོ་དང་མན་ཇུ་དང་དེ་འདྲ་ལ་ལྟ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཡང་ང་ཚོ་ཕྱོགས་གསུམ་པ་ཞིག་ནས། ཕྱོགས་གསུམ་པ་ཞིག་ནས་ལྟ་ཞེ་དྲག་ག་ན་ཨ་ནི་ཁོ་ལོ་རྒྱུས་དེ་ང་ཚོས་ད་ནི་མ་ན་གཅིག་གཅིག་ཨ་ནི་ཞུ་དག་ཅིག་ཡིན་གྱི་ན་མ་སོང་ན་དེ་ཁོ་རོ་སི་ཆེག་ལབ་གོ། ད་ཞུ་དག་ཅིག་གི་གཅིག་གཅིག་ཏག་ཏག་སྐབས་ཐོག་དེ་གི་གནས་ཚུལ་དེ་ག་རེ་ག་རེ་བྱུང་གི་འདུག་དེ་མཐོང་གི་ཡོད་རེད། ཨ་ནི་ཡང་ཕྱོགས་གཞན་པ་ཞིག་ནས་གནས་ཚུལ་དེ་ང་ཚོ་གནས་ཚུལ་ཁ་ཤས་མང་པོ་ཞིག་ཡོད་དེ། གནས་ཚུལ་ཆུང་ཆུང་མང་པོ་ཞིག་བྱུང་གི་ཡོད་དེ། སྐབས་ཐོག་དེ་ལ་གནས་ཚུལ་ཆེན་པོ་ཞིག་གི་རྐྱེན་གྱིས་ཅིག་བྱུང་གི་ཡོད། ད་དེ་ཧ་ལས་པ་གལ་ཆེན་པོ་རེད། ལོ་རྒྱུས་སྒང་ནས་ང་ཚོ་ས་གནས་རང་ལ་ལོ་རྒྱུས་ཀྱི་དོན་རྐྱེན་མང་པོ་ཞིག་བྱུང་གི་ཡོད་རེད། དོན་རྐྱེན་མང་པོ་བྱུང་གི་ཡོད་ན་ས་གནས་དེ་གཅིག་པོ་དེ་ན་དོན་རྐྱེན་དེ་བྱུང་དགོས་རྒྱུ་མཚན་ཆ་ཚང་ཞིག་མཐོང་གི་ཡོད་མ་རེད། ས་གནས་དེ་ལས་སྐབས་ཐོག་དེ་གི་ལོ་རྒྱུས་ཀྱི་གནས་བབ་ཆེན་པོ་ཞིག་མཐོང་སོང་ན། སྐབས་ཐོག་དེ་ལ་དོན་རྐྱེན་ཆུང་ཆུང་དེ་བྱུང་དགོས་ཀྱི་རྒྱབ་ལོགས་ཀ་ཡང་དོན་རྐྱེན་ཆེན་པོ་མང་པོ་ཞིག་འགྲོ་གི་ཡོད་པ་དང་། ས་གནས་གཞན་པ་ལ་དོན་རྐྱེན་དེ་དང་འབྲེལ་ཡོད་ཀྱི་མང་པོ་ཞིག་འགྲོ་གི་ཡོད་པ་དེ་ཏན་ཏན་ཧ་གོ་བ་ཞིག་འདྲ་བོ་རེད་བསམ་གྱི་འདུག་ད་དཔེ་མཚོན་ཆུང་ཆུང་ཞིག་ད་ལྟ་ཡང་ཞུ་བ་ཡིན་ན། ད་ལྟ་སོག་པོ་ཡིག་ཚགས་དེ་ཚོ་བལྟས་པ་ཡིན་ན་ང་ཚོས་ནམ་རྒྱུན་ལོ་རྒྱུས་ནང་ག་རེ་བཤད་གི་ལབ་ན། ཨ་ནི་ཁོ་ཤུ་རི་ཁན་ལ་དེ་ཨ་ནི་དང་པོ་དེ་ཁོ་སོག་པོ་ཨོ་རོད་མི་རིགས་ཡོད་རེད། ཨོ་རོད་ད་ཤོག་ཁག་མི་འདྲ་བཞི་ཡོད་ར། ཨོ་རོད་ཤོག་ཁག་མི་འདྲ་བཞི་ནང་ནས་དཔོན་ཁག་ཅིག་དེ་ཁོ་ཤུ་དེ་དཔོན་ཁག་ར། ཁོ་ཤུ་དེ་དཔོན་ཁག་གི་ནང་ནས་ཨ་ནི་ད་ལྟ་ཁོ་ཤུ་རི་ཁན་དེ་དེ་ལ་ཡོད་པ་ཅིག་ཨ་ནི་ སྡེ་པ་བསོད་ནམས་ཆོས་འཕེལ་དང་ཁོ་ཚོ་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དེ་ཚོས་ཨ་ནི་ཕ་གི་ཨོ་རོད་ལ་ཕྱིན་གྱིས་ང་ཚོ་དགའ་ལྡན་ཕོ་བྲང་ལ་ཨ་ནི་གཙང་པ་རྒྱལ་པོ་དང་དེ་འདྲ་ལ་ཞེ་པོ་དགའ་ལྡན་དགེ་ལུགས་པའི་བསྟན་པ་ལ་ཞེ་པོ་གནོད་པ་བྱེད་ཀྱི་འདུག་དེ་ང་ཚོ་ལ་རོགས་པ་བྱས་ནས་སུ་ཡོང་རོགས་གྱིས་ལབ་པའི་སྐབས་སུ་ཨ་ནི་གོ་ཤུར་ཁན་གིས་ང་ཚོ་རོགས་པ་བྱེད་ཀྱི་ཡོང་གི་ཡིན་ལབ་ནས་ཨ་ནི། དགའ་ལྡན་ཕོ་བྲང་ལ་རང་ལ་རོགས་པ་བྱེད་ཡ་ཆེད་དུ་གོ་ཤུར་ཁན་ཆ་ཚང་ཕ་གི་ཨོ་རོད་ནས་ང་ཚོ་དེ་མཚོ་སྔོན་དང་ད་ལྷ་ས་ལ་སླེབས་ཡ་རེད་ལབ་གི་བཤད་སྟངས་ཤིག་ཡོད་ར། ད་དེ་དགའ་ལྡན་ཕོ་བྲང་དང་ང་རང་ཚོའི་ངོས་ནས་ཕྱོགས་ལྟ་སྟངས་གཅིག་ར། ཡིན་ནའང་ད་ལྟའི་སོག་པོ་གི་ཡིག་ཚགས་དེ་ཚོ་ལྟ་ཡོང་དུས་སྐབས་སུ་སྐབས་ཐོག་དེ་ལ་ཨོ་རོད་དུ་ཤོག་ཁག་མི་འདྲ་བཞི་གིས་ཨོ་རོད་དུ་ཚོ་ཤོག་མི་འདྲ་བཞི་དེ་ཁོ་སྟོབས་ཤུགས་དང་དམག་ཤུགས་དང་མི་གྲངས་དང་དཔལ་འབྱོར་ཧ་ལས་འཕེར་གི་ཡོད་ཙང་། ཡིན་ན་ཡང་སྐབས་ཐོག་དེ་གི་ཁོ་ཚོ་ཨོ་རོད་བསྡད་ས་དེ་དེང་སང་གི་སོག་པོ་གི་ད་གོ་བི་ཌེ་ཟར་དང་གོ་བི་བྱེ་ཐང་ད་དེའི་ཕྱོགས་ཀྱི་ཨ་ནི་དེང་སང་གི་ཨུ་རུ་སུ་གི་ད་ལྟ་ཁལ་མིག་ཨེ་རི་ཡ་གི་དེའི་ཕྱོགས་ལ་ཡིན་ཙང་། ས་ཆ་དེ་དཀའ་ངལ་དུ་སེམས་ཅན་མང་པོ་ད་སོག་པོ་མང་ཆེ་འབྲོག་པ་ཡིན་ཙང་སེམས་ཅན་འཚོ་བ་དང་མི་གྲངས་འཕེལ་སོང་ན་སེམས་ཅན་མང་པོ་འཚོ་དགོས་རེད། ད་ཟ་དང་འཐུང་བ་མང་པོ་དགོས་རེད། དེ་ཡིན་ཙང་མི་གྲངས་དང་ས་གནས་དང་དེ་འདྲ་དཀའ་ངལ་ཡིན་ཙང་དེའི་སྐབས་ཐོག་ཏུ་ནས་ནི་སོག་པོ་གི་ཁོ་རང་ཚོའི་དཔུང་ཁག་མང་པོ་ཞིག་གི་ས་ཆ་གཞན་པ་དང་ས་ཡག་པོ་རྩྭ་དང་ཆུ་དེ་ཚོ་ཡག་པོ་ས་ཆ་གཞན་པ་ལ་ཨ་ནི་ལྟ་གི་ཡོད་པ་དང་། ཨ་ནི་དེ་འདྲ་ཞིག་གི་སྐབས་ཐོག་དེ་ལ་ཨ་ནི་ཁོ་ཤོད་དུ་གི་དཔུང་ཁག་མང་པོ་ཞིག་གི་ནང་ལོགས་ནས་ད་དཔེར་ན་ཁོ་ཤོད་དུ་གི་ཀོ་ཤུར་ཁན་གི་ཁོ་རང་གི་པཱ་ལགས་ནི་ཨ་ནི་པཱ་ལགས་སྤུ་གུ་ལྔ་ཡོད་ནང་ནས་དེ་ནང་ནས་ཁོ་ཤོད་དུ་ཀོ་ཤུར་ཁན་ཁོ་རང་སྤུ་གུ་གཅིག་ར་སྤུ་གུ་གཅིག་ཡིན་ཙང་ཁོ་རང་གི་འོག་ལ་ཡོད་ཡི་སོག་པོ་དེ་ཚོ་ཁྲིད་ཀྱིས་ཡང་དང་པོ་ནས་ཕྱི་ལོགས་ལ་འགྲོ་བ་གི་མཚོ་སྔོན་དུ་ཕྱོགས་ལ་འགྲོ་བ་གི་འཆར་གཞི་དང་པོ་ནས་ཡོད་པ་ཅིག་ཡོད་པ་སྒང་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ཨ་ནི་མི་སྣ་དེ་ཚོ་གི་ང་ཚོ་ལ་རོགས་པ་བྱས་ནས་ཡི་ལབ་རོགས་བྱས་ལབ་ནས། ཏག་ཏག་དུས་ཚོད་ཚང་མ་ཁ་ཐུག་བརྒྱབ་བྱས་ནས་སླེབས་པ་ཡིན་པ་དང་། ཁོ་རང་སླེབས་པའི་སྐབས་སུ་ཡང་ཁོ་ཤོད་དུ་ཆ་ཚང་སླེབས་མེད། ཁ་རང་ཁོ་ཤོད་དུ་ཁོ་རང་གི་པཱ་ལགས་སྤུ་གུ་ལྔ་ཡོད་ནང་ནས་སྤུ་གུ་གཅིག་ཡིན་ཙང་ཁོ་རང་དང་འབྲེལ་བ་གི་ཁོ་རང་གི་འོག་ལ་ཨ་ནི་ཁོ་རང་ལ་འབངས་མི་སེར་ག་ཚོད་ཡིན་ན་དེ་སླེབས་ཀྱི་མཚོ་སྔོན་ཕྱོགས་དེ་དམིགས་བསལ་གྱི་མཚོ་སྔོན་པོའི་ཕྱོགས་དེ་འབྲོག་པ་དང་རྩྭ་ས་ཆུ་ད་འབྲོག་ས་ཧ་ལས་པ་ཡག་པོ་ཡིན་ཙང་དེ་ལ་སླེབས་པ། ད་དེ་ཚོ་ཚང་མ་གནས་ཚུལ་དེ་རྒྱ་ཆེན་པོ་ཞིག་མཐོང་གི་འདུག་འོ། དེ་ཡིན་ཙང་ཏན་ཏན་ང་ཚོ་འདི་འདྲ་ཅིག་ལྟ་དགོས་གལ་ཆེན་པོ་བསམ་གི་འདུག་གཞན་པ་ང་ཚོའི་གནས་ཚུལ་ཚང་མ་ཅིག་ཚང་མ་གནས་ཚུལ་དོན་དག་ཆུང་ཆུང་དེ་ཨ་ནི་གནས་ཚུལ་དེ་སྟབས་བདེ་བོ་ལས་སླ་བོ་བཟོ་བྱས་ན་ཨ་ནི་ལོ་རྒྱུས་ཀྱི་ཨ་ནི་དོན་རྐྱེན་དེ་དང་སྐབས་ཐོག་དེ་གི་ལོ་རྒྱུས་ཀྱི་དོན་དག་ཆེན་པོ་ཞིག་མཐོང་གི་མི་འདུག་འོ་དེ་ཡིན་ཙང་ཏན་ཏན་དེ་འདྲ་ཞིག་ཡག་པོ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཞིག་ཡིན་ལགས་སོ། ཨ་ནི་ཁྱེད་ཚོས་དྲི་བ་དེ་འདྲ་ཡོད་ན་ཨ་ནི་དྲི་བ་གནང་རོགས་གྱིས། ཡང་མིན་ན་བསམ་ཚུལ་དེ་འདྲ་ཨ་ནི་གནས་ཚུལ་གསར་བ་ཞུ་བ་དང་ཡང་ཡིག་ཆ་གསར་བ་དེ་འདྲ་ཨ་ནི་སོག་པོ་དང་མན་ཇུ་དང་དེ་འདྲ་ཡིག་ཆ་གསར་བ་ངོ་སྤྲོད་བྱས་ནས་ཏན་ཏན་ངོ་སྤྲོད་བྱས་ན་ཨ་ནི་གཙོ་བོ་ལོ་རྒྱུས་དེ་ཞིབ་འཇུག་བྱས་ཏེ་ཡང་ཡིག་ཆ་དང་དེ་ཚོ་རྒྱུ་ཆ་དེ་ཚོ་གསར་བ་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ཞིག་ར། དེ་ཚོ་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་མཐའ་མ་དེ་དེ་ཞིག་ཞུ་ཡིན། ཞིག་དེ་ཞིག་དྲན་པ་བརྗེད་སོང་། ཨ་ནི་ང་ཚོའི་ཐོག་ན་དེང་སང་ཡང་བོད་རིགས་དེ་ཚོས་གལ་ཆེན་པོ་ཞིག་རྒྱག་དགོས་ས་གཅིག་དེ་དེ་རེད་ཤག་ང་ཚོས་དེ་ལྟར་ཡེ་ཤུ་གི་ཨ་ནི་ཆོས་དཔེ་ནི་ཁོ་ཚོ་གི་ཡིག་ཚགས་དེ་ལྟ་དགོས་པ་དེ་ཡང་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ག་རེ་ལབ་ན་དེང་སང་ཡེ་ཤུ་གི་ཆོས་དཔེ་ནི་གི་ཡིག་ཚགས་དེ་དེང་སང་ན་དམིགས་བསལ་གི་སྟབས་བདེ་བོ་རེད། ཡིག་ཚགས་མང་པོ་ཞིག་ཨ་ནི་གློག་ཀླད་སྒང་ནས་སོ་སོའི་དྲ་ཐོག་ནས་ཉོ་ཡ་ནི་ཉོ་ཡ་འདུག་ཨ་ནི་དེ་མ་ཡིན་པའི་ཡང་གཞུང་འབྲེལ་གྱི་སྒེར་གྱི་སྒང་ནས་དཔེ་མཛོད་ཁང་ཉར་བསྡད་རྒྱུ་ཡོད་ན་སྒེར་གྱི་དཔེ་མཛོད་ཁང་ཁོ་ཚོ་ཁ་ཐུག་འབྲེལ་བ་བྱས་ཡང་རེ་བ་བྱས་ན་ཡང་ཡིག་ཚགས་དེ་འདྲ་གཡར་ཡ་འདུག་དེ་ཡིན་ཙང་ཡང་སྐབས་ཐོག་དེ་ལ་ཡེ་ཤུ་གི་དང་ལས་བྱེད་ཀྱི་བླ་མ་དང་དེ་ཚོ་འབྲེལ་བ་གི་ཡིག་ཚགས་དེ་ཡང་མང་པོ་ཞིག་དེང་སང་ཐོན་གྱི་འདུག་ཡང་དེ་ཡང་བལྟ་དགོས་གལ་ཆེན་པོ་ཞིག་རེད་ཤག་དེ་སྒང་ནས་གནས་ཚུལ་ང་ཚོས་གསར་བ་མང་པོ་ཞིག་འདུག་ད་དཔེ་མཚོན་ཆུང་ཆུང་ཞིག་ཞུ་བ་ན། ད་བར་དུ་ང་ཚོ་བོད་ཀྱི་ཡིག་ཚགས་མང་པོ་ཞིག་གི་ནང་ལྷ་བཟང་ཁང་དེ་ག་དུས་སྐྱེས་རེད། ཁོ་རང་གི་ལོ་ག་ཚོད་བསྡད་རེད། ག་དུས་སྐྱེས་རེད་ལབ་དེ་ཡིག་ཚགས་ནང་ཕལ་ཆེར་བོད་ཡིག་གི་ཡིག་དང་རྒྱ་ཡིག་ཡིག་ཚགས་ཕལ་ཆེར་སོག་པོའི་ཡིག་ཚགས་ནང་རག་ག་མི་འདུག་ཡིན་ན་ཡང་དེ་ཡང་ཡེ་ཤུ་སྐབས་ཐོག་དེ་གི་ཡེ་ཤུ་བླ་མ་དེ་ཚོའི་ཡིག་ཚགས་ནང་ལྟ་ཡ་ན། ཡེ་ཤུ་བླ་མ་མང་ཆེ་བ་ཟིག་གི་ལྷ་བཟང་ཁང་ག་དུས་སྐྱེས་རེད། ལྷ་བཟང་ཁང་ཁོ་ཚོ་ལྷ་བཟང་ཁང་ཐུག་དུས་ལྷ་བཟང་ཁང་ལོ་ག་ཚོད་ཡིན་ལབ་གི་འདུག་ཁོ་ལོ་ག་ཚོད་ཞིག་རེད་ཤག་ཡང་དེ་ཚོ་སླེབས་ཐུབ་སླེབས་གི་འདུག་དེ་གལ་ཆེན་པོ་རེད་ཤག་ཡང་སྐབས་ཐོག་དེ་ལ་ཡང་ཁོ་ཚོའི་ནང་ཡང་ལྷ་བཟང་ཁང་དེ་ཡང་ཨ་ནི་ནང་ཆོས་དེ་ཚོ་ལ་ཞེ་པོ་མཁས་པོ་འདུག་ནང་ཆོས་དེ་ཚོ་པ་དེ་ད་མདོ་ཕྱོགས་ཀྱི་དང་སྔགས་ཕྱོགས་ག་རེ་སྐད་ཆ་དྲིས་ན་ཁོ་མང་པོ་ཤེས་ཡ་འདུག་ལབ་ན་ཨ་ནི་དེ་མང་པོ་ཞིག་ཐོན་ཡོང་གི་འདུག་དེ་ཏག་ཏག་ང་ཚོའི་བོད་ཀྱི་ཡིག་ཚང་ན་བལྟས་ན་ཡང་ལྷ་ལུང་རྗེ་དྲུང་ཞབས་པུས་རྡོ་རྗེ་གི་ཡིག་ཚང་ན་བལྟས་ན་ཡང་ཨ་ནི་ལྷ་བཟང་ཁང་དེ་ནང་ཆོས་དང་སངས་རྒྱས་ཆོས་ལུགས་སྐོར་ལ་མཁས་པོ་ཡོད་པ་དེ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ཨ་ནི་གནམ་ཐང་བཙན་པོ་མའི་ནང་ཡིན་ན་ལྷ་བཟང་ཁང་དང་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་གཉིས་ཀྱི་ཨ་ནི་ལོངས་སྐུ་དེ་ངེས་པ་ལྔ་ལྡན་ཡིན་མིན་གང་རྩོད་པ་རྒྱག་རེས་ལ་དེ་འདྲ་ཞིག་ཐོན་ཡོང་གི་འདུག་དེ་རྗེས་ཨ་ནི་ད་དགོན་པ་བསྟན་པ་རབ་རྒྱས་ཁོ་རང་གི་ལོ་རྒྱུས་ནང་ལྟ་ཡིན་ན་ཡང་ལྷ་བཟང་ཁང་དེ་ཨ་ནི་ད་ཆབ་སྲིད་གཅིག་པོ་མ་ཡིན་པ་ ཆོས་ཀྱི་ཕྱོགས་ལ་ཡང་ཧ་ལས་མཁྱེན་རྒྱ་ཡངས་པོ་ཡོད་རེད། དེ་འདྲ་ཐོན་ཡོང་གི་འདུག་ཨོ་དེ་ཡིན་ཙང་ཏན་ཏན་ཡེ་ཤུ་གི་བླ་མ་དེ་ཚོའི་ཡིག་ཚགས་དེ་ཚོ་བལྟ་དགོས་ཡང་ཏན་ཏན་དངོས་གནས་གལ་ཆེན་པོ་ཞིག་ཕལ་ཆེར་ཆགས་ཀྱི་ཡོད་ས་རེད། ཨོ་ལགས་སོ། དེ་འདྲ་ཞིག་ཡིན། ད་དེ་རིང་ད་ཡིག་ཚགས་ཁ་ཤས་ངོ་སྤྲོད་བྱེད་ཡག་གི་གསུང་འདུག་དེ་འདྲ་ཞིག་ཡིན། ལགས་སོ། ཐུགས་རྗེ་གནང་། ཨོ་ལམ་ཁར་ནང་གི་ཚོགས་གཙོ་དང་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ལྷག་པར་དུ་དེ་རིང་གི་གཏམ་བཤད་པ་གྲྭ་རིགས་ཐོགས་མེད་ལགས་ལ་ཨ་ནི་གཏམ་བཤད་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། དེ་དང་མཉམ་དུ་ངས་འདི་ནས་དྲི་བ་ཅིག་བཏང་ཆོག་ཅེས། ད་ལྟ་ད་དེ་རིང་གི་བརྗོད་བྱ་ད་གཙོ་བོ་དེ་སོག་ཡིག་གི་ནང་ལོགས་ལ་བྲིས་བཞག་ཆོག་གི་ཡིག་ཚགས་ད་དེ་གཞི་བཞག་ནས་ང་ཚོ་ད་ལྷ་བསང་ཁང་གི་གནད་དོན་དང་དེའི་སྐོར་ལ་གསུང་གི་འདུག་དེ་ཆེད་དུ་སོག་ཡིག་གི་ནང་ལོགས་ལ་ད་ལྟ་སྐལ་ལྡན་ཚེ་དབང་གི་ལོ་རྒྱུས་བསྡུས་པ་ཟེར་ཡ་དེ་ཚོ་དེ་དང་དེ་ནས་ནང་སོག་གི་ནང་ལོགས་ནས་ཁོ་འདི་གླེགས་བམ་ཁ་ཤས་ཤིག་བསྒྲིགས་ཡོད་པ་དང་། ད་དེ་ཚོ་དུས་ཚོད་ཀྱི་ཆ་ནས་ག་ཚོད་ཅིག་ཆགས་ཀྱི་ཡོད་ན། ཁོ་དེ་ཅིག་རྩོམ་མཁན་དང་དེ་ཚོ་སྐབས་ཐོག་ག་ཅིག་འཁེལ་གྱི་ཡོད་ན་སུ་ཡིན་མིན་དང་། འོ་དེ་ཅིག་འདྲི་གི་ཡོད། ད་དེ་གང་ཡིན་ཟེར་ན་ང་ཚོ་དེ་རྒྱུ་ཆ་དེ་ཁོ་རྩོམ་མཁན་དང་། དེ་ནས་རྒྱུ་ཆ་དེ་ག་ཚོད་ཅིག་སྔ་བོ་ཆགས་ཀྱི་ཡོད་མེད་ད་དེ་ཚོ་ཅིག་ལྟ་བ་ཡིན་ན་ཡང་ཁོ་ཕན་ཐོགས་ཡོད་རེད་བསམ་གི་འདུག་དེ་མ་གཏོགས་ཡང་རྗེས་ལ་བརྩམས་འཇོག་གི་དེ་འདྲ་ཡིན་ན་ཡང་ཧ་གོ་མ་རེད། ད་དེ་ཁོ་གང་ལ་གཞི་བཞག་ནས་བྲིས་ཡིན་མིན་དང་དེ་གལ་ཆེན་པོ་རེད་བསམ་གི་འདུག་གཅིག་དེ་ཡིན། གཉིས་ནི་ད་ལྟ་སོག་ཡིག་གི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་གུང་མགོན་པོ་སྐྱབས་ཀྱི་སོག་ཡིག་གི་ནང་ལོགས་ལ། ད་སྤྱིར་བཏང་གུང་མགོན་པོ་སྐྱབས་དེ་ཡིན་ན་ཡང་མཐོང་རྒྱ་ཆེན་པོ་རེད། བོད་ཡིག་གི་ནང་ལོགས་ལ་ཡང་ང་ཚོ་འདི་རྒྱ་ནག་གི་ཆོས་འབྱུང་དང་སྤྱི་ཡོངས་ནས་སོག་ཡིག་གི་ནང་ལོགས་ལ་བསྟན་བཅོས་བསྒྱུར་ཡ་དང་དེ་ཚོ་གཙོ་བོ་རེད་བ། ད་དེ་ཆེད་དུ་ཁོང་གིས་སོག་ཡིག་གི་ནང་ལོགས་ལ་ད་གང་ལྟར་སོག་པོ་གི་ལོ་རྒྱུས་ཅིག་བྲིས་ཡོད་རེད་བ། ད་དེ་གང་གི་ཆོས་ཅན་ཟེར་ནས་ཟེར་གི་ཡོད་རེད། ཡིན་ནའང་ད་ལྟ་ང་ཚོ་བོད་ཡིག་ནང་ལ་ཡང་ཡོད་མ་རེད། རྒྱ་ཡིག་ནང་ལ་མི་འདུག་དེ་དབྱིན་ཇིའི་ནང་ལ་ཕལ་ཆེར་བསྒྱུར་ཡོད་ས་མ་རེད། དེ་སོག་ཡིག་ནང་ལ་འདུག་དེ་སོག་ཡིག་ནང་ལ་ཡོད་པ་དེ་མཐོང་སོང་རོགས། ཡིན་ན་ཡང་དེ་ཀློག་ཐུབ་མ་སོང་། ཅི་དེ་འདུག་དེ་ཆེད་དུ་ངས་ད་ལྟ་བྲིས་ཅིག་ད་ལྟ་སོག་ཡིག་ནང་ལ་ཡོད་པ་དེ་ཁྱོད་འདི་ད་ལྟ་མཐོང་ཡོད་ན་མེད་ན་ཟེར་ཡ་དེ་ཡིན། གཅིག་ཡིན། གལ་སྲིད་དེ་མཐོང་བ་ཡིན་པ་ན་གུང་མགོན་པོ་སྐྱབས་ཡིན་དུས་ཙང་ནས་ཡང་ཁོ་སྤྱིར་བཏང་ནས་མཐོང་རྒྱ་ཆེན་པོ་རེད། ཡང་དེའི་ནང་ལ་གནས་ཚུལ་གསར་བ་དེ་འདྲ་ཡོང་ཆོག་གི་རེད། ཡོང་གི་རེད་བསམ་གི་འདུག་དེ་གཅིག་ཡིན། ཨོ་དེ་ནས་གཞན་པ་གཅིག་ད་ལྟ་ང་ཚོ་ལྷ་བསང་ཁང་ཡིན་པ་ཡིན་ན་ཡང་ཁོ་ཀུ་ཤུར་ཁང་གི་བུ་རྒྱུད་དང་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་དེའི་སྒང་ལ་མཚོ་སྔོན་སོག་པོ་དང་ད་ཁོ་ཚོ་སྤུན་མཆེད་འདྲ་བོ་ཆགས་བསྡད་ཡོད་རེད། དེ་ཆེད་དུ་མཚོ་སྔོན་སོག་པོ་དང་དེ་ཚོ་གི་བྲིས་བྱ་སྤྱོད་དང་དེ་ཚོ་ཡིན་པ་ཡིན་ན་སྤྱིར་བཏང་གི་ད་ཁོ་གཅིག་ནས་སྤུན་མཆེད་རེད། གཉིས་ནས་མཚོ་སྔོན་སོག་པོ་རེད། དེ་སྐབས་ཐོག་དང་དེ་ཚོ་ལ་རྒྱུས་ཡོད་རེད་བསམ་གི། དེ་ཆེད་དུ་ང་ཚོ་མཚོ་སྔོན་སོག་པོ་གི་བྲིས་བྱ་སྤྱོད་དེ་ཚོ་ལྟ་བ་ཡིན་ན། ད་མཚོ་སྔོན་སོག་པོ་ནང་ལོགས་ནས་ཡང་ཝང་གི་བརྒྱུད་པ་དང་ཝང་གི་བློན་ཆེན་གྱི་བྲིས་བྱ་སྤྱོད་དེ་འདྲ་ཡོད་རེད་བ། ངོ་མ་བྲིས་བྱ་སྤྱོད་ཀྱི་ནང་ལོགས་ནས་ཅིག་དེབ་ཐེར་ཆེན་པོ་ཟེར་ཡ་དེ་ང་ཚོ་སོག་པོ་གི་ལོ་རྒྱུས་ད་དེབ་ཐེར་ཆེན་པོ་ཅིག་ཡོད་ཟེར་གོ་རེད། དེ་དེང་སང་རག་གི་ཡོད་མ་རེད་བ། སྤྱིར་བཏང་ཡོད་ཟེར་གི་གནས་ཚུལ་ཅིག་རག་གོ་རེད་མ་གཏོགས། ཡིན་ན་ཡང་ད་དེབ་ཐེར་ཆེན་པོ་དེ་གཞི་བཞག་ནས་བྲིས་བྱ་ཡིན། དེབ་ཐེར་འབྲིང་བ་དེ་ཡོད་ཟེར་ཡ་དེ་དེང་སང་འབྲིང་བ་དེ་དེབ་ཐེར་མེས་པོའི་ཞལ་ལུང་ཡིན་ཟེར་གོ་ར། ད་དེ་ཆེད་དུ་དེབ་ཐེར་མེས་པོའི་ཞལ་ལུང་དེ་རག་གོ་རེད། དེ་སྒང་ལ་དེབ་ཐེར་མེས་པོའི་ཞལ་ལུང་གི་དཔེ་རྒྱུན་ཡང་མ་འདྲ་བ་རག་གོ་རེད། དེ་སྒང་ལ་ཁོ་དེ་ག་རེ་ཟེར་དགོས་རེད། དེ་མ་ཡིག་དེ་རག་གོ་མ་ར། དེ་ད་དེ་དཀའ་ངལ་ཅིག་ཆགས་གོ་རེད། དེ་ཆེད་དུ་དེ་འབྲི་མཁན་གྱི་ཆ་ནས་ཡིན་ན་འདྲ། མཚོ་སྔོན་གྱི་སོག་པོ་རེད། འབྲི་མཁན་གྱི་མི་ཡིན་ན་ཡང་ཝང་གི་བརྒྱུད་པ་གི་བློན་ཆེན་དེ་འདྲ་ཆགས་བསྡད་ཡོད་རེད། གཞི་བཞག་ཡ་དེ་ཡང་ཁོ་ད་ངོ་མ་གི་སོག་པོ་གི་དེབ་ཐེར་ལོ་རྒྱུས་ཆེ་བ་དེ་ཚོ་གཞི་བཞག་ཡིན་ཟེར་དེ་གཅིག་གོ་རེད། མཚོ་སྔོན་གི་ཡང་དེ་མ་ཡིན་པ་གི་མཚོ་སྔོན་གི་ལོ་རྒྱུས་ཚོ་ཡོད་ཟེར་གོ་ར། མཚོ་སྔོན་གི་ལོ་རྒྱུས་ས་གོ་རེད་མ་ཟེར་ཅིག་ཡོད་ཟེར་གོ། དེང་སང་ང་ཚོ་ར་གོ་མ་རེད། ད་ཡིན་ན་དེ་ཚོ་གཞི་བཞག་ཡིན་ཟེར་གི་འདུག་དེ་གཅིག་ཏུ་འདི་ཚོ་རྒྱུ་ཆ་གལ་ཆེན་པོ་རེད་བསམ་གི་འདུག་སྤྱིར་བཏང་བོད་ཡིག་ནང་ལ་ཡོད་རེད་ད། འོ་དེ་གཅིག་ཏུ་ཕྱོགས་གཅིག་ནས་དེ་ལ་ཡང་དོགས་པ་གཅིག་ག་རེ་ཟེར་ན། ནང་སོག་གི་ནང་ལོགས་ནས་སྒྲིག་ཡ་དང་ནང་སོག་གི་མཁས་པ་གི་བཤད་ཡ་མང་པོ་ཅིག་ཕལ་ཆེར་མཚོ་སྔོན་སོག་པོ་དང་དེབ་ཐེར་མེས་པོའི་ཞལ་ལུང་དང་དེ་ཚོ་གཞི་བཞག་ཡོད་རེད་བསམ་ཡ་གི་དོགས་པ་ཅིག་ཡོད། ག་རེ་ཟེར་ན། དེབ་ཐེར་མེས་པོའི་ཞལ་ལུང་དེ་སྤྱིར་བཏང་མཐོང་ཆེན་པོ་སོག་ཡིག་གི་ནང་ལོགས་ལ་ནང་སོག་གི་མཁས་པ་དང་སྤྱིར་བཏང་གི་སོག་པོ་མཁས་པ་མང་པོ་གི་དེང་སང་གདེང་འཇོག་ཆེན་པོ་ཡེད་གོ་ནི་དེ་འདྲ་ཅིག་རེད་དོ། དེའི་སྒང་ལ་དེ་རྒྱ་ཡིག་གི་ནང་ལོགས་ལ་ཡང་བསྒྱུར་མཁན་དེ་ཕལ་ཆེར་སོག་པོ་གི་མཁས་པ་ཅིག་ཡིན་བསམ་སོང་། སོག་པོ་གི་མཁས་པ་ཅིག་གིས་དེ་རྒྱ་ཡིག་ནང་ལ་ཡང་དེང་སང་བསྒྱུར་ཚར་ཐུབ། འོ་དེ་འདྲ་ཅིག་རེད། དེ་བྱེད་དུས་ད་ལྟ་སོག་པོ་གི་ནང་ལོགས་ལ་ད་ལྟ་འདི་སོག་ཡིག་གི་ལོ་རྒྱུས་དང་དེ་གནས་ཚུལ་མང་པོ་སྒྲིག་ཡ་དེ་ཚོ་གཞི་བཞག་ཡ་དང་དེའི་རྒྱབ་ལྗོངས་ཀྱི་ཁོ་ཡིག་ཆ་ག་བ་ལ་གཞི་བཞག་ནས་ཁོ་ཚོས་བསྒྲིགས་འདུག་ཟེར་ཡ་དེ་ཚོ་ང་ཚོ་དེ་ཚིག་ཡང་དཔྱད་པ་གཏོང་དགོས་ཡ་དང་དེ་འདྲ་ཅིག་ཆགས་མེད་འགྲོ་བསམ་གི་འདུག་འོ་ལགས་སོ། ཨ་ནི་དུས་ཚོད་སྟོང་པ་ཡིན་དུས་དེའི་སྒང་ལ་ཞུ་ཡ་དེ་ལན་ཅིག་གནང་རོགས་ཞུ་བ་ཡིན། བཀའ་དྲིན་ཆེ། ཨོ་ལྷ་མོ་སྐྱབས་ལགས་ཐུགས་རྗེ་ཆེ། དྲི་བ་དེ་ཚོ་ཡག་པོ་དྲི་བ་དཔེ་ཡག་པོ་གནང་ཤག་ཨ་ནི་ཁ་སང་ད་ཡིག་ཆ་དེ་ཚོ་སྐོར་ཅིག་བཤད་དེ་བཤད་མཚམས་སོ་ཡང་དེ་གསལ་བོ་ཆགས་མེད་ཡ་དང་ཏག་ཏག་ཤོང་རྒྱུ་མ་རེད་ཟེར། བྱས་ཙང་དེ་རིང་ང་དེ་ཡིག་ཆ་ཁོ་ཚོ་གཙོ་བོ་ང་ཁ་སང་ཡིག་ཆ་ངོ་སྤྲོད་བྱེད་ཡག་གི་ཡིག་ཆ་གསུམ་ཆ་གི་མིང་འདྲ་བོ་ཞིག་བཏང་ནས་འདི་ལ་བཏང་བཞག་ཡོད། ཡང་ཁྱེད་དེ་ཡིག་ཆ་དེ་ཚོ་བཙལ་བྱས་ཡིག་ཆ་དེ་ཚོ་ལྟ་སྙིང་བྲོ་སྙིང་དང་ཡང་ཞིབ་འཇུག་བྱེད་སྙིང་ཡོད་ན་ཡང་དེ་ཚོ་ཕན་ཐོགས་མེད་འགྲོ་བསམ་བཏང་བཞག་ཡོད། ད་དེ་ཡིག་ཆ་དང་པོ་དེ་ཁ་སང་གི་ཞུ་བ་དེ་ལྟར་རེད། ཡིག་ཆ་དང་པོ་དེ་སྤྱིར་བཏང་ཁོ་ཚོ་པར་རྒྱག་ག་དེ་ད་ཡིག་ཆ་དང་པོ་དེ་ཉེ་ཆར་ད་ཉེ་ཆར་ན་2000་ཁོ་ཚོས་ཕྱོགས་སྒྲིག་བྱས་ཏེ་2000་ཕལ་ཆེར་ཐམ་པ་དུ་ནས་འགོ་བཙུགས་ཡིན་ས་རེད། ཡིན་ན་གཞུང་འབྲེལ་གྱི་པར་རྒྱག་ག་དེ་2005་ལ་བརྒྱབ་ཤག་ཡིན་ན་ད་ལྟ་རྒྱ་ནག་གི་དེང་སང་གི་ནང་སོག་གི་མི་རིགས་དཔེ་སྐྲུན་གྱི་རྒྱབ་སྐྱོར་རེད། ཨ་ནི་ཁོ་ཚོ་དེ་བམ་པོ་22་དེ་འདྲ་ཞིག་འདུག་ཡིན་ན་ད་ལྟའི་ཡིག་ཆ་པར་རྒྱག་དེ་དེང་སང་རྒྱབ་སྐྱོར་རེད། ཡིན་ན་ཁོ་ཚོའི་ནང་གི་ཡིག་ཆ་ཚང་མ་ཨ་ནི་སྔོན་མ་སྐབས་ཐོག་སོ་སོ་གི་ད་དམིགས་བསལ་གྱི་ཁ་སང་གི་བརྗོད་གཞི་ཡིན་ན་ད་སོག་པོ་དགའ་ལྡན་ལྷ་བཟང་ཁང་ཡིན་ན་ལྷ་བཟང་ཁང་སྐབས་ཐོག་རང་ག་ཅིག་ས་ཆ་གཞན་པ་ལ་ཡི་གེ་བཏང་བ་དང་གཞུང་འབྲེལ་དང་གཞུང་གི་བློན་ཆེན་དང་ཨ་ནི་དེ་སོག་པོའི་དཔོན་པོ་ཁག་རེད། དགའ་ལྡན་ཕོ་བྲང་དང་འབྲེལ་བ་གི་དཔོན་པོ་ཁག་རེད། ཁོ་རང་ཚོ་ཡི་གེ་བཏང་བ་གི་ཡི་གེ་ཨ་མ་མཉམ་དུ་ངོ་བཤུས་རང་ཕ་གིར་པར་རྒྱག་ནི་དཔེ་ཆ་ནང་བླུགས་འདུག་དེ་ཡིན་ཙང་ཨ་ནི་སྐབས་ཐོག་དེ་ད་ག་རང་སྐབས་ཐོག་སོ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 ་གི་ཡིག་ཆ་དེ་འདྲ་རེད་ཤག་ཨ་ནི་དེ་ཕྱོགས་སྒྲིག་བྱེད་རྒྱུ་རེད། ཡིན་ན་ཡང་ད་དེ་ཡིན་དུས་ང་ཚོས་དང་པོ་ནས་བསམ་བློ་འཁོར་དགོས་པ་དེ་ད་རྒྱ་ནག་ག་དེང་སང་གི་རྒྱ་ནག་ད་2005་ཡིན་ན་རྒྱ་ནག་གཞུང་གི་དེང་སང་གི་ཆབ་སྲིད་འགྲོ་སྟངས་རེད། ལོ་རྒྱུས་ཀྱི་གནད་འགག་རེད། དེ་ཚང་མ་གཞུང་གི་པ་དེ་ཧ་གོ་བསྡད་ཡོད་རེད། དེ་ཡིན་ཙང་ཏན་ཏན་ཁོ་ཚོས་ཡིག་ཆ་དེ་ཚོ་ཕྱོགས་སྒྲིག་བྱས་ཏེ་ཏན་ཏན་རྐང་བཙུགས་ཀྱིས་ད་གཞུང་ལ་ཕན་ཐོགས་པ་དང་རྒྱ་ནག་དེང་སང་རྒྱ་ནག་གཞུང་གི་ཁོ་ཚོའི་ལོ་རྒྱུས་ཀྱི་བཤད་སྟངས་ཤིག་ཡོད་དེ་ལ་ཕན་ཐོགས་པ་དང་དེ་འདྲ་བྱས་ནས་སྒྲིག་རྒྱུ་ཡིན་པ་དེ་གསལ་བོ་རེད། གསལ་བོ་རེད། ཡིན་ན་ཡང་ཡིག་ཆ་དེ་ཚོའི་སྒང་ནས་ལྟ་ཡིན་ན་ཡང་མཚམས་མཚམས་མ་ཡིག་ཆ་ཁ་ཤས་དང་སྒང་ནས་ཅིག་ཁོ་ལྟ་སྟངས་ར་ཡིག་ཆ་ལ་དེ་ཁོ་ག་འདྲ་ཞིག་རྒྱུ་ཆ་དེ་རྒྱུ་ཆ་ག་ཚོད་ཅིག་བེད་སྤྱོད་བཏང་གི་རྒྱུ་ཆ་དེ་ལྟ་སྟངས་ཀྱི་ཁ་ཕྱོགས་ག་འདྲ་ཞིག་ནས་ལྟ་གི་ཡིན་ལ་གཙོ་བོ་དེ་ར། དེ་ཡིན་ཙང་ཡང་ཁ་ཤས་དེ་ཁོ་རང་ཚོའི་གཞུང་གི་ཨ་ནི་ལྟ་བ་དང་ལངས་ཕྱོགས་ལ་ཕན་ཐོགས་ཀྱི་ཡོད་བསམ་གྱི་ལས་ཀ་ཡིན་ན་ཡང་དེ་ལ་ཡིག་ཆ་དེ་ལ་ཡང་བསམ་བློ་གཞན་པ་ཞིག་ནས་བཏང་ན་ཡང་སྤྱིར་བཏང་གི་ལོ་རྒྱུས་འཕེལ་རིམ་མང་པོ་ཞིག་ལ་ཁ་གསལ་བོ་ཆགས་འགྲོ་བ་དང་། ཨ་ནི་ཡིན་གཅིག་མིན་གཅིག་ཁོ་རང་ཚོའི་དེང་སང་གཞུང་འབྲེལ་གྱི་བཤད་སྟངས་དེ་ནང་ཏན་ཏན་བསྡད་ཀྱི་མེད། དེ་འདྲ་ཡང་ཏན་ཏན་བྱུང་གི་ཡོད་རེད། དེ་ཕལ་ཆེར་ལྷ་ས་གི་ཨ་ནི་ད་ཡིག་ཚགས་ལྷ་ས་གི་ཡིག་ཚགས་མང་པོ་ཞིག་པར་བརྒྱབ་ཡོད་རེད། སྔ་ཕྱི་ཅིག་ནས་ཕྱོགས་སྒྲིག་མང་པོ་ཞིག་པར་བརྒྱབ་ཡོད་རེད། དེ་གི་དེ་ཚོ་ལྟ་ན་ཡང་ད་གཅིག་པ་རེད། དེ་ཡིན་ཙང་དེ་ན་ཡང་ཡིག་ཆ་གནད་འགག་གལ་ཆེན་པོ་མང་པོ་ཞིག་ཐོན་ཡོང་གི་འདུག་འོ་དེ་འདྲ་འདྲ་བོ་ཞིག་རེད་ཤག་དེ་སྤྱིར་བཏང་གི་རྒྱ་དེ་དེང་སང་གི་རྒྱ་ནག་ནང་སོག་གི་མི་རིགས་དཔེ་སྐྲུན་ཁང་གི་ད་ཆེད་ལས་མཁས་པ་ཕལ་ཆེར་ད་སྐད་གྲགས་ཆེ་བ་ཞིག་པ་ལི་ཀི་ལགས་དང་ཨོ་ལམ་ཁ་རོ་ལགས་དང་ཁོ་ཚོ་མང་པོ་ཞིག་གིས་རྩོམ་སྒྲིག་ཕྱོགས་སྒྲིག་བྱེད་རྒྱུ་རེད། ཡིན་ན་ཡིག་ཆ་དེ་ཡིག་ཆ་ཨ་མ་རང་པར་བརྒྱབ་ནས་ནང་བླུགས་བཞག་རྒྱུ་དེ་འདྲ་ཞིག་རེད་ཤག་ཨ་ནི་དེ་ཡིན་ཙང་ད་ལྟའི་ལོ་རྒྱུས་དེ་ཡིག་ཆ་ཕྱོགས་སྒྲིག་བྱས་ཏེ་ཏན་ཏན་ཁོ་རང་ཚོ་ལ་ཕན་ཐོགས་གི་བསམ་བློ་བཏང་ནས་བསྒྲིགས་ཡིན་པ་དེ་གསལ་བོ་རེད། ཡིན་ན་ཡང་དེ་ཡིན་པ་ཡིན་ན་ཡང་ཡིག་ཆ་ཁ་ཤས་སྒང་ནས་ཡིག་ཆ་ལྟ་ན་ཡང་གནས་ཚུལ་ང་ཚོ་གནས་ཚུལ་ངོ་མ་ཧ་གོ་མ་གོ་བ་དང་གནས་ཚུལ་གལ་ཆེན་པོ་ཡོད་དེ་འདྲ་མང་པོ་ཞིག་ན་མཐོང་གི་འདུག་ཨོ་ཨ་ནི་ཡིག་ཆ་གཉིས་པ་དེ་ད་ཡིག་ཆ་གཉིས་པ་དེ་གལ་ཆེན་པོ་ར་གཅིག་རེད། ཡིག་ཆ་གཉིས་པ་དེ་ཁ་སང་ངོ་སྤྲོད་བྱས་གི་ཕྱག་ན་རྡོ་རྗེ་ལགས་ཞིག་ཡོད་རེད། སོག་པོ་ཡིན་པ་གང་ཞིག་ལ་སོག་པོ་གི་ད་བོད་པ་གི་ད་ནང་ཆོས་ཀྱི་ཀུ་ཤུ་ཡིན་པ་གྲྭ་པ་ཡིན་པ་དེ་འདྲ་ཞིག་ཡོད་རེད། དེ་ལོ་དུས་རབས་17་དེ་གི་མཇུག་དང་18་ཀྱི་སྒང་ལ་ལོ་མང་པོ་ལ་ཨ་ནི་མན་ཇུ་དང་འབྲེལ་བའི་སྒང་ནས་ཁོ་རང་གི་ས་གནས་ཀྱི་ད་དཔོན་པོ་འདྲ་བོ་ཅིག་ནི་ཟི་ལིང་དང་དེ་བ་ལ་མཚོ་སྔོན་དེ་བ་ལ་མང་པོ་བསྡད་རེད། དེ་ཡིན་ཙང་ཁོ་རང་གི་ཟིན་ཐོ་དང་ཁོ་རང་དང་འབྲེལ་བ་ཡོད་པ་གི་ས་གནས་ཀྱི་སོག་པོའི་དཔོན་རིགས་ཀྱི་ཁོ་ཚོ་ཟིན་ཐོ་ཕྱོགས་བསྒྲིགས་རེད། ཕྱོགས་བསྒྲིགས་དེ་ཨ་ནི་ཕྱོགས་བསྒྲིགས་དེ་སྡེ་ཚན་རིམ་པ་མང་པོ་ཞིག་ནས་བཏབ་བྱས་མང་ཆེ་ཕྱོགས་བསྒྲིགས་ཆེ་ཤོས་དེ་ཨ་ནི་ཕྱི་ལོགས་ཀྱི་ཕྱི་སོག་ནས་པར་རྒྱག་ག་དེ་འདྲ་དགའ་རོགས་ཤིག་འདུག་དེ་ཡིག་ཆ་དེ་ཚོ་སྔ་ཕྱི་མ་འདྲ་བྱས་ནས་1965་དང་66་གཉིས་ལ་ཨ་ནི་དེ་མི་འདྲ་གཉིས་ཀྱི་ནི་པར་འདུག་ཨ་ནི་དེ་ནི་1970་ནང་དུ་བ་ཡང་ཁོ་ པར་དུ་བརྒྱབ་མི་འདུག་ར། ཡིན་ནའང་དེའི་སྐབས་ཐོག་སྒེར་གྱི་རྩོམ་རྒྱག་མཁན་རེ་རེ་གི་ཨ་ནི་རྩོམ་པ་པོ་ཁ་ཤས་ཀྱིས་ཡང་ཁོ་རང་དུས་དེ་ན་ཨ་ནི་དེའི་ནང་ཚགས་ཀྱི་ད་ལྟ་དེའི་ཕྱག་ན་རྡོ་རྗེ་གི་ཡིག་ཚགས་ཁ་ཤས་ཨ་ནི་དབྱིན་ཇིའི་ནང་བསྒྱུར་ཡ་དང་དེ་འདྲ་མང་པོ་བྱུང་ཤག་ཨ་ནི་དེ་དང་འབྲེལ་བའི་སྒང་ནས་ཡང་གནད་འགག་ཅིག་ཕྱི་ལོགས་ཀྱི་ཨི་ཊ་ལི་ཡ་ཡོད་པ་གི་ཕེ་ཊེག་ལགས་དེ་མཁས་པ་ཆེན་པོ་ཞིག་ཡོད་རེད། བོད་དང་འབྲེལ་བ་གི་ཁོ་རང་གང་ཡང་ཡིག་ཆའི་ནང་ཨ་ནི་ཕྱག་ན་རྡོ་རྗེ་གི་ཡིག་ཆ་མང་པོ་ཞིག་ཕྱོགས་བསྒྲིགས་བྱས་ཤག་དེ་ཡིན་ཙང་ཡིག་ཆ་འདི་ཚོ་མང་ཆེ་བ་དེ་སྐབས་ཐོག་ཡིག་ཆ་དེ་ཕྱག་ན་རྡོ་རྗེ་ཁོ་རང་གི་སྐབས་ཐོག་སོ་སོ་ལ་དཔེར་ན་ད་ལྷ་བཟང་ཁང་དང་འབྲེལ་ཡ་ན་ལྷ་བཟང་ཁང་ལ་སྐབས་ཐོག་ཁོ་ཚོའི་བར་ཡི་གེ་བཏང་བ་དང་ལྷ་བཟང་ཁང་དང་འབྲེལ་བའི་སྒང་ནས་ཡང་ཕྱག་ན་རྡོ་རྗེ་ཁོ་རང་གི་ཨ་ནི་སོག་པོའི་དཔོན་རིགས་ལྷ་ས་ལ་འགྲོ་མཁན་མི་གཞན་པ་གི་ཁ་ནས་གནས་ཚུལ་སྒྲིག་ཡ་དང་དེ་ཚོ་ཚང་མ་སྒྲིག་རྒྱུ་རེད། དེ་ཡིན་ཙང་དེ་ཡིག་ཆ་དེ་ཁ་འཐོར་བསྡད་ཡོད་རེད། ཕྱོགས་གཅིག་ལ་ཡོད་པ་མ་རེད། ཡིན་ན་ཡང་ཡིག་ཚགས་དེ་ཚོ་ཨ་ནི་ས་ཆ་མང་པོ་ཞིག་ནས་ཕར་ཚུར་བལྟས་ཡིན་ན་ཨ་ནི་ཡིག་ཚགས་མང་པོ་ཞིག་མཐོང་བ་གི་དེ་འདྲ་ཞིག་རེད་ད། དེ་གི་དེང་སང་ཉེ་ཆར་ད་ཕལ་ཆེར་ལོ་གཅིག་གི་གོང་ལ་ཨ་ནི་སོག་པོའི་མཁས་པ་ཆེན་པོ་གཅིག་གི་ཁོ་རང་ཚོའི་ཕྱག་ན་རྡོ་རྗེ་གི་ཡིག་ཚགས་ཕྱོགས་བསྒྲིགས་ལ་ཅིག་སྔོན་མ་ད་1960ནང་དང་80དང་ཨ་ནི་ཨི་ཊ་ལི་གི་ཕེ་ཊེག་ཁོ་ཚོས་བསྒྲིགས་ཡ་གི་ཡིག་ཚགས་ཆ་ཚང་ཕྱོགས་བསྒྲིགས་ཀྱིས་ཉེ་ཆར་རང་པར་ཞིག་བརྒྱབ་ཤག་འོ་དེ་ཚོ་ལྟ་ཡ་ན་དེ་ཚོ་དེ་ཡང་སྐབས་ཐོག་ཡིག་ཆ་ཨ་མ་དེ་སྔོན་མ་ཡིག་ཆ་ཡིན་པ་གང་ཞིག་ལ་ཨ་ནི་ཕྱོགས་བསྒྲིགས་བྱས་ཡ་དེ་རྗེས་ནས་ཕྱོགས་བསྒྲིགས་བྱས་ཡ་དེ་འདྲ་ཞིག་རེད་ཤག་དེ་ཡིག་ཆ་གཉིས་པ་དེ་བྱས། ད་ཡིག་ཆ་གསུམ་པ་དེ་ཡིག་ཆ་གསུམ་པ་དེ་ཡིག་ཆ་གསུམ་པ་དེ་ཡང་ཡིག་ཆ་དེ་མ་འདྲ་ཞིག་རེད་ཤག་ཡིག་ཆ་གསུམ་པ་དེ་རྩོམ་པ་པོ་སུ་ཡིན་ང་ཚོས་ཧ་གོ་ཡོད་མ་རེད། རྩོམ་པ་པོ་སུ་ཡིན་ཧ་གོ་མ་རེད། ག་རེ་བྱས་ལབ་ན་ཡིག་ཆ་གསུམ་པ་དེ་ཡིག་ཆ་ཆ་ཚང་ཅིག་ཡོད་མ་རེད། ད་ཤོག་གྲངས་ཁ་ཤས་མ་གཏོགས་རག་གི་ཡོད་མ་རེད། ཡིག་ཆ་དེ་དང་པོ་རག་མཁན་དེ་དེ་རེད་ཤག་སྤྱིར་བཏང་གི་པར་རྒྱག་དེ་1941དུ་ཨ་ནི་ཕྱི་ལོགས་ཐོན་འདུག་ཡིན་ནའང་ཡིག་ཆ་དང་པོ་རག་མཁན་དེ་འཇར་མ་ནི་གི་ཡིན་པ་གི་ཨ་ནི་དམིགས་བསལ་གི་སོག་པོ་གི་དུས་རབས་18་19དུ་ལ་ཞིབ་འཇུག་བྱེད་མཁན་གི་སོག་པོའི་མཁས་པ་འཇར་མ་ནི་གི་མཁས་པ་ཝལ་ཊར་ཧ་སེག་ཝལ་ཊར་ཧ་སེག་ལ་མཁས་པ་སྐད་གྲགས་ཆེན་པོ་ཞིག་ཡོད་རེད། ཨ་ནི་མཁས་པ་སྐད་གྲགས་ཆེན་པོ་དེ་ཁོ་རང་སོག་པོ་ད་རྒྱ་ནག་གི་ཐོག་ལ་མ་ཤོར་ལབ་དགོས་ཀྱི་རེད། སྐབས་ཐོག་དེ་སོག་པོ་པ་དེ་རྒྱ་ནག་གི་ད་ཚང་དམར་ཤོག་ཚོགས་པ་མཉམ་པོ་གཅིག་གྱུར་མ་ཡིན་གྱི་སྔོན་ལ་ནང་སོག་རེད། ཕྱི་སོག་རེད། སྐབས་ཐོག་དེ་ལ་ས་ཆ་མང་པོ་ཞིག་ན་ཝལ་ཊར་ཧ་སེག་ཁོ་རང་ཕྱིན་གྱི་སྐབས་ཐོག་དེ་གི་སོག་པོའི་ཡིག་ཆ་གལ་ཆེན་པོ་མང་པོ་ཞིག་ཕྱོགས་བསྒྲིགས་བྱས་ཡོད་རེད། ཕྱོགས་བསྒྲིགས་ཀྱི་ནང་ནས་ང་ཚོས་དེ་རིང་བཤད་ཡག་གི་དམིགས་བསལ་གྱི་ལྷ་བཟང་ཁང་དང་འབྲེལ་བ་ཡོད་པ་གི་ཡིག་ཆ་དེ་གཅིག་གལ་ཆེན་པོ་གཅིག་དེ་རེད། ཡིན་ན་ཁོ་རང་གི་ཡིག་ཆ་རག་དེ་ནང་སོག་ར་ནང་སོག་དུ་བ་ནས་ཁོ་ཚོས་1941དུ་བ་ལ་ས་གནས་དུ་བ་གི་པར་ཁང་དེ་འདྲ་གི་པར་ཞིག་བརྒྱབ་ཡིན་ས་རེད། ཡིན་ན་ཡང་ཡིག་ཆ་དེ་ད་ཁོ་རང་གི་བཤད་ཡ་ཡིན་ན་ཡིག་ཆ་དེ་ཏན་ཏན་ད་རྩོམ་པ་པོ་མཐོང་གི་ཡོད་མ་རེད། ཡིན་ན་ཡིག་ཆ་དེ་གི་སོག་ཡིག་གི་ཚིག་གི་སྦྱོར་སྟངས་དང་ཡི་གེ་བྲིས་སྟངས་དང་། སྐབས་ཐོག་གི་ཚིག་སྦྱོར་བེད་སྤྱོད་སྟངས་དང་ལྟ་ཡ་ན་ཏན་ཏན་1730གི་སྔོན་ལ་བྲིས་བཞག་རྒྱུ་ཡིག་ཆ་ཞིག་རེད་དེ་འདྲ་ཞིག་ལབ་གི་འདུག་དེ་དུས་ཡིག་ཆ་དེ་གནད་འགག་ཆེན་པོ་ཆགས་རེད། ག་རེ་ན་ཡིག་ཆ་དེའི་ནང་ལ་སྐབས་དེ་གི་ལྷ་བཟང་ཁང་རེད། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། རྒྱལ་དབང་སྐུ་ཕྲེང་དྲུག་པ་རེད། དེ་མིན་པའི་ཨ་ནི་འཇམ་དབྱངས་བཞད་པ་རེད། ཁོ་ཚོ་གི་གནས་ཚུལ་མང་པོ་ཞིག་སླེབས་ཡོང་གི་ཡོད་རེད། དེ་མ་ཚད་ཨ་ནི་འཇམ་དབྱངས་བཞད་པ་བར་ཆད་ངག་དབང་བརྩོན་འགྲུས་གི་རྣམ་ཐར་ནང་བྱུང་བ་གི་གནས་ཚུལ་ཁ་ཤས་ཡང་ཕ་གི་ནང་སླེབས་ཡོང་གི་ཡོད་རེད། དེ་གི་ཡིག་ཆ་དེ་གསུམ་པ་དེ་ཡང་དེ་གལ་ཆེན་པོ་ཆགས་ཀྱི་རེད། དེ་ག་རེ་བྱས་ལབ་ན་དེ་གཞུང་འབྲེལ་གང་ཆེད་ལས་དང་དེ་འདྲ་བྱས་ནས་བྱེད་རྒྱུ་མ་རེད། སྐབས་དེ་གི་ཡིག་ཆ་དེ་ད་ཁོ་རང་གི་རག་ཡ་ན་ཁོ་རང་སྒེར་གི་དེ་འདྲ་ལག་ནས་ཡིག་ཆ་དེ་རག་ཡིན་ལབ་གི་འདུག་དེ་ཡིན་ཙང་ཨ་ནི་དེ་གལ་ཆེན་པོ་ཆགས་བསྡད་ཤག་ཡིག་ཆ་དེ་འདྲ་ཡིག་ཆ་གསུམ་གི་སྐོར་དེ་འདྲ་ཞིག་རེད་ཤག་ཨ་ནི། ཨོ་ལམ་ལམ་སྐྱབས་ལ་ད་ག་རང་ཡིག་ཆ་གསུམ་གྱི་སྐོར་ཡང་ཅི་དེ་འདྲ་ངོ་སྤྲོད་བསྡུས་མ་བྱས་ན་དེ་འདྲ་ཞིག་རེད་ཤག་ཨོ་ནི་ལམ་སྐྱབས་ཀྱི་དྲི་བ་གཉིས་པ་དེ་ད་ལྟ་དེ་ཀོང་མགོན་པོ་སྐྱབས་སྐོར་ལ་དྲི་བ་ཞིག་བཏང་གི་འདུག་ཀོང་མགོན་པོ་སྐྱབས་ཀྱི་ད་ཡང་དེ་གི་ནི་ད་སྤྱིར་བཏང་གི་ཀོང་མགོན་པོ་སྐྱབས་ཁ་སང་དམིགས་བསལ་གྱི་ང་དེ་སྐོར་ཅང་ཞུས་ཡོད་མ་རེད། ག་རེ་བྱས་ལབ་ན་ང་བཤད་ཡག་གི་སོག་པོ་ཡིག་ཚགས་དང་གང་སྐབས་དེ་གི་འབྲེལ་བ་དམིགས་བསལ་གྱི་ཆགས་ཡོད་མ་རེད། དམིགས་བསལ་གྱི་ལྷ་བཟང་ཁང་དང་འབྲེལ་བ་ལབ་ན་འབྲེལ་བ་ཆགས་མ་རེད། བྱས་ཙང་ཞུས་ཡོད་མ་རེད། ཡིན་ན་ཡང་ད་ཀོང་མགོན་པོ་སྐྱབས་ལ་དེ་དམིགས་བསལ་དེང་སང་གི་ནང་སོག་གི་མཁས་པ་དེ་ཚོ་གི་ཞེ་པོ་བསྟོད་ར་བཏང་གི་ཡོད་པ་དང་ནང་སོག་གི་མཁས་པ་མང་པོ་གི་ད་ཁོ་ལ་ཞེ་པོ་ད་དགའ་བོ་འདྲ་བྱེད་གི་ཡོད་པ་གི་ཁོ་མཁས་པ་དེ་འདྲ་ཞིག་རེད། ཡིན་ན་ཡང་ཁོ་རང་གི་སྤྱིར་བཏང་གི་ཁོ་རང་སྐད་ཡིག་མང་པོ་ལ་མཁྱེན་རྒྱ་ཆེན་པོ་རེད། སོག་ཡིག་དང་མན་ཇུ་ཡི་གེ་དང་རྒྱ་ཡིག་དང་བོད་ཡིག་དང་སྐད་རིགས་4ལྷག་ཙམ་མཁས་པ་རེད་ལབ་ན། ཨ་ནི་ང་ཚོའི་རྒྱ་ནག་གི་ད་ལྟ་རྒྱ་ནག་མ་ཟད་མན་ཇུ་གི་གཞུང་འབྲེལ་གི་ཨ་ནི་ཆིན་ཧྲི་ལུའུ་གི་ཡིག་ཚགས་རང་གི་ནང་ཡང་ སྐད་ཡིག་བཞི་ལ་མཁས་པའི་ཨ་ནི་སོག་པོའི་པཎྜི་ཏ་ལབ་འདི་ཡོང་གི་འདུག་མཁས་པ་དེ་འདྲ་རེད། ཡིན་ནའང་ཁོ་རང་གི་ཡང་ལོ་རྒྱུས་དང་དེ་འདྲ་བྲིས་ཡ་མང་པོ་ཞིག་ཨ་ནི་ཡང་སྐབས་ཐོག་དེ་ལ་ཆབ་སྲིད་དང་དེ་འདྲ་དགོས་མཁོའི་ཆེད་དུ་འབྲི་རྒྱུ་ཡིན་པ་དེ་ཡང་ཅིག་གསལ་བོ་ཞིག་ཆགས་ཡོང་གི་འདུག་དེ་ཕལ་ཆེར་གུང་སྒམ་པོ་སྐྱབས་ཀྱི་སྐོར་ད་ང་ཚོའི་ཚོགས་པ་འདི་ནང་གི་མང་ཆེ་གི་ཧ་གོ་གི་རེད་བསམ་གི་འདུག་ཁོ་རང་ཡིན་ན་སྤྱིར་བཏང་གི་སོག་པོ་ཡིན་པ་གང་ཞིག་ལ་ཆུང་ཆུང་སྐབས་སུ་ནས་པེ་ཅིན་རང་གི་ད་སྐབས་ཐོག་དེ་ལ་པའེ་ཁང་ལབ་ཁོ་ར་པའེ་ཁང་རང་ལ་འཚར་ལོངས་བྱས་བྱས། ཨ་ནི་འཚར་ལོངས་བྱས་མ་ཟད་ཨ་ནི་ཆུང་ཆུང་སྐབས་ནས་ཨ་ནི་ཁོ་ནང་མི་དེ་ད་མི་ཚང་ཆེན་པོ་གི་རྒྱུད་པ་ཡིན་ཙང་ནང་མི་དེ་དང་འབྲེལ་ཡོད་སྒང་ནས་ཨ་ནི་ཁོ་རང་གི་པཱ་ལགས་ཀྱི་ཨ་ནི་གཞུང་འབྲེལ་གྱི་མིང་དེ་གུང་གི་མཚན་དེ་ཁོ་རང་ལ་ཐོགས་བྱས། ཨ་ནི་མན་ཇུ་གི་འཛིན་སྐྱོང་ནང་ལས་ཀ་མང་པོ་བྱས་མྱོང་རྒྱུ་མི་ཞིག་རེད་འདུག་དེ་ཡིན་དུས་དང་པོ་ཁོ་རང་གི་ཡིག་ཚགས་མང་པོ་ཞིག་གི་ནང་ནི་མན་ཇུ་གི་སྤྱིར་བཏང་གི་མན་ཇུ་གི་དེ་བཙན་པོའི་རྒྱལ་ཁབ་ད་དེ་སྐབས་སུ་མན་ཇུ་གི་དཔོན་པོ་མན་ཇུ་གི་གོང་མ་ཁང་ཤིས་ར། ཁང་ཤིས་ཡིན་ཙང་ཁང་ཤིས་གི་སྐབས་དེ་མན་ཇུ་གི་ལོ་རྒྱུས་ནང་ལྟ་ཡིན་ན་མན་ཇུ་གི་བཙན་པོའི་རྒྱལ་ཁབ་ཀྱི་ཆབ་སྲིད་སྒྲོམ་གཞི་རེད། ཆབ་སྲིད་ས་ཆ་གཞན་པ་ཨ་ནི་བཙན་འཛུལ་བྱས་ནས་ས་ཆ་གཞན་པ་ལ་རྒྱ་སྐྱེད་ཡ་རེད། ཨ་ནི་མན་ཇུ་གི་རྒྱལ་ཁབ་ལ་དེ་མན་ཇུ་གི་བཙན་པོའི་ད་རྒྱལ་ཁབ་ལ་དེ་ག་འདྲ་ཞིག་དགོས་གི་ལ་དེ་རྒྱལ་ཁབ་ཅིག་བརྩི་ག་གི་སྐབས་ཐོག་རེད། ཨ་ནི་གནད་འགག་གཞན་པ་གལ་ཆེན་པོ་ཞིག་སྐབས་ཐོག་དེ་ལ་ཁང་ཤིས་གི་སྐབས་ལ་ནུབ་ཕྱོགས་ནས་ཡེ་ཤུ་གི་ཆོས་སྤེལ་མཁན་མང་པོ་ཞིག་པེ་ཅིན་ལ་སླེབས་ཡོང་གི་ཡོད་ར། སླེབས་ཡོང་དུས་སྐབས་ཐོག་དེ་ལ་ནུབ་ཕྱོགས་ཀྱི་ཡེ་ཤུ་གི་ཆོས་སྤེལ་མཁན་ཁོ་ཚོ་མཉམ་དུ་སྤྱིར་བཏང་གི་རིག་གནས་ད་སྐར་རྩིས་རེད། ཨ་ནི་སྨན་རེད། ཨ་ནི་དེ་མ་ཡིན་པའི་ང་ཚོ་མེ་མདའ་ད་ལྟ་ང་ཚོ་དེང་སང་ད་ལྟ་དེའི་དམག་འཛིང་གི་འབོམ་རེད། དེ་འདྲ་མང་པོ་ཞིག་སླེབས་ཀྱི་ཡོད་རེད། དེ་མཉམ་དུ་ཡང་ནུབ་ཕྱོགས་ཀྱི་རྒྱལ་ཁབ་ལ་དེ་ག་འདྲ་ཞིག་དགོས་ཀྱི་རེད། སྲིད་གཞུང་ལ་དེ་ག་འདྲ་དགོས་ཀྱི་རེད། ཨ་ནི་དེ་འདྲ་ཞིག་གི་དེ་འདྲ་བསམ་ཚུལ་མང་པོ་ཞིག་སླེབས་ཡོང་གི་ར། དེ་ཡིན་དུས་ཨ་ནི་ང་མི་རིགས་ལ་དང་ངའི་རྒྱལ་ཁབ་ལ་དེ་བསམ་བློ་དེ་ག་ལེ་ག་ལེ་པེ་ཅིན་ནང་ཤུགས་ཆེན་པོ་ཆགས་ཡོང་གི་ཡོད་རེད། ཁང་ཤིས་དང་ཁོ་ཚོ་ལྟ་ཡི་ནང་རོ་ག་ལོ་སླེབས་ཀྱི་ཡོད་རེད། དེ་ཡིན་ཙང་དེ་འདྲ་གནས་སྟངས་མང་པོ་ཞིག་གི་སྒང་ནས་ཨ་ནི་གུང་སྒམ་པོ་སྐྱབས་ལ་ཡིན་ཡང་ཁོ་སོག་པོ་གི་མི་རིགས་རིང་ལུགས་པའི་ལྟ་བ་དཀར་བོ་ཤུགས་ཆེན་པོ་ཡོད་དེ་ཕལ་ཆེར་གསལ་བོ་འདྲ་ཞིག་རེད་ཤག་ཡིན་ན་ཡང་སྐབས་ཐོག་དེ་གི་མི་རིགས་རིང་ལུགས་ཀྱི་ལྟ་བ་ལ་དེ་ཡང་ང་ཚོ་དེང་རབས་ཀྱི་དབྱིན་ཇིའི་སྐད་དུ་ཤོད་ན་ནེ་ཤ་ནལ་ལི་ཛམ་ལབ་གི་འདུག་འོ་དེའི་ལྟ་བ་དེ་ཡང་ཆགས་ཀྱི་ཡོད་མ་རེད། དེའི་ལྟ་བ་དེ་དང་སྐབས་ཐོག་དེ་ལ་ཡང་ནུབ་ཕྱོགས་ལ་ཡང་ནེ་ཤ་ནལ་ལི་ཛམ་ལ་གི་ནེ་ཤན་ལ་དེ་རྒྱལ་ཁབ་ལ་དེ་དེང་སང་ང་ཚོ་བཤད་སྐབས་ཀྱི་འཛམ་གླིང་གང་རྒྱལ་ཁབ་ཚང་མ་ཨ་ནི་ཅིག་རང་བཙན་ཡིན་པ་ཁྲིམས་ཐོག་ནས་འདྲ་མཉམ་ཡིན་པ་ལ་ལྟ་བ་དེ་དང་པོ་ཡུ་རོབ་ལའང་སྐབས་ཐོག་དེ་ལ་བརྟན་པོ་ཆགས་ཡོད་མ་རེད། ཡིན་ན་ཡང་སྐབས་ཐོག་དེ་ནས་བཟུང་སྟེ་ང་མི་རིགས་དེ་ཅིག་མི་རིགས་གཞན་པ་གི་དབང་འོག་ལ་ཡོད་མེད་ལ་གི་ཨ་ནི་དེ་ལྟ་བ་དེ་ཡུ་རོབ་ལ་ཤུགས་ཆེན་པོ་ཆགས་ཡོད་རེད། ཆགས་ཡོད་ཙང་སྐབས་ཐོག་དེ་ལ་པེ་ཅིན་ན་འཚར་ལོངས་བྱུང་བ་གི་མི་ཞིག་ཡིན་པ་མ་ཟད་པེ་ཅིན་གི་མཐོ་རིམ་དཔོན་རིགས་དང་དེ་འདྲ་ལ་འབྲེལ་བ་ཤུགས་ཆེན་པོ་ཆགས་པ་གི་མི་ཞིག་ཡིན་ཙང་ཨ་ནི་གུང་སྒམ་པོ་སྐྱབས་ལ་བསམ་བློ་དེ་ཡོད་པ་ཤུགས་ཆེན་པོ་རེད། ཡིན་ན་ཡང་ཁོ་རང་སོག་པོ་ཡིན་ན་ཡང་ཁོ་རང་གི་ལས་ཀ་བྱེད་ས་དེ་མན་ཇུ་ཡིན་ཙང་། ད་ལྟའི་ཁོ་རང་གི་མན་ཇུ་གི་གཞུང་ལ་ཕོག་ཐུག་མི་འགྲོ་ཡ་ཡང་ཁོ་རང་གི་སོག་པོ་མི་རིགས་ཀྱི་ལ་རྒྱ་སྲུང་ཡ་དེ་འདྲ་གི་ཆེད་དུ་ཨ་ནི་ཁོ་རང་གི་དཔེ་ཆ་མང་པོ་ཞིག་ལྟ་ཡ་ན་ཨ་ནི་ཕལ་ཆེར་སོག་པོའི་མཁས་པ་ནང་ལྟ་ན་ཁོ་རང་ད་དང་པོ་དེ་ཨ་ནི་སོག་པོ་མི་རིགས་ལ་དེ་གནམ་དང་སོག་པོ་མི་རིགས་ལ་དེ་ས་གནས་ས་ཐོག་རང་ནས་ཆད་ཡོང་བའི་མི་རིགས་ཤིག་རེད་མ་གཏོགས་སོག་པོ་མི་རིགས་ཀྱི་དཔོན་པོ་ཐོག་མ་དེ་བོད་ཀྱི་བཙན་པོའི་རྒྱལ་རབས་བརྒྱུད་ནས་བྱུང་ཡོད་མ་རེད། རྒྱ་གར་གྱི་རྒྱལ་རབས་དེ་ཚོ་ལ་འབྲེལ་བ་ཡོད་མ་རེད་ལབ་ནས་བཤད་མཁན་དང་པོ་འདྲ་ཞིག་རེད། དེ་མ་གཏོགས་དེའི་སྔོན་གྱི་དམིགས་བསལ་གྱི་ད་སོག་པོའི་བླ་མ་དེ་ཚོ་རྫ་པཎྜི་ཏ་ཨ་ནི་སུ་འགྲོ་དང་དེ་མིན་པའི་སུམ་པ་མཁན་པོ་ད་དེ་མིན་པའི་བླ་མ་མང་པོ་ཞིག་གིས་ཨ་ནི་སོག་པོའི་རྒྱལ་རབས་ཐོག་མ་དེ་ཚོ་ཨ་ནི་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་འབྲེལ་བ་ཡོད་པ་དང་། ད་ལྟའི་ང་ཚོ་སྒྲུང་ནམ་རྒྱུན་ཧ་གོ་ཡོད། བཙན་པོའི་རྒྱལ་རབས་སྐབས་སུ་ཨ་ནི་གྲི་གུམ་བཙན་པོའི་སྐོར་དེ་སྒྲུང་བཤད་དགོས་དུས་ཨ་ནི་གྲི་གུམ་བཙན་པོའི་ཕྲུ་གུ་དེ་ཚོ་བརྒྱུད་པ་དེ་འདྲ་བྱས་ནས་ནམ་རྒྱུན་བཙན་པོའི་རྒྱལ་རབས་དང་ཁོ་ཚོ་འབྲེལ་བ་བཟོ་གི་ཡོད་པ་གི་བཤད་སྟངས་དང་། དེ་ནས་བཙན་པོའི་རྒྱལ་རབས་དེ་ཚོ་རྒྱ་གར་གྱི་རྒྱལ་པོ་དང་འབྲེལ་བ་ཡོད་པ་གི་སྤྱིར་བཏང་གི་སངས་རྒྱས་ཆོས་ལུགས་དང་འབྲེལ་གི་ནས་བཤད་སྟངས་ཡོད། དེ་མ་ཡིན་པ་དེ་སོག་པོའི་མི་རིགས་དང་སོག་པོའི་དཔོན་པོ་གི་བརྒྱུད་པ་དེ་སོག་པོ་ས་གནས་རང་གི་རེད་ལབ་ནས་བཤད་ཡ་གི་མི་ཕལ་ཆེར་མཁས་པ་དང་པོ་སུ་འགྲོ་གུང་སྒམ་པོ་སྐྱབས་རེད། དེ་ཡིན་ཙང་དེང་སང་གི་ནང་སོག་དང་དེང་སང་གི་ནང་སོག་གི་ནང་ནས་དམིགས་བསལ་གྱི་མི་རིགས་རིང་ལུགས་ཀྱི་ལྟ་བ་ཡོད་ཡིན་མཁས་པ་མང་པོ་ཞིག་གིས་གུང་སྒམ་པོ་སྐྱབས་ལ་དགའ་བོ་ཞེ་པོ་བྱེད་དགོས་པ་རྒྱུ་མཚན་ཞིག་དེ་འདྲ་རེད་ཤག་དེ་འདྲ་རེད་ཤག་དེ་མ་ཟད་ཁོ་རང་གི་གནད་འགག་གཞན་པ་ཅིག་ག་རེ་ལབ་གི་འདུག་ལབ་ན། ཁོ་རང་གིས་བཤད་ན་སོག་པོ་དང་ཨ་ནི་རྒྱ་ནག་གཉིས་ཀ་ཨ་ནི་ཕར་ལོ་རྒྱུས་ཕུགས་རིང་བོ་བལྟས་སོང་ན་ཨ་ནི་མི་རིགས་ཀྱི་ཁྱབ་ཁོངས་དེ་གཅིག་པ་འདྲ་བོ་ཡིན་པ་དང་དཔེ་ཐག་ཉེ་བོ་ཡོད་པ་དང་། ཨ་ནི་སོག་པོ་དང་ཨ་ནི་རྒྱ་ནག་གི་ཆབ་སྲིད་བསམ་བློ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་འདྲ་མང་པོ་ཞིག་བསྒྲུབས་ཡོང་གི་འདུག་ དེ་ཡིན་ཙང་ཁོ་རང་གི་གསུང་རྩོམ་ནང་ནས་གསུང་རྩོམ་དེ་ཁོ་རང་གི་ད་ལྟ་བྲིས་ཡག་གི་སོག་པོའི་ཡིག་ཚང་ན་བྲིས་ཡོད་གི་ལོ་རྒྱུས་རེད། དེ་མིན་པའི་ཁོ་རང་གི་རྒྱ་ནག་ཆོས་འབྱུང་རེད། དེ་ན་ཡང་སེ་ཡང་སེ་ཤུགས་ཆེན་པོ་བྲིས་ཡོད་དེ་གང་རེད་ལབ་ན། སོག་པོ་དང་རྒྱ་ནག་གི་ཁོ་གཉིས་ཀྱི་དང་པོ་དཔོན་པོ་དང་ཆབ་སྲིད་ཀྱི་བསམ་བློའི་ལྟ་བ་གི་འབྱུང་ཁུངས་དེ་ཨ་མ་དེ་གཅིག་པ་རེད་ལབ་གི་ཁོ་བསམ་ཚུལ་ཤུགས་ཆེན་པོ་ཡོད་ར། ཕལ་ཆེར་ང་ཚོ་མང་ཆེ་གི་ཧ་གོ་ཡོད་རེད། ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་རེད། ད་ལྟ་མིན་པའི་དེའི་སྒང་ཡིན་ན་དམིགས་བསལ་གྱི་ས་སྐྱ་པཎྜི་ཏ་ཁོ་ཚོ་ཡི་གེ་དེ་ནས་མང་པོ་ཞིག་ལ་ལྟ་ཡིན་ན་ག་དུས་ཡིན་ན་སོག་པོ་གི་དང་དེ་མོ་དཔོན་པོ་མང་པོ་ཞིག་ལ་ཡི་གེ་བཏང་ཡོད་སྐབས་སུ་ཡི་གེ་གི་མཆོད་བརྗོད་ཀྱི་སྒང་ལ་ཚེ་རིང་གནམ་གྱི་ཤེ་མོང་ལ་ཚིག་ཅིག་བེད་སྤྱོད་བཏང་གི་ཡོད་རེད། ད་དེ་ཕལ་ཆེར་ང་ཚོ་འདི་ནང་ནས་མང་ཆེ་བ་དོ་སྣང་ཆུང་བ་རེད་ལབ་དགོས་བསམ་གི་འདུག་ཚེ་རིང་གནམ་གྱི་ཤེ་མོང་ལ་ཚིག་དེ་ལོ་རྒྱུས་སྒང་ནས་ཧ་ལས་པ་དེ་གལ་ཆེན་པོ་རེད། དེའི་རྒྱབ་ལོགས་ལ་ཆབ་སྲིད་དང་རིག་གནས་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད། དེ་ཡིན་ཙང་དེའི་ཡོང་ཁུངས་དེ་སྤྱིར་བཏང་གི་ང་ཚོ་དེང་སང་གི་ད་སོག་པོའི་གསང་བའི་ལོ་རྒྱུས་དེང་སང་ད་བོད་ཡིག་ནང་ཡང་བསྒྱུར་བྱས་འདུག་ཨ་ནི་སོག་ཡིག་ནང་ཕབ་བྱས་ཡོད་རེད། རྒྱ་ཡིག་ནང་ད་ངོ་མ་ནས་འདུག་དེ་ཚོ་ནང་ལྟ་ཡ་ན་དེ་སོག་པོ་གི་དམིགས་བསལ་གི་ཆབ་སྲིད་བསམ་བློ་གི་ལྟ་བ་གི་ཨ་མ་འགྲོ་གལ་ཆེན་པོ་ཞིག་རེད་འདུག་ཚེ་རིང་གནམ་གྱི་ཤེ་མོང་ལ་དེ། ཡིན་ན་ཡང་ད་གུང་སྒམ་པོ་སྐྱབས་དེ་ཕལ་ཆེར་ཐེངས་དང་པོ་རེད། གུང་སྒམ་པོ་སྐྱབས་ཀྱི་ཚེ་རིང་གནམ་གྱི་རྒྱ་དེ་སོག་པོ་གི་ཚེ་རིང་གནམ་གྱི་ཤེ་མོང་ལ་གི་ཆབ་སྲིད་བསམ་བློའི་ལྟ་བ་དེ་དང་རྒྱ་ནག་གི་སྲོལ་རྒྱུན་གྱི་ཨ་ནི་གནམ་གྱི་བུ་ལ་གོ་ད་ཐེན་ཙི་ལ་ང་ཚོ་ནམ་རྒྱུན་ཐེན་ཤ་དང་ཐེན་ཙི་ལ་རྒྱ་ནག་གི་ཅིག་སྲོལ་རྒྱུན་གྱི་ཆབ་སྲིད་བསམ་བློའི་ལྟ་བ་དེ་གཉིས་ཀ་མཉམ་དུ་སྒྲིལ་གྱིས་དེ་གཉིས་ཀ་འབྱུང་ཁུངས་གཅིག་པ་རེད་ལབ་ནས་བཤད་མཁན་དེ་ཕལ་ཆེར་གུང་སྒམ་པོ་སྐྱབས་དང་པོ་སུ་འགྲོ་རེད། གུང་སྒམ་པོ་སྐྱབས་ཀྱི་རྒྱ་ནག་ཆོས་འབྱུང་ནང་ཡང་དེ་འདྲ་བཤད་ཡོད་རེད། དེ་མ་ཟད་ཁོ་རང་གི་སོག་ཡིག་ནང་བྲིས་ཡོད་པའི་ཨ་ནི་སོག་པོ་ལོ་རྒྱུས་ནང་ཡང་དེ་འདྲ་བཤད་འདུག་དེ་ཡིན་ཙང་ཨ་ནི་དེང་སང་གུང་སྒམ་པོ་སྐྱབས་དེ་རྒྱ་ནག་གཞུང་འབྲེལ་གྱི་ནང་ལ་ཡང་ཤུགས་ཆེན་པོ་བརྩི་བ་དང་། རྒྱ་ནག་གི་ནང་སོག་གི་ནང་ལ་ཡང་ཤུགས་ཆེན་པོ་བརྩི་བ་དེ་ཏན་ཏན་འདི་ཚོ་ཚང་མ་འབྲེལ་བ་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་དམིགས་བསལ་གྱི་གུང་སྒམ་པོ་སྐྱབས་ཁོ་རང་ཡིན་ན་སྐབས་ཐོག་དེ་ལ་མན་ཇུ་དེ་ཨ་ནི་སྐབས་ཐོག་དེ་ལ་དེང་སང་ནང་བཞིན་ང་ཚོའི་རྒྱལ་ཁབ་དང་nation state དེ་མན་ཇུ་ལ་དེ་རྒྱ་ནག་མི་རིགས་ལོགས་ཀ་ཞིག་ཡིན་པ་ད་ཧ་གོ་ཡོད་རེད། ད་ཡིན་ན་ཡང་ང་ཚོའི་རྒྱལ་ཁབ་ལ་རྒྱལ་ཁབ་ལོགས་ཀ་ཞིག་ཡིན་པའི་ལྟ་བ་དེ་ཁོ་ཚོ་དེ་གསལ་བོ་ཆགས་ཡོད་མ་རེད། ཆགས་མེད་ཙང་ཏན་ཏན་སྐབས་ཐོག་དེ་ལ་གུང་སྒམ་པོ་སྐྱབས་ཀྱི་སྐབས་ཐོག་གི་མན་ཇུ་དེ་ཁོ་རང་གི་ལས་ཀ་བྱེད་ས་དང་ཁོ་རང་ལ་ཐོབ་གོ་ས་སྤྲད་མཁན་གཞུང་ཡིན་པ་སོང་ཙང་མན་ཇུ་ལ་ཕོག་ཐུག་མི་འགྲོ་ཡ་དང་དེ་དང་མཉམ་དུ་ཁོ་རང་གི་མི་རིགས་ཀྱི་སོག་པོ་མི་རིགས་ཀྱི་ལ་རྒྱ་སྲུང་བ་གི་ཆེད་དུ་བསམ་བློའི་ལྟ་བ་དེ་གཉིས་ཀ་མཉམ་དུ་དཀྲིག་དཀྲིག་བཏང་གི་ཡོད་དེ་ཏན་ཏན་ང་ཚོ་གསལ་བོ་ཧ་གོ་བ་འདྲ་ཞིག་རེད་ཤག་ཡིན་ནའང་ད་ལྟའི་ཚེ་རིང་གནམ་གྱི་ཤེ་མོང་ལ་དང་ཨ་ནི་རྒྱ་ནག་གི་ཐེན་ཙི་དང་ཐེན་ཤ་ལ་བསམ་བློ་དེའི་སྐོར་ང་རང་རང་གི་རྩོམ་ཡིག་ཉེ་ཆར་རྩོམ་ཡིག་ཞིག་བྲིས་བཞག་ཡོད། རྩོམ་ཡིག་དེ་ཕལ་ཆེར་མགྱོགས་པོ་ཐོན་གི་ཡོད། ད་ལྟའི་སྤྱིར་བཏང་གི་ཕྱི་རྒྱལ་གྱི་མཁས་པའི་ནང་ཡང་དེ་སྐོར་བགྲོ་གླེང་མང་པོ་རེད། དེ་ཏན་ཏན་ང་ཚོས་ཡག་པོ་ཞིག་བལྟ་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་འདི་རྒྱལ་དབང་སྐུ་ཕྲེང་ལྔ་པ་དང་དེ་ཚོའི་ཕྱག་ཡིག་ནང་ལྟ་ཡ་ཡིན་ན་ཡང་ཚེ་རིང་གནམ་གྱི་ཤེ་མོང་ལ་དེ་ཡང་སེ་ཡང་སེ་བེད་སྤྱོད་བཏང་གི་ཡོད་འདུག་དེ་དུས་དེའི་སྒང་ལ་ཨ་ནི་རྒྱབ་ལོགས་ཨ་ནི་ཆབ་སྲིད་དང་རིག་གནས་ཀྱི་བསམ་བློ་ཧ་ལས་རྒྱ་ཆེན་པོ་ཞིག་འཁེལ་ཡོད་དེ་ཧ་ལས་གསལ་བོ་རེད་ཤག་དེ་ཡིན་ཙང་ང་ཚོའི་རིག་གནས་ཀྱི་དང་ཆབ་སྲིད་ཀྱི་བསམ་བློ་མ་འདྲ་དེ་དང་བརྒྱུད་ནས་ཨ་ནི་སྐབས་ཐོག་དེ་གི་དུས་རབས་16 17 18 ག་གི་ཨེ་ཤ་ཡ་གི་དཔོན་པོ་ཁོ་ཚོའི་བར་གྱི་ཆབ་སྲིད་བསམ་བློའི་ལྟ་སྟངས་མི་འདྲ་བ་དེ་ཚོ་ད་བོད་ཡིན་ན་དམིགས་བསལ་གྱི་ཆོས་སྲིད་ཟུང་འབྲེལ་ལ་དེ་ག་ཅེ་སླེབས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་མཆོད་ཡོན་ལ་དང་མཆོད་གནས་དང་ཡོན་བདག་ལ་གི་ལྟ་བ་ཞིག་སླེབས་ཀྱི་ཡོད་རེད། རྒྱ་ནག་ཡིན་ན་ད་གནམ་གྱི་གོང་མ་ལ་ད་ཐེན་ཤ་ལབ་ན་ཐེན་ཙི་ལབ་ན་ཁོ་ཚོ་ལྟ་བ་ཞིག་སླེབས་ཀྱི་ཡོད་ར། ཨ་ནི་སོག་པོ་ལ་དེ་ཚེ་རིང་གནམ་གྱི་ཤེ་མོང་ལ་དེ་འདྲ་ཞིག་ཆེན་པོ་ཞིག་སླེབས་ཡོང་གི་ཡོད་ར། དེ་ཚོའི་ལྟ་བ་དེའི་སྒང་ལ་ཨ་ནི་ཏན་ཏན་ང་ཚོ་དེ་ནུབ་ཕྱོགས་ཀྱི་སྤྱིར་བཏང་མཁས་པ་དེ་ཚོའི་ནང་བགྲོ་གླེང་ཆེན་པོ་རེད་ར། དེའི་སྒང་ཡག་པོ་ཞིག་བལྟ་དགོས་གལ་ཆེན་པོ་རེད། དེ་ལྟ་ན་ང་ཚོ་དེང་སང་གི་ཡུ་རོབ་ཕྱོགས་འདི་ལས་ཀ་གི་རྒྱལ་ཁབ་དང་མི་རིགས་ཨ་ནི་ས་མཚམས་དང་ང་ཚོ་དབྱིན་སྐད་དུ་ཤོད་ན་ད་sovereignty ལ་དང་suzerainty ལ་དང་ཨ་ནི་nation statehood ལ་དང་དེ་ལྟ་བ་དེ་དང་ཨ་ནི་སྐབས་ལྟ་བ་དེ་ང་ཚོའི་ཕྱོགས་ལ་ད་རྒྱ་ནག་དང་བོད་དང་ཕྱོགས་ལ་མ་ཡོང་ན་ང་ཚོའི་ས་གནས་ཀྱི་ཡང་ལྟ་བ་དང་བསམ་བློ་མི་འདྲ་ཞིག་ཡོད་གསལ་བོ་མཚོན་གྱི་འདུག་ད་གང་ལྟར་མིན་ད་སྐད་ཆ་དེ་མང་པོ་འདྲ་བོ་ཆགས་སོང་ར། ད་ལྟའི་གནད་འགག་གལ་ཆེན་པོ་ཞིག་རེད། གུང་སྒམ་པོ་སྐྱབས་དམིགས་བསལ་གྱི་སོག་པོའི་མི་རྒྱུད་ཡིན་པ་གི་བོད་ཀྱི་མཁས་པའི་ནང་ཤུགས་རྐྱེན་ཆེན་པོ་ཡོད་པ་གི་མཁས་པ་གལ་ཆེན་པོ་གཉིས་གུང་སྒམ་པོ་སྐྱབས་དང་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་རེད། ད་ཁོ་རང་གཉིས་ཆ་ཡིན་ན་སོག་པོ་གི་མི་རིགས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད། ཨ་ནི་སོག་པོ་གི་མི་རིགས་དེ་ ཧ་ལས་ད་ཤུགས་ཆེན་པོ་སྐད་གྲགས་འདི་ན་གང་ལྟར་སོག་པོ་གི་མི་རིགས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་ཡ་དེ། དེ་འདྲ་ཞིག་རེད་ཤག་ཡིན་པའི་རྒྱུ་མཚན་དེ་གུང་སྒམ་པོ་ཆེ་ཁོ་རང་ཡང་ནི་པེ་ཅིན་ན་འཚར་ལོངས་བྱུང་བ་གི་མི་ཟིག་རེད། སུམ་པ་སྒམ་པོ་ཡེ་ཤེས་དཔལ་འབྱོར་ནི་པེ་ཅིན་ན་ཐེངས་མ་གཉིས་ཡ་ཕེབས་བྱས་ནི་པེ་ཅིན་དང་བོད་དང་སོག་པོ་དང་ས་གནས་མང་པོ་ལ་ཕེབས་བྱས་ཁོ་ས་གནས་མང་པོ་གི་སྐབས་ཐོག་དེ་གི་ཆབ་སྲིད་ཀྱི་འཁོར་ཕྱོགས་དང་ཆབ་སྲིད་ཀྱི་བསམ་བློ་དང་དེ་འདྲ་ཤུགས་ཆེན་པོ་ཡོད་གི་མི་ཟིག་རེད། དེ་ཡིན་དུས། སུམ་པ་སྒམ་པོ་ཡེ་ཤེས་དཔལ་འབྱོར་གྱི་ད་དཔེར་ན་མཚོ་སྔོན་གྱི་ལོ་རྒྱུས་ནང་ལྟ་ཡིན་ན་ཡང་ལམ་སང་སུམ་པ་སྒམ་པོ་ཡེ་ཤེས་དཔལ་འབྱོར་གྱི་མཚོ་སྔོན་གྱི་ལོ་རྒྱུས་སྐབས་སུ་ཀུ་ཤུ་རི་ཁན་དང་རྒྱལ་དབང་སྐུ་ཕྲེང་ལྔ་པ་གི་བར་གྱི་འབྲེལ་བ་དང་། ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ཁོ་རང་གི་རང་རྣམ་ཏི་ཀི་ལི་ཀུན་བཟང་ནང་འགྲེལ་བརྗོད་བྱེད་སྟངས་དེ་རྦད་དེ་ལྡོག་ཕྱོགས་རེད་འདུག་དེ་ཡིན་དུས་རང་བཞིན་གྱིས་ང་ཚོ་ཁོ་ཚོའི་སྐད་ཆ་བཤད་སྟངས་ཀྱི་བསམ་བློའི་རྒྱབ་ལྗོངས་དེ་ལམ་སང་མཐོང་ཐུབ་ཀྱི་འདུག་འོ་དེ་འདྲ་ཞིག་རེད་ཤག་ལ་ཡིན། དེ་ནས་ལྷ་མོ་སྐྱབས་ལགས་ཀྱིས་ཐ་མ་ཞུ་བ་དེ་ད་སོག་པོའི་ག་རེ་དེ་ལབ་ཀྱི་འདུག་དེབ་ཐེར་དམར་པོའི་ཞལ་ལུང་དེ་ལབ་ཀྱི་འདུག་ད་དེ་ཕལ་ཆེར་མང་ཆེ་མཐོང་ཡོད་རེད། དེ་ང་ཚོའི་དཔེ་ཆ་དེ་དེང་སང་བྲིས་མ་དེ་འདྲ་རག་གི་འདུག་དེབ་ཐེར་དམར་པོའི་ཞལ་ལུང་ལ་དེ་རྦད་དེ་གསར་པ་ཡིན་པ། རྦད་དེ་གསར་པ་ཡིན་པ། ཧ་ལས་གསལ་པོ་རེད། ད་ཕལ་ཆེར་དཔེ་ཆ་དེ་མཐོང་མྱོང་ཡོད་ན་ལམ་སང་ཧ་གོ་རེད། དེ་གསར་པ་བྲི་རྒྱུ་ཡིན་པ། གསར་པ་བྲི་རྒྱུ་མ་ཟད་ངའི་བསམ་བློ་བཏང་ན་ཡིག་ཆ་དེ་ནང་མི་གཞན་པ་གི་ཡང་ནོར་འཁྲུལ་དང་བཟོ་བཅོས་དེ་འདྲ་མང་པོ་ཕར་ཏན་ཏན་འགྲོ་ཡོད་རེད་བསམ་པ་གི་ཚོར་བ་ཞིག་ཆེན་པོ་ཡོང་གི་འདུག་དེ་ཡིན་ཙང་ང་དམིགས་བསལ་གྱི་ཡིག་ཆ་དེ་ལ་ལོ་རྒྱུས་སྒང་ནས་ཁ་གཏད་རིན་ཐང་དང་དམིགས་བསལ་གྱི་ད་དུས་རབས་20གི་སྟོད་ལ་ལྟ་ཡིན་ན་ཏན་ཏན་ཁོ་སྐབས་ཐོག་དེ་གི་ཡིག་ཆ་ཡིན་ཙང་ལོ་རྒྱུས་ཀྱི་རིན་ཐང་དང་དེ་འདྲ་ལྟ་སྟངས་བསམ་བློ་བཏང་སྟངས་ཏན་ཏན་མང་པོ་མཐོང་གི་རེད། ཡིན་ནའང་དུས་རབས་17་18གི་ལོ་རྒྱུས་ལྟ་དགོས་ན་ཨ་ནི་དམིགས་བསལ་གྱི་དེའི་ནང་ཡིག་ཆ་གསར་པ་ཞིག་དང་གནས་ཚུལ་གསར་པ་ཞིག་གང་མཐོང་གི་མི་འདུག་གནས་ཚུལ་གསར་པ་ཞིག་གང་མཐོང་གི་མི་འདུག་དེ་མ་ཟད་ཨ་ནི་དེབ་ཐེར་དམར་པོའི་ཞལ་ལུང་གི་བསམ་བློའི་སྒྲོམ་གཞི་དེ་གོང་དུ་ཞུ་བ་གི་སུམ་པ་སྒམ་པོ་དང་གུང་སྒམ་པོ་སྐྱབས་ཀྱི་ཁོ་ཚོའི་བསམ་བློའི་སྒྲོམ་གཞི་རྨང་གཞི་བཟུང་བྱས་བྲིས་ཡོད་པ་དེ་དཔེ་གསལ་བོ་རེད་ཤག་རྒྱ་ནག་ད་དེང་སང་རྒྱ་ནག་ལབ་ན་སྐབས་ཐོག་མན་ཇུ་ལབ་ན་མན་ཇུ་གི་ང་ཚོ་མན་ཇུ་གི་ཁྱབ་ཁོངས་ཡིན་པ་གང་ཞིག་ལ་ཡང་སོག་པོ་དེ་བོད་རིགས་ལས་ཁ་ཁ་བྱས། ཁོ་ཚོའི་བསམ་བློ་དེ་ར་ང་ཚོ་མན་ཇུ་གི་མངའ་འོག་ཡིན་པ་གང་ཞིག་ལ་སོག་པོ་དེ་བོད་རིགས་ལས་ཁ་ཁ་རེད། བོད་རིགས་ལས་ལོགས་ཀ་རེད་ལབ་གི་བསམ་བློ་དེའི་སྒྲོམ་གཞི་དེ་མཐོང་ཡོང་གི་འདུག་ཕལ་ཆེར་དེབ་ཐེར་དམར་པོའི་ཞལ་ལུང་ཁོ་རང་གི་སྒང་ལ་བལྟས་ན་ཨ་ནི་སོག་པོ་དང་རྒྱ་རིགས་གཉིས་ཨ་ནི། ཕལ་ཆེར་སོག་པོ་དང་རྒྱ་རིགས་གཉིས་ཨ་ནི་ཡོང་ཁུངས་གཅིག་པ་རེད་ལབ་ཙང་ཡང་མིན་ན་རྒྱ་རིགས་དེ་སོག་པོ་གི་མེས་པོ་རེད་ལབ་དེ་འདྲ་ཅིག་ཐ་སྙད་སྐོར་དེ་འདྲ་ཡང་སེ་མང་པོ་བེད་སྤྱོད་བཏང་ཡོད་རེད། དེ་ཡིན་དུས་ད་དེ་འདྲ་འདྲ་བོ་ལོ་རྒྱུས་དེ་ལ་ལོ་རྒྱུས་དེ་ལས་ང་བསམ་བློ་བཏང་ན་པར་མ་པཎྜི་ཏ་གིས་བརྩམས་པ་གི་ཨ་ནི་མཚོ་སྔོན་གི་ལོ་རྒྱུས་ད་ལྟ་ག་རེ་ཟེར་དེབ་དེའི་མིང་ལ་ད་མང་ཆེ་གིས་ཧ་གོ་རེད། པར་མ་པཎྜི་ཏ་གིས་ཨ་ནི་མཚོ་སྔོན་གྱི་ལོ་རྒྱུས་ཤིག་བྲིས་ཡོད་རེད། ལོ་རྒྱུས་ཤེས་ཡོན་འབབ་སྟེགས་ཟེར་དེ་འདྲ་བྲིས་ན་དེ་ལས་ཡིག་ཆ་དེ་ཡང་དུས་ཚོད་ཀྱི་ཆ་ནས་ཡང་རྦད་དེ་སྔ་བ་རེད། ཡིན་ན་ཡང་ལོ་རྒྱུས་དེ་ལ་ཏོག་ཙམ་ལོ་རྒྱུས་སྒང་ནས་ལོ་རྒྱུས་ཡིག་ཆ་རང་སྒང་ནས་ལྟ་ན་ཕལ་ཆེར་རིན་ཐང་ཡང་དེའི་སྒང་ཡང་སྐད་ཆ་གསར་བ་དེ་འདྲ་དངོས་གནས་གནས་ཚུལ་གསར་བ་དེ་འདྲ་སྐབས་ཐོག་གི་གནས་ཚུལ་ཁུངས་དག་པོ་དེ་འདྲ་བཤད་ཡོད་དམ་ཡང་སྐབས་ཐོག་དེ་ལ་ཡི་གེ་བྲི་དགོས་པ་དེ། ལོ་རྒྱུས་ཁ་ཤས་དེ་དང་པོ་ནས་རྩོམ་པ་པོ་གི་ཆབ་སྲིད་ཀྱི་བསམ་བློ། ཆབ་སྲིད་ཀྱི་ཁེ་ཕན་བསམ་བློ་བཏང་ནས་བྲི་རྒྱུའི་དཔེ་ཆ་འདྲ་བོ་རེད་མི་འདུག་དེ་ཡིན་ཙང་དཔེ་ཆ་ད་དཔེར་ན་དེབ་ཐེར་དམར་པོའི་ཞལ་ལུང་སུ་འགྲོ་བསྡད་པའི་དེ་བས་ན་དང་པོ་ནས་བྲི་མཁན་ཁོ་རང་གི་ཆབ་སྲིད་ཀྱི་བསམ་བློའི་དགོས་མཁོ། ཆབ་སྲིད་ཀྱི་བསམ་བློ་དམིགས་ཡུལ་དེ་བྲི་བ་གི་ཆེད་དུ་ནི་སྐད་ཆ་བཤད་སྟངས་རེད། ལོ་རྒྱུས་ཀྱི་བང་སྒྲིག་སྟངས་ཚང་མ་ད་ག་རང་བསྒྲིགས་ནས་བྲི་རྒྱུ་ཡིན་པ་ཧ་གོ་གི་འདུག་འོ་དེ་འདྲ་ཞིག་རེད་ཤག་ལ་ཡིན། ད་དེ་འདྲ་འདྲ་བོ་ཆགས་སོང་། ཡར་མར་མང་པོ་ཞིག་བཤད་ཀྱི་ཨ་ནི་གང་ལྟར་མིན་ད། དེ་འདྲ་འདྲ་བོ་ཆགས་སོང་། ཨ་ནི་ད་ལྟ་གུང་སྒམ་པོ་སྐྱབས་ཁ་ཅིག་ལོ་རྒྱུས་སྐོར་ར་བསྐྱར་དུ་མང་པོ་ཧ་གོ་སྙིང་བྲོད་ན་ཨ་ནི་ད་ལྟ་ནང་སོག་གི་མཁས་པ་པེ་ལེ་ཀི་ལ་དེ་ཨ་ནི་པེ་ལེ་ཀི་གི་ཁོ་རང་གི་རྒྱ་ཡིག་ནང་གུང་སྒམ་པོ་སྐྱབས་ཀྱི་ལོ་རྒྱུས་སྐོར་གྱི་ཡིག་ཚགས་ལབ་ནས་རྩོམ་ཞིག་ཐུང་ཐུང་ཞིག་བྲིས་ཤག་དེ་ནང་ལྟ་ཡིན་ན་ཡང་དམིགས་བསལ་གྱི་གུང་སྒམ་པོ་སྐྱབས་ཀྱི་སྐོར་ར་ང་ཚོ་ཧ་མ་གོ་བ་དེ་འདྲ་མང་པོ་ཞིག་མཐོང་ཡ་འདུག་དེ་ནས་ཕྱི་རྒྱལ་གྱི་མཁས་པ་ཡིན་ན་ནི་མུག་ཨར་དཱ་ནི་ལབ་དེ་མཁས་པ་ཞིག་ཡོད་རེད། ཡུ་རོབ་ཐོག་མུག་ཨར་དཱ་ནི་གི་མཁས་པ་གི་ཡང་གུང་སྒམ་པོ་སྐྱབས་ཀྱི་དམིགས་བསལ་གྱི་ད་ལྟ་སོག་པོའི་ལོ་རྒྱུས་བྲིས་ཡོད་ར། སོག་ཡིག་ནང་དེའི་སྐོར་ར་ཡང་ཁོ་རང་གི་མང་པོ་ཞིག་བྲིས་ཤག་ཨ་ནི་འོ་དེ་འདྲ་ཞིག་ཡིན། སོག་པོའི་ད་ལྟ་སོག་པོའི་ལོ་རྒྱུས་དེ་ང་ཕལ་ཆེར་དཔེ་ཆ་ཞིག་ང་ཡོད་བསམ་སོང་། ཡོད་ན་ང་འདི་ང་ཚོ་ཚོགས་པ་ནང་ཞིག་བཏང་བཞག་ཡིན། ཡང་གལ་སྲིད་ཡང་དེ་ལ་དོ་སྣང་ཡོད་མཁན་ཡིན་ན་ཡང་ལྟ་ན་འགྲིག་གི་ར། འོ་དེ་འདྲ་ཞིག་ཡིན་ལགས་སོ། ཨོ་ཤེས་རབ་ཆོས་འཕེལ་ལགས་ཀྱི་དྲི་བ་དེ་དེ་རེད་ཤག་ད་ལྟ་སོག་པོ་ལྷ་བཟང་ཁང་དེ་ ད་ཁོ་ཤོད་དུ་ལྷ་བཟང་མཁན་དེ་དམིགས་བསལ་གྱི་ཡེ་ཤུ་དང་ཡེ་ཤུའི་ཆོས་ལུགས་དེ་ཚོ་ལ་ཨ་ནི་ཧ་ལས་ཅིག་ཐག་ཉེ་བ་དང་ཨ་ནི་འབྲེལ་བ་ཆུང་གི་ཡོད་པ་དང་ཨ་ནི་ཁོ་ཚོ་ཡེ་ཤུའི་ཆོས་ལུགས་ཀྱི་ཨ་ནི་ཆོས་ལུགས་ཀྱི་མི་སྣ་དེ་ཚོ་ལ་རོགས་རམ་དང་རྒྱབ་སྐྱོར་བྱེད་དགོས་ཀྱི་རྒྱུ་མཚན་དམིགས་བསལ་དེ་འདྲ་ག་རེ་རེད་ལབ་ཀྱི་དེ་འདྲ་དྲི་བ་ཞིག་བཏང་ཤག་དེ་སྤྱིར་བཏང་ང་རང་བསམ་ན་དེ་འདྲ་མིན་འགྲོ་བསམ་གི་འདུག་སོག་པོའི་སྤྱིར་བཏང་གི་སོག་པོའི་དཔོན་ཁག་མི་རིགས་དེ་སྤྱིར་བཏང་ཆ་ནས་རིག་གནས་དང་ཆོས་ལུགས་དེ་འདྲ་ཨ་ནི་སྤྱིར་བཏང་ཁོ་རང་ཚོ་ལ་ས་གནས་ཀྱི་ཆོས་ལུགས་དང་ས་གནས་ཀྱི་ཆོས་ལུགས་དང་ས་གནས་ཀྱི་ད་ང་ཚོ་དེང་སང་ལབ་ན་དབྱིན་སྐད་དུ་ཤོད་ནས་དེ་ཤ་མན་ལབ་གོ་ད་ཤ་མ་ནི་ཛམ། ཤ་མན་གྱི་ཆོས་ལུགས་དང་ས་གནས་ཆོས་ལུགས་དགའ་རོགས་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ཁོ་བསམ་བློ་དང་གཞུང་ལུགས་དང་ལྟ་གྲུབ་ཡོད་གི་ཆོས་ལུགས་ཤུགས་ཆེན་པོ་མི་འདུག་བ། མེད་ཙང་ཨ་ནི་ལོ་རྒྱུས་རང་སྒང་ནས་དང་སོག་པོ་གི་ཨ་ནི་ཅང་གི་སི་ཁཱན་གི་རྒྱུད་ནས་དཔོན་པོ་ཚོ་ལྟ་ཡང་ན་ཁོ་ཚོ་ཡང་ས་ཆ་འདྲ་མི་འདྲ་གི་ཆོས་ལུགས་སྣ་ཁ་མི་འདྲ་མང་པོ་ལ་ཨ་ནི་འབྲེལ་བ་བྱུང་བ་དང་ཆོས་ལུགས་རིགས་མི་འདྲ་མང་པོ་འབྲེལ་བ་བྱུང་བ་མ་ཟད་ཆོས་ལུགས་མང་པོ་ཞིག་ཁོ་རང་ཚོས་ངོས་ལེན་བྱེད་འགྲོ་བ། དཔེར་ན་སྤྱིར་ཤར་ཨེ་ཤ་ཡའི་ནང་ཡོད་པའི་སོག་པོའི་དཔོན་རིགས་མང་ཆེ་ཟིག་ཁ་ཆེ་ཆགས་འདུག་ཁ་ཆེ་ཆགས་ཀྱི་ཁོ་ཚོས་ལོ་མང་པོ་དབང་སྒྱུར་བྱེད་ཀྱི་རྗེས་མ་ཨ་ནི་ཁ་ཆེ་ཆགས་མ་ཟད་ཁ་ཆེ་དེ་ལྟ་བ་དེ་ཁྱེར་གྱི་ཨ་ནི་རྒྱ་གར་ནང་བཙན་འཛུལ་གྱི་ལས་དེ་ང་ཚོ་ཧ་གོ་ར་མུ་གྷལ་སྐབས་ཀྱི་དཔོན་རིགས་རེད། ཡིན་ན་ཡང་ཡང་ཨུ་རུ་སུ་དང་ཡར་ཡེ་ཤུའི་ཆོས་ལུགས་ཤུགས་ཆེན་པོ་དར་ཡོད་པའི་ས་ཆ་དེ་ལ་སླེབས་སོང་ན་ཡང་ཁོ་རང་ཚོ་ཡེ་ཤུ་ཆགས་འགྲོ་བ་དང་། ཨ་ནི་བོད་དང་འབྲེལ་བ་བྱུང་བ་གི་ཨ་ནི་སོག་པོ་དཔོན་པོ་མང་པོ་ཞིག་ཡང་བོད་ཀྱི་སངས་རྒྱས་ཆོས་ལུགས་ཀྱི་ཨ་ནི་རྗེས་འཇུག་པ་ཆགས་འགྲོ་བ་དང་དེ་འདྲ་ཁོ་རང་སྲོལ་རྒྱུན་སྒང་ནས་དེ་འདྲ་ཞིག་འདུག་ཨ། ཕྱོགས་དེ་འདྲ་ཞིག་འདུག་ཡང་ཕྱོགས་གཞན་པ་ཞིག་ནས་བལྟས་པ་ཡིན་ན་ཡང་སོག་པོའི་ཆོས་ལུགས་སོག་པོའི་མི་ལ་དེ་ཡང་ཆོས་ལུགས་བྱེ་བྲག་པ་གཅིག་ལ་དཔེ་དོ་སྣང་འགྲོ་ད་སོ་སོ་འབྲེལ་བ་ཆགས་སོང་ན་ཡང་ཆོས་ལུགས་བྱེ་བྲག་པ་དེ་མ་གཏོགས་ཁྱོན་ནས་གཞན་པ་དགོས་ཀྱི་མེད་ལབ་ནས་དེ་འདྲ་ཡང་ཆགས་འགྲོ་བ་གི་རིགས་ཤིག་འདུག་ཨ། དམིགས་བསལ་གྱི་སོག་པོ་ཇུན་གར་གྱི་རིགས་ལྟ་ན་དུས་རབས་17 18པ་གི་སོག་པོ་ཇུན་གར་གྱི་དམིགས་བསལ་གྱི་དགའ་ལྡན་ཕོ་ཤོད་དུ་སྐབས་ཐོག་ཏུ་བ་གི་ཇུན་གར་གྱི་སོག་པོ་མི་རིགས་དེ་ཚོ་ཡིན་ན་ད་དགེ་ལུགས་དམིགས་བསལ་གྱི་དགའ་ལྡན་དགེ་ལུགས་ཀྱི་ཆོས་ལུགས་མ་གཏོགས་ཆོས་ལུགས་གཞན་པ་སུ་གཅིག་ལ་ངོས་ལེན་དང་ཨ་ནི་དད་མོས་བྱེད་གི་མེད། དགེ་ལུགས་རང་ང་ཚོ་ཡར་རྒྱས་གཏང་གི་ལབ་ནས་བྲིས་ཤིག་འདུག་དཔེར་ན་ཇུན་གར་གྱི་དགའ་ལྡན་མཁན་གྱི་རྗེས་ཀྱི་ད་ཇུན་གར་གྱི་དཔོན་པོ་དགའ་ལྡན་ཚེ་དབང་རབ་བརྟན་གྱི་ཁོ་རང་གི་ཚ་བོ་ད་ཚེ་རིང་དོན་གྲུབ་བོད་ནང་དམག་ཅིག་བཏང་རྗེས་1717ལོ་ལྷ་ས་ཅིག་སླེབས་དུས་ཨ་ནི་རྦད་དེ་རྙིང་མའི་དགོན་པ་ཆ་ཚང་གཏོར། རྙིང་མའི་ད་སློབ་དཔོན་རིན་པོ་ཆེ་གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་པ་གི་ཨ་ནི་ད་གནས་ཆེན་ཚང་མ་འཕྲོ་བརླག་དང་དེ་མ་ཟད་ཨ་ནི་སྨིན་གྲོལ་གླིང་གི་ཨ་ནི་བླ་མ་རྩ་ཆེན་པོ་ཚང་མ་གྲོངས། དེ་ཡི་དུས་ཡང་བོད་ཀྱི་ང་ཚོ་དེང་སང་གི་བཤད་སྟངས་འགྲོ་ཡིན་ན་ཨེགས་ཊི་རིམ་རྦད་དེ་ཆོས་ལུགས་གཅིག་མ་གཏོགས་གཞན་པ་ཚང་མ་དགོས་ཀྱི་མེད་ལབ་ནས་བསམ་བློ་འཁོར་སྟངས་དེ་འདྲ་ཞིག་འདུག་དེ་ཡི་དུས་ང་ཏན་ཏན་བསམ་བློ་བཏང་ན། སོག་པོ་མི་རིགས་དེ་སྔོན་མ་ནས་རིག་གནས་དང་ཆོས་ལུགས་དང་དེ་འདྲ་མང་པོ་ཞིག་ག་གདོང་ཐུག་ཐུག་ཡིན་ཙང་ཨ་ནི་ཏན་ཏན་ཁོ་ལ་ཡང་ཕྱོགས་ཞིག་ནས་ཡང་ཆོས་ལུགས་གསར་བ་དང་རིག་གནས་གསར་བ་དེ་འདྲ་ཡིན་ན་དེ་ལ་ང་ཚོས་དེ་མ་སོང་ན་ཨིན་འགྲོ་ཡང་ཨིན་ལབ་དགོས་རེད་ཁ་རེད། ད་ང་ཚོས་དབྱིན་ཇི་གི་ནང་ཁི་རི་སི་ལབ་དགོས་ད་དེ་ཤེས་ཡ་འདོད་པ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་ཡིན་ཙང་ཡེ་ཤུའི་ཆོས་ལུགས་དང་པོ་ལྷ་བཟང་ཁང་ནས་ལྷ་ས་ལ་ཐུག་ཡ་དེ་སྡེ་སྲིད་ཟླ་རི་ར། སྡེ་སྲིད་ཟླ་རི་དང་པོ་ཁོ་རང་ཡོང་དུས་ཨ་ནི་ལྷ་བཟང་ཁང་ནས་དང་པོ་ཐུག་ཅིག་ཨ་ནི་ལྷ་བཟང་ཁང་ནས་སྡེ་སྲིད་ཟླ་རི་གི་དང་པོ་ནུབ་ཕྱོགས་ནས་འཁྱེར་ཡོང་བ་གི་དེང་རབས་ཀྱི་ང་ཚོ་སྨན་དེ་འདྲ་མང་པོ་སྤྲད་འདུག་སྤྲད་དུས་ནུབ་ཕྱོགས་ཀྱི་སྨན་དེ་ཚོ་ནི་ལམ་སང་ལམ་སང་ས་ཞིག་ན་ལམ་སང་ཁོ་དྲག་འགྲོ་གི་ཕན་ཞོག་གི་ཡོད་ར། དེ་ཡིན་ཙང་དེ་འདྲ་ཞིག་གི་མང་པོ་སྒང་ནས་ཨ་ནི་དོ་སྣང་བྱུང་ཡོད་བསམ་གི་འདུག་ཨ་ནི་གཉིས་པ་དེ་ལྷ་བཟང་གི་ཁོ་རང་སངས་རྒྱས་ཆོས་ལུགས་དང་དེ་འདྲ་སྦྱངས་ཀྱི་ཆོས་ལུགས་སྒང་རིག་གནས་དེ་འདྲ་མཁས་པ་ཡིན་ཙང་ཨ་ནི་ལྟ་གྲུབ་དང་རིག་གནས་དེ་འདྲ་མ་འདྲ་མཁྱེན་ཡང་ན་ཏན་ཏན་ཡང་ཁོ་དོ་སྣང་བྱུང་བར་བསམ་གི་འདུག་སྡེ་སྲིད་ཟླ་རི་ཁོ་རང་གི་ལོ་རྒྱུས་ནང་ལྟ་ཡིན་ན་ཨ་ནི་ལྷ་བཟང་ཁང་ལ་ཁོ་རང་གི་ཡེ་ཤུའི་ཆོས་ལུགས་ཀྱི་ལྟ་གྲུབ་དང་ཡེ་ཤུའི་ཆོས་ལུགས་དེ་གི་བྱུང་རིམ་དེ་འདྲ་བཤད་ཀྱི་ཨ་ནི་རྦད་དེ་ཁོ་རང་ལྷ་བཟང་ཁང་ཁོར་ཡིད་དབང་འདྲ་བོ་འཕྲོག་སོང་དེ་འདྲ་ཡིན་བྲིས་འདུག་དེ་མ་ཟད་ཨ་ནི་ཁོ་རང་སེ་ར་དགོན་པ་ལ་གྲྭ་པ་བྱས་ཨ་ནི་གྲྭ་པ་བྱས་ཀྱི་ཨ་ནི་བོད་ཡིག་སྦྱངས་ཀྱི་ཨ་ནི་བོད་ཀྱི་སངས་རྒྱས་ཆོས་ལུགས་ལ་དགག་པ་རྒྱག་གི་ཨ་ནི་དཔེ་ཆ་དེ་འདྲ་བྲིས་ཀྱི་ཨ་ནི་ལྷ་བཟང་ཁང་ལ་བསྟན་དུས་ལྷ་བཟང་ཁང་རྦད་དེ་ཨིན་འགྲོ་ཞིག་ཀྱི་ཨིན་ཅིག་དེ་འདྲ་ཡིན་པ་ན་ཁྱོད་དངོས་སུ་ཨ་ནི་སེ་ར་དགོན་པ་དགེ་བཤེས་དེ་ཚོ་མཉམ་པོ་རྩོད་པ་རྒྱག་དགོས་ལབ་ན་དེ་འདྲ་བཤད་འདུག་བ། དེ་ཡིན་དུས་ཡང་ཕྱོགས་ཞིག་ནས་ཡང་ཁོ་ལ་ཨ་ནི་དོ་སྣང་དང་ཨིན་དང་དེ་འདྲ་ཁོ་རང་ལ་དེ་འདྲ་ཡིན་ཙང་དེ་འདྲ་རེད་བསམ་གི་འདུག་ཨ་ནི་ཕྱོགས་གཉིས་པ་ཞིག་ནས་ཨ་ནི་ལྷ་བཟང་ཁང་ཡིན་ན་སྐབས་ཐོག་དེ་ལ་དགེ་ལུགས་པའི་བླ་མ་མང་པོ་ཞིག་ཁོ་ལ་ཏན་ཏན་རྒྱབ་སྐྱོར་ཡག་པོ་ཐོབ་གི་ཡོད་མ་རེད། མི་ཐོབ་པ་གི་རྒྱུ་མཚན་དེ་ང་ཚོས་ཧ་གོ་རེད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གྲོངས་པ་དང་། ཚེ་དབང་རྒྱ་མཚོ་ད་ལྷ་ས་ནས་བུད་ཡ་དང་ད་མང་པོ་ཞིག་བྱུང་གི་ཡོད་ར། དེ་ཡིན་ཙང་ཨ་ནི་ཡང་ཕྱི་ལོགས་ཀྱི་བླ་མ་དང་ཤེས་ཡོན་དང་འཇོན་ཐང་ཡོད་པ་སྨན་དང་དེ་འདྲ་ལག་རྩལ་ཡོད་པ་དེ་འདྲ་ཞིག་ཐུག་སོང་ན་ཡང་ཁོ་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་ཁོའི་ཕྱོགས་ལ་ཕྱོགས་གཏོགས་ལ་ལེན་ཡ་དེ་ལེན་མི་སྲིད་པ་མ་རེད། ག་རེ་ཟེར་ན་དཔེ་མཚོན་གཅིག་ག་རེ་ལབ་ན་སྐབས་ཐོག་དེ་ལ་དུས་ཚོད་དང་གཅིག་པ་ཡིན་པ་ཁང་ཤིས་ཅན་དེ་མན་ཇུ་གི་གོང་མ་ཁང་ཤིས་མཚོན་ཡིན་ན་ཁང་ཤིས་ཁོ་རང་ལ་དང་པོ་དེ་ལ་རྒྱ་ནག་གི་ཨ་ནི་ད་ལྟ་རྒྱ་ནག་གི་ཆོས་ལུགས་དང་འབྲེལ་བ་གི་ཁོང་ཧྥུ་ཤུས་ག་གི་བླ་མ་ཆོས་ལུགས་འབྲེལ་བ་མང་པོ་ཞིག་གི་ངོས་ལེན་ཏག་ཏག་ཐོབ་གི་མེད་དུས་ཁོའི་སྐབས་དེ་ཁོ་རེ་ཡུ་རོབ་དུ་བ་ནས་སླེབས་པ་གི་ཡེ་ཤུ་ཆོས་ལུགས་ཅན་གཉིས་མང་པོ་ཞིག་འབྲེལ་བ་ཤུགས་ཆེན་པོ་བྱུང་འདུག་ཁོ་རང་གི་ཡེ་ཤུ་ཆོས་ལུགས་ད་ཉམས་ལེན་ད་ཕལ་ཆེར་ཅི་ཡོད་མེད་གསལ་བོ་མི་འདུག་ཕལ་ཆེར་མེད་ཡ་སུ་འགྲོ་ཞིག་འདུག་མ་གཏོགས་ཡིན་ན་ཡེ་ཤུ་ཆོས་ལུགས་ཀྱི་བླ་མ་མང་པོ་ཞིག་ལ་ཨ་ནི་རྒྱ་ནག་རང་གི་ད་ལྟ་མན་ཇུ་རང་གི་གཞུང་འབྲེལ་ནང་ནས་གཞུང་འབྲེལ་གྱི་གོ་ས་སྤྲད་ཡ་དང་བདག་པོ་སྤྲད་ཡ་དང་ཨ་ནི་དེ་མ་ཟད། མན་ཇུ་ཁོ་རང་གི་ས་གནས་ཀྱི་ད་ལྟ་ལི་ཏོ་ཟེར་ཡ་ཚུན་ཆད་ནས་ཨ་ནི་ཡེ་ཤུ་ཆོས་ལུགས་ཀྱི་ལུགས་སྲོལ་ད་ལྟ་ཟེར་ཡ་དང་དེ་འདྲ་མང་པོ་ཞིག་བྱུང་འདུག་དེ་ཡིན་ཙང་ཏན་ཏན་ཁོ་ཚོས་དཔོན་པོ་ཡིན་པ་གང་ཞིག་ལ་ཆབ་སྲིད་པ་ཡང་ཡིན་ཙང་ཆབ་སྲིད་ཀྱི་ཁེ་ཕན་དང་དགོས་མཁོ་འོ་དེ་འདྲ་གང་ག་ཁོ་ཚོ་ལ་འབྲེལ་བ་བྱས་རེད། དེ་འདྲ་བསམ་གྱི་འདུག་ལགས། ཨོ་གལ་སྲིད་ཤེས་རབ་ལགས་ཡང་ཁྱོད་རང་དེ་ལ་ཡེ་ཤུ་ཆོས་ལུགས་དང་བླ་མ་དེ་འདྲའི་སྐོར་ལ་འདོད་པ་ཡོད་པ་ཡིན་ན་ཨ་ནི་ང་ག་ཅི་ད་ལྟ་ལྷ་བཟང་ཁང་དང་དང་པོ་ཐུག་ཡ་གི་སྡེ་སྲིད་དར་རས་ག་ཅི་ཁོ་རང་གི་ལོ་རྒྱུས་ཀྱི་དཔེ་ཆ་དེ་འདྲ་དགོས་ན་ང་དཔེ་ཆ་ཡོད། ང་ཁྱོད་རང་ལ་ཕུལ་ན་འགྲིག་གི་རེད། ཨ་ནི་དེ་ནི་དེ་དང་འབྲེལ་གང་ནས་ཡང་དཔེ་ཆ་གལ་ཆེན་པོ་ཞིག་དེ་སྔོན་མ་རྡ་རམ་ས་ལ་ག་ཅི་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་བཏོན་ཡ་གི་བོད་ནང་ལ་སླེབས་པའི་ཡེ་ཤུ་ཆོས་ལུགས་ག་ཅི་བླ་མ་ག་ཅི་སྐོར་ལ་ཨ་ནི་དེབ་ཞིག་ཡོད་རེད། དེབ་དེ་ཞིག་ལྟ་ཡ་ན་ཡང་ཡག་པོ་ཞིག་རེད། དང་པོ་ལས་དང་པོ་བ་ལ་མཚོན་ན་ཅིག་སྐབས་ཐོག་དེ་གི་དམིགས་བསལ་གི་གནས་ཡམས་འདྲ་བོ་གནས་སྟངས་འདྲ་བོ་ཞིག་ཧ་གོ་བ་ཞིག་ན་ཡག་པོ་ཅིག་འདུག་ཨ་ནི་ཡེ་ཤུ་ཆོས་ལུགས་ཀྱི་སྤྱིར་བཏང་གི་ལྷ་ས་ལ་སླེབས་པ་གི་ཡེ་ཤུ་ཆོས་ལུགས་ཀྱི་བླ་མ་ཆ་ཚང་སྐོར་ཡག་པོ་ཞིག་རེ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 ་བཞིན་དུ་སྦྱང་སྙིང་བྲོ་བ་ཡིན་ན་ཡང་ད་ལྟ་ཨི་ཊ་ལི་ད་ལྟ་མཁས་པ་ཕ་ཏྲག་ལ་ཕ་ཏྲག་ལ་མཁས་པ་དེ་གི་ཡེ་ཤུ་ཆོས་ལུགས་ཀྱི་བླ་མ་བོད་ནང་ལ་སླེབས་པ་གི་བླ་མ་མང་ཆེ་བ་གི་ལོ་རྒྱུས་བསྒྱུར་གྱིས་ཕྱོགས་བསྒྲིགས་བྱས་ནས་ཨ་ནི་པར་རྒྱག་ག་དེ་འདྲ་ཡང་འདུག་ཨ་ནི་དཔེ་ཆ་དེ་འདྲ་ཨ་ནི་དགོས་ཡིན་ན་ཨ་ནི་ཁྱོད་རང་ང་ལ་སྒེར་གྱི་ཨ་ནི་དེ་འབྲེལ་ཡ་བྱས་ན་ང་དཔེ་ཆ་དེ་ཚོ་ཕུལ་ན་འགྲིག་གི་རེད་ལབ་ཡིན། ཨོ་དཔལ་ལྡན་ལགས་ཐུགས་རྗེ་གནང་། ཨོ་ད་ལྟ་ང་ཚོའི་མཁའ་འགྲོ་བློ་བཟང་བསྟན་སྐྱོང་ལགས་དེ་ཡང་ལོ་རྒྱུས་ནང་བོད་ཀྱི་ལོ་རྒྱུས་ནང་དངོས་གནས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མཁའ་འགྲོ་བློ་བཟང་བསྟན་སྐྱོང་སྐོར་གྱི་ལོ་རྒྱུས་དེ་ད་ལྟ་ང་གོང་དུ་བཤད་གི་སོག་པོའི་ཡིག་ཆ་ཚང་མའི་ནང་མང་པོ་སླེབས་ཀྱི་འདུག་མཁའ་འགྲོ་བློ་བཟང་བསྟན་སྐྱོང་སྐོར་གྱི་འབྲེལ་བ་གི་ཡིག་ཚགས་དེ་ཧ་ལམ་ཁོ་ཚོ་ནང་མང་པོ་སླེབས་ཀྱི་འདུག་ཨ་ནི་མཁའ་འགྲོ་བློ་བཟང་བསྟན་སྐྱོང་གི་ཡིག་ཚགས་ནང་སླེབས་དེ་ང་ཚོའི་ནམ་རྒྱུན་ལོ་རྒྱུས་ནང་མེད་ཡ་གི་ཡིག་ཚགས་གསར་བ་དེ་འདྲ་ཡང་མང་པོ་ཞིག་སླེབས་ཀྱི་འདུག་ཡིན་ནའང་ད་ང་དེ་སྟབས་བདེ་བོ་ཅིག་གལ་སྲིད་མཁའ་འགྲོ་བློ་བཟང་བསྟན་སྐྱོང་རང་སྐོར་ལ་ཞིབ་འཇུག་བྱེད་ཡག་གི་འདོད་པ་ཡིན་པ་ན་ཨ་ནི་འདི་ད་འཇར་མ་ནི་ནས་ཡིན་པ་ང་ཚོའི་བོད་རིགས་ཀྱི་དམིགས་བསལ་གྱི་བོད་དང་མན་ཇུ་དང་སོག་པོའི་སྐོར་ལ་སྐད་གྲགས་ཆེན་པོ་ཡིན་པའི་མཁས་པ་ཟེར་ག་ཕེ་ཏར་ཤི་ཝི་གར་ལ་མཁས་པ་སྐད་གྲགས་ཆེན་པོ་ཞིག་རེད། ཕེ་ཏར་ཤི་ཝི་གར་གྱི་རྩོམ་ཡིག་གལ་ཆེན་པོ་ཞིག་སླེབས་གྲབས་ཡོད་རེད། ད་ཕལ་ཆེར་དེབ་དེ་པར་རྒྱབ་ཀྱི་ཟླ་བ་འདི་ནང་སླེབས་ཀྱི་མིན་ན་ལོ་རྗེས་མ་གི་ཟླ་བ་དང་པོ་གཉིས་པ་ལ་ཏན་ཏན་སླེབས་ཀྱི་རེད། རྩོམ་ཡིག་དེ་མཁའ་འགྲོ་བསྟན་སྐྱོང་དང་འབྲེལ་བ་གི་ལོ་རྒྱུས་ཡིག་ཚགས་ལ་དེ་འདྲ་ཞིག་རྩོམ་ཡིག་ཞིག་བྲིས་ཡོད། རྩོམ་ཡིག་དེ་དབྱིན་ཇི་ནང་བྲིས་བྱས་ནས་ཁོ་རང་གི་མགྱོགས་པོ་ཐོན་གི་ཡོད་ལབ་སོང་། ཨ་ནི་དེ་གི་རྩོམ་དེ་སླེབས་ན་ཨ་ནི་ཏན་ཏན་ཁྱོད་རང་གི་མཁའ་འགྲོ་བསྟན་སྐྱོང་བློ་བཟང་བསྟན་སྐྱོང་དང་འབྲེལ་བའི་ཡིག་ཚགས་གསར་བ་མང་པོ་ཞིག་སྐོར་ཏན་ཏན་ཧ་གོ་རེད་བསམ་གི་འདུག་དེ་མ་ཟད་གོང་དུ་ང་ངོ་སྤྲོད་བྱས་ཡག་གི་སོག་པོ་ཡིག་ཚགས་སུམ་ཆ་གི་ནང་ལ་མཁའ་འགྲོ་བསྟན་སྐྱོང་དང་འབྲེལ་བ་གི་ཡིག་ཚགས་ལོ་རྒྱུས་མང་པོ་ཞིག་སླེབས་ཀྱི་འདུག་ཧ་ལས་མང་པོ་ཞིག་སླེབས་ཀྱི་འདུག་ཡིན་ན་ཡང་ད་ལྟ་ཕེ་ཏར་ཤི་ཝི་གར་གྱི་རྩོམ་དེ་ལྟ་ཡིན་ན་ཏན་ཏན་ཡང་དེ་ལས་མང་བ་དེ་འདྲ་ཡིག་ཚགས་ཚོ་དམིགས་བསལ་གྱི་སོག་ཡིག་དང་མན་ཇུ་དང་དེ་འདྲ་ན་ཡོད་པ་གི་ཡིག་ཚགས་མང་པོ་ཞིག་དེ་ནང་ནས་རག་གི་རེད་བསམ་གྱི་འདུག་ལགས་སོ། དེ་འདྲ་ཞིག་ཡིན།